ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་22པའི་ཐོག་ལ་བརྗོད་པ་དང་པོ་ཕེབས་བསྡད་ཡོད། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཡིག་ཆ་ཨང་25གི་ཐོག་ལ་བརྗོད་པ་དང་པོའི་ཐོག་ལ་ཚིག་ཁ་ཤས་ཤིག་ཞུ་ཡ་ཡིན། དང་པོ་དེ། ཤོག་གྲངས་དང་པོ་དོན་ཚན་ལྔ་པ་གི་ད་ལྟ་བསྐྱར་བཅོས་ཚིག་སྦྱོར་གྱི་ནང་ལ་ཕྱོགས་བསྡོམས་མ་དངུལ་ནས་གཏོང་སྒོ་གི་འགྲོ་གྲོན་གང་ཡང་ཟེར། ཨ་ནི་དེ་མཚམས་དེ་ལ་ད་ལྟ་ཚིག་གསར་པ་དེ་བཅུག་བཞག་ཨ་ནི་དངོས་གནས་བྱས་པ་ཡིན་ན། ཕྱོགས་བསྡོམས་མ་དངུལ་གཏོང་སྒོ་གི་ཟེར། དེ་ནས་དེ་མཚམས་དེ་ན་ཨ་ནི་འཕྲལ་སེལ་དེ་ཕུད། དམིགས་བསལ་ཕུད་ཟེར་ནས་འགྲོ་གྲོན་གང་ཡང་སྤྱི་འཐུས་ལྷན་ཚོགས་ཟེར་དེ་ནས་ཡང་བཅུག་པ་ཡིན་སྟབས་བདེ་བ་འདུག་ཡང་དེ་འོ་དེ་ལ་མར་བཅུག་ཡ་དེ་ལ་ཨ་ནི་ཚིག་གི་འགྲོ་སྟངས་ཐོག་ནས་བདེ་བོ་མི་འདུག་དེ་ག་འདྲ་ཡིན་ན་ཞུ་ཡ་གཅིག་དེ་ཆགས་འདུག་ཨ་ནི་གཉིས་ནི་ད་ལྟ་གོང་དེ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་བཀའ་འདྲི་ཞུས་པའི་ལན་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལན་གནང་ཡོང་དུས་ནི་རང་འཇགས་རེད། ཤོག་གྲངས་ལྔ་པ་དེ། ཁ་སྦྱོར་གྱི་དེའི་ནང་ལ་སྤྱི་འཐུས་རྒྱུན་ལས་སུ་ཞུ་ཡུལ་མེད་སྐབས་ཟེར་བ། ད་འདིའི་ནང་ལ་བཀའ་ཤག་མེད་སྐབས། ཚོགས་གཙོ་མེད་སྐབས། ད་ག་རེ་ཟེར་རྒྱུན་ལས་མེད་སྐབས་མང་པོ་ཅིག་ཡོད་དུས་ནི། རྒྱུན་ལས་སུ་ཞུ་ཡུལ་མེད་སྐབས་ཟེར་ཏེ་རྒྱུན་ལས་ཡོད་དེ་བརྗོད་འདྲ་ཡང་ཞུ་ས་མེད་བརྗོད་འདྲ། འདི་ཚིག་དེ་ཡང་དམིགས་བསལ་སྤྱི་འཐུས་རྒྱུན་ལས་ལ་འདི་བཅུག་དགོས་རྒྱུ་མཚན་ཟེར་མཁན་མཐོང་གི་མི་འདུག་དེ་ཡང་དེ་ག་འདྲ་ཡིན་ན། འགྲེལ་བཤད་རྒྱག་དེ་ནི་གཅིག་པ་རེད་ཤག་དེ་ག་ནང་བཞིན་དེ་གའི་ཚིག་དེ་ཚོ་ནང་ལོགས་ལ་བསྡུས་རྐྱང་ཟེར་དགོས་ན་གང་ལྟར། དེ་འདྲ་མང་པོ་ཡོང་གི་འདུག་ད་སྤྱི་འཐུས་རྒྱུན་ལས་མེད་སྐབས་ལ་ཚེ་དེ་ཡང་ཞབས་དེ་ན་སྤྱི་འཐུས་རྒྱུན་ལས་ལ་བཀའ་འཁྲོལ་ཞུ་དགོས་ལབ་ཡ་འདྲ་བོ་དང་། ད་དེ་འདྲ་བྱས་ཏེ་འདི་གའི་སྐོར་ལ་ག་རེ་ཟེར་དགོས་རེད་གོ། ཞིབ་ཚགས་པོ་ཡག་པོ་ཅིག་བལྟས་ན་ཡག་ས་རེད་བསམ་བསམ་འདྲ་ཅིག་དེ་འདྲ་ཡོང་བསྡད་ཀྱི་འདུག་ཨ་ནི་ད་བཀའ་ཤག་གིས་དྲི་ལ་མེད་ཟེར་ཏེ་ཚོགས་ཆུང་ནང་ལ་བཏང་ལ་ཆད་པ་མེད་ཟེར་ཏེ་དེ་ཆ་ཚང་ཚོགས་ཆུང་གི་མགོ་ནས་ཅིག་ཞིབ་འཇུག་ཅིག་བྱས་བརྟན་པོ་ཅིག་བྱས་ན་མ་གཏོགས་ད་ལྟ་མེད་སྐབས་མེད་སྐབས་ཟེར་ལས་སླ་པོ་ཅིག་བཟོ་བཞག་པ་ཡིན་ན་འདི་གི་ཡང་གཞུག་མ་མགོ་ལས་རྨ་ཆེ་ཙམ་བཟོ་ཡག་གི་ཉེན་ཁ་མི་འདུག་བས་ཟེར་བ་དེ་ཞུ་ཡ་ཡིན། དེ་ཚོ་རེད་དེ་བགྲོ་གླེང་སྐབས་སུ་བརྗོད་པ་གཉིས་པའི་ཐོག་ལ་གསུང་ཆོག་གི་རེད། བརྗོད་པ་གཉིས་པའི་ཐོག་ལ་ང་ཚོ་ག་འདྲས་གནང་དགོས་ཀྱི་འདུག་དགོངས་པ་བཞེས་ཆོག་གི་རེད་བ། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་མཉམ་དུ་ལན་རྒྱག་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སླར་ཡང་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་བ་ཡིན། ད་ལྟ་ངས་བཀའ་འདྲི་ཞུ་བའི་ད་ག་རང་འཇགས་ཡིན། དོན་ཚན་དགུ་པའི་གི་ཨ་ནི་ཁ་སྒྱུར་ནང་ལོགས་ཀྱི་ཨ་ནི་གསར་འཇུག་བྱས་པའི་ཕ་གིའི་ཚིག་བརྗོད་གསར་པ་དེ་མར་གཟིགས་པ་ཡིན་ན། ཨ་ནི་ཚིག་སྦྱོར་རང་གི་གོ་བ་ལེན་ཕྱོགས་ཀྱི་ཐོག་ནས་ཡིན་པ་ཡིན་ན་གང་ལྟར་སྤྱི་འཐུས་རྒྱུན་ལས་ཡོད་པ་དེ་མངོན་གསལ་རེད་ཤག་དེ་ཡིན་དུས་ཙམ་པ་ད་ཚིག་སྦྱོར་རང་ཅིག་ཕ་གིའི་གསར་འཇུག་གི་ཚིག་ད་ག་རང་གཟིགས་པ་ཡིན་ན་སྤྱི་འཐུས་རྒྱུན་ལས་སུ་ཞུ་ཡུལ་མེད་སྐབས་ལབ་དུས་ཙམ་པ་ལ་སོ་སོའི་གི་ད་གོ་བ་ལ་ག་རེ་སླེབས་ཀྱི་འདུག་ཞུས་པ་ཡིན་ན། ཡང་ན་རྒྱུན་ལས་གྲུབ་ཆ་མ་ལོངས་བྱས་རྒྱུན་ལས་ཚོགས་མ་ཐུབ་པའི་གནས་སྟངས་གཅིག་བྱས། ཡང་ན་རྒྱུན་ལས་ཡོད་པའི་ཐོག་ནས་གྲུབ་ཆ་ཆ་ཚང་ལོངས་རྒྱུན་ལས་ཚོགས་ཐུབ་བྱས་བཀའ་འཁྲོལ་མ་གནང་བ་ཡོད་རེད་བ། དེ་གཉིས་མ་ཞིག་གོ་ཡ་མི་འདུག་དེ་མ་ཡིན་པ་གཅིག་ལ་གོ་དགོས་རེད་པས་བཀའ་འདྲི་ཞུ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་འདི་སྤྱི་འཐུས་རྒྱུན་ལས་སུ་ཞུ་ཡུལ་མེད་སྐབས་ཟེར་ཏེ་སྤྱི་འཐུས་རྒྱུན་ལས་མེད་སྐབས་བཟོས་པ་ཡིན་ནའི་དེ་ཁྱད་པར་གང་ཡང་མི་འདུག་ཟེར་ནས་འདི་ཞུ་ཡ་ཡིན། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་གོང་དུ་ཕྱག་སྦྲེལ་སྤྱི་འཐུས་གཉིས་ཀྱིས་བཀའ་གནང་བ་དེ་འདྲ་བོ་རེ་ཆགས་ཀྱི་འདུག་དེ་ནས་ད་ལྟ་དོགས་འདྲི་དང་གཙང་མ་བཟོ་ཡ་ཡིན་པ་སོང་ཙང་། སྤྱི་འཐུས་ལྷན་ཚོགས་ཡོད་པའི་གཞུག་ལ་ཡ་སྤྱི་འཐུས་རྒྱུན་ལས་མེད་པའི་གི་གནས་སྟངས་ཅིག་ག་འདྲས་ཆགས་ཀྱི་ཡོད་མེད་དེ། ང་ལ་ཡ་དེ་ག་གསལ་པོ་གང་ཆགས་མ་སོང་། དེ་སྤྱི་འཐུས་རྒྱུན་ལས་མེད་སྐབས་ཀྱི་གནས་སྟངས་དེ་ག་འདྲས་ཡིན་མིན་ཞིག་ཐོག་ལ་ཡ། གསལ་ཆ་ཞིག་ཡོད་པ་གནང་རོགས་བྱེད་ཞུ་ཡ་གཅིག་དེ་ཡིན། གཉིས་དེ་ནས་ད་ང་ཚོའི་གི་ལས་འགན་དེ་ཁྲིམས་དང་སྒྲིག་གཞི་གཏན་འབེབས་བྱས་དེ་རེད། བྱས་ཙང་ད་གང་ཅིའི་ཐོག་ནས་གྲ་སྒྲིག་སྡུག་ས་ནས་བྱས་རེ་བ་བཟང་ས་ནས་བརྒྱབ་ཟེར་ལབ་རེད། གང་ལྟར་ཅིག་དགོས་ཡ་དེ་གལ་ཆེན་པོ་འདུག་འདི་ད་ཚིག་སྦྱོར་རེད་ནང་ལོགས་ཀྱི། ཨ་ནི་དེའི་ནང་ལ་ཡང་འགལ་ཟླ་ཏོག་ཙམ་ཏོག་ཙམ་ཡོད་ས་མ་འགྲོ་བ་དེ་ཚོའི་ཐོག་ལ་ཡ་ཞིབ་ཚགས་པོ་དང་སྤུས་དག་པོ་བཟོ་ཡ་ལ་ཡ་དུས་ཚོད་དགོས་ཀྱི་ཡོད་ནའི་སྐྱོན་གང་ཡང་མཐོང་གི་མི་འདུག་ལ། དེ་རིགས་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་བྱས་ཞུ་ཡ་ཡིན། གང་ལྟར་སྤྱི་འཐུས་རྒྱུན་ལས་མེད་སྐབས་ཟེར་དེའི་ཐོག་ལ་ཡ་མེད་པའི་གནས་སྟངས་དེ་ག་འདྲས་ཆགས་ཀྱི་ཡོད་མེད་ཐོག་ལ་ཡ་ངའི་སེམས་ནང་ལ་ཡ་ལམ་སང་འཁོར་གྱི་མི་འདུག་དེ་གསལ་བཤད་ཞུ་བ་ཞུ། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། གཉིས་གཉིས་མཉམ་དུ་བཏང་གི་ཡིན། འོ་ད་རང་རེད། དཔལ་ལྡན་ཚོགས་གཙོ་མཆོག་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་གྲངས་འཛིན་ཡིག་ཆ་ཨང་22ནང་ཆ་ཤས་ལེན་གྱི་ཡོད། ཨ་ནི་ད་ལྟ་འདི་དོན་ཚན་བདུན་པ་རེད་ཤག་པ། དོན་ཚན་བདུན་པ་གི་ད་ལྟ་ནང་གསེས་བཞི་པ་དེ་ནང་སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་ནས་ལས་ཁུར་མ་ཐུབ་པའི་ཟེར་དེ་ལ་དོགས་འདྲི་ག་རེ་ཡོད་ཟེར་ན། ད་འདི་བསྐྱར་བཅོས་འཁྱེར་ཡོང་མཁན་གྱི་བཀའ་ཤག་དགོངས་པ་བཞེས་ཕྱོགས་དེ། ལྡོག་ཏུ་མེད་པའི་གནས་སྟངས་འབྱུང་བཞི་གི་གནོད་པ་ས་ཡོམ་ཆུ་ལོག་ལ་སོགས་པའམ་ཡང་ན་དམག་འཁྲུག་དང་ནད་ཡམས་ཆེན་པོ་དེ་འདྲ་བྱུང་བའི་སྐབས་སུ། ཨ་ནི་འོས་བསྡུ་བྱེད་མ་ཐུབ་པའི་གི་གནས་སྟངས་འདི་འདྲ་ཆགས་པ་ཡིན་ན། བཀའ་ཤག་བྱོན་མ་ཐུབ་པ་དང་། སྤྱི་འཐུས་བྱོན་མ་ཐུབ་པ། འོ་མི་སྣ་ཚོགས་མ་ཐུབ་པ། ལས་དོན་སྒྲུབ་མ་ཐུབ་པའི་དེ་འདྲ་དཀའ་ངལ་ཆུང་ནས་དེ་འདྲ་ཁྱེར་ཡོང་བའི་གི་དེ་རེད་པས། ད་བཀའ་ཤག་མེད། སྤྱི་འཐུས་མེད། ཚང་མ་མེད་པའི་དེ་འདྲ། ཨ་ནི་སྤྱི་འཐུས་མེད་ན་རྒྱུན་ལས་ཧ་ལམ་མེད་དུས་ཙམ་པ་ལ། ཨ་ནི་གོང་དུ་ཕྱག་སྦྲེལ་ཁ་ཤས་ཀྱིས་གསུངས་པ་ནང་བཞིན་དགུ་པ་ནང་གི་ཁ་བསྒྱུར་གྱི་ནང་གསེས་གསུམ་པ་ནང་གི་ཡང་སྤྱི་འཐུས་མེད་ན་ཨ་ནི་སྤྱི་འཐུས་རྒྱུན་ལས་ཡོད་ཤེས་ཀྱི་མ་རེད། ཨ་ནི་ཞུ་ཡུལ་དེ་ཡོད་ཤེས་ཀྱི་མ་རེད། དེ་འདྲ་སོང་ཙང་དེ་ཁ་གསལ་ཟིག་དང་ཞིབ་ཚགས་སུ་སྒྲུབ་དགོས་ཤིག་མིན་ཟེར། ཡིན་ན་ཡང་ང་དེ་དོགས་འདྲི་དེ་དེ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས། སྤྱི་འཐུས་རྒྱུན་ལས་མེད་པ་བྱས། ད་འདི་སྒྲིག་གཞི་བསྐྱར་བཅོས་གནང་པའི་སྐབས་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཐུགས་སྣང་དེ་ག་རེ་གནང་དགོས་རེད་ཟེར་ན། འདི་ཚན་པ་ག་གི་འོག་ལ་འགོ་བརྗོད་ག་གི་འོག་ལ་ཚུད་ཀྱི་འདུག་འདི་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་འདི་ཁ་བསྒྱུར་ཟེར་ཡ་ཅིག་འཁྱེར་ཡོད་རེད། ཁ་བསྒྱུར་འདི་བཀའ་འཁྲོལ་སྤྲོད་མཁན་འདི་སྤྱི་འཐུས་རྒྱུན་ལས་མ་གཏོགས་ཡོད་མ་རེད། དེ་སྤྱི་འཐུས་ལྷན་ཚོགས་ལ་ཞུ་དགོས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་སྤྱི་འཐུས་རྒྱུན་ལས་མེད་པའི་སྐབས་ལ་ཨ་ནི་ཁ་བསྒྱུར་གྱི་བཀའ་འཁྲོལ་དེ་དང་འདུག་འདུག་འདུག་གནང་གནང་ཟེར་ནས་ང་ཚོའི་བསམ་འཆར་ག་ཚོད་རེད། བསམ་ཚུལ་ཕུལ་ཡ་དེ་འདུག་སེ་རེད། སྤྱི་འཐུས་རྒྱུན་ལས་མེད་པ་ཆགས་ཡ་དེ་སྤྱི་འཐུས་ལྷན་ཚོགས་མེད་པ་ཆགས་པ་ཡིན་ན་ད་སྤྱི་འཐུས་རྒྱུན་ལས་མེད་པ་ཆགས་དགོས་ཡ་གནས་སྟངས་ཅིག་རེད་བ། སྤྱི་འཐུས་ལྷན་ཚོགས་ཡོད་རེད། སྤྱི་འཐུས་རྒྱུན་ལས་ག་ས་སྤྱི་འཐུས་ལྷན་ཚོགས་མེད་པ་ཆགས། ཨ་ནི་སྤྱི་འཐུས་རྒྱུན་ལས་མེད་པ་ཆགས་པ་ཡིན་ན་ཨ་ནི་བཀའ་འཁྲོལ་ག་འདྲས་སྤྲད་དགོས་རེད་ཟེར་ཡ་གི་དེ་གི་གནས་སྟངས་འདི་ལ་གོ་དགོས་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་ནས་ད་ལྟ་བཀའ་ཤག་མེད་སྐབས་ཟེར་ཡ་དེ། ད་བཀའ་ཤག་མེད་སྐབས་ཟེར་ཡ་དེ་བར་བརྒལ་བཀའ་ཤག་ད་བཀའ་ཤག་ཟེར་དུས་ཙམ་པ་བར་བརྒལ་བཀའ་ཤག་དེ་ཚུད་ཀྱི་ཡོད་དུས་ཙམ་པ་ལ་བཀའ་ཤག་མེད་དགོས་ཡ་གི་རྒྱུ་མཚན་གཞན་པ་སྣ་ཚོགས་མང་པོ་ཡོང་སྲིད་ཀྱི་རེད་དེ། གཅིག་དེ་ང་ཚོས་ད་བསམ་བློ་མང་པོ་བཏང་བསྡད་དུས་ཙམ་པ་དཔེར་ན་སྲིད་སྐྱོང་གཅིག་གསར་པ་ཕེབས་མ་ཐུབ་པ་ཡིན་ན། འོས་བསྡུ་གི་དབང་གིས་ཡིན་ནའི་ག་རེ་ཡིན་པ་ཡིན་ནའི་འདི་ལ་བཅའ་ཁྲིམས་ཀྱི་ཆ་རྐྱེན་དེ་ཡོད་རེད། ད་ལྟའི་གི་བཀའ་ཤག་དེ་གི་བར་བརྒལ་བཀའ་ཤག་གི་འགན་འཁྱེར་དགོས་ཡ་གི་ཆ་རྐྱེན་དེ་ཡོད་པ་བཟོ་འདྲ་ཅིག་རེད། ད་འདི་ད་ཁོ་འགྲིག་འགྲོ་གི་ཡོད་རེད་བ། ད་དཔེར་ན་ད་ལྟའི་གནས་སྐབས་འདྲ་བོ་ཅིག་དཔེ་བཞག་ནས་ད་ལྟའི་སྲིད་སྐྱོང་ལ་ཡ་བཅའ་ཁྲིམས་ཀྱི་ཆ་རྐྱེན་གྱི་འོག་ནས་འཕོ་འགྱུར་བཏང་བའི་དབང་དུ་གནས་སྟངས་འདྲ་བོ་བྱུང་བ་ཡིན་ན། ད་འཕོ་འགྱུར་བཏང་བའི་སྐབས་ལ་གནས་ཚུལ་འདྲ་མི་འདྲ་གི་ཐོག་ནས་ཡོང་གི་རེད་བ། ད་ཁོ་སྐྱོན་བརྗོད་མང་པོ་ཅིག་གི་ཐོག་ནས་ཡོང་གི་རེད། སྐྱོན་བརྗོད་འདི་གའི་ཚང་མ་བྱུང་ཚར་བའི་རྗེས་ལ་ད་ང་སྡོད་བཟོད་ཁོ་རང་མི་འདུག་ང་བར་བརྒལ་གྱི་སྲིད་སྐྱོང་གིས་བྱེད་ཐུབ་ས་མ་རེད་ཟེར་ལབ་ནས། གལ་སྲིད་མ་བསྡད་པ་འདྲ་བོ་བྱིན་པ་ཡིན་ན་ཡང་འདི་ཁོ་ཡིན་གཅིག་མིན་གཅིག་བསྡད་དགོས་རེད་ཟེར་ནས་བཙན་བཀའ་བཏང་ས་ཅིག་ཡོད་མ་རེད་བ། ང་ཚོ་ཁྲིམས་སྒྲིག་གཞི་ནང་ལོགས་ལ། ཨ་ནི་དེ་འདྲའི་འདྲ་བོ་བྱུང་བ་ཡིན་ན། ཨ་ནི་དེའི་སྔོན་རྩིས་ཀྱི་དུས་ཡུན་འདི་ལ་འཁེལ་གྱི་ཡོད་ན། སྔོན་རྩིས་དུས་ཡུན་མ་འཁེལ་ན་ཆད་པ་འཁེལ་ཡོད་མ་རེད་བ། སྔོན་རྩིས་ཀྱི་དུས་ཡུན་འཁེལ་གྱི་ཡོད་པ་ཡིན་ན། ཨ་ནི་དེ་མེད་ནས་ད་སྔོན་རྩིས་ཀྱི་དུས་ཡུན་མ་ཡིན་པ་ཡིན་ནའི་བར་བརྒལ་གྱི་བཀའ་འཁྲོལ་ཡིན་ནའི་རེད། ཁ་བསྒྱུར་གྱི་བཀའ་འཁྲོལ་ཡིན་ནའི་རེད། དེ་གའི་ཚང་མ་ལོག་ལ་བཀའ་ཤག་གི་རྒྱབ་གཉེར་དགོས་ཀྱི་ཡོད་དུས། ཨ་ནི་སྲིད་སྐྱོང་གིས་འདུག་མ་བསྡད་པ་བྱས། ད་བཀའ་བློན་རྣམ་པ་ཚོས་སྲིད་སྐྱོང་གི་འོས་མི་འདོན་ནས་མིང་འདོན་བྱས་ནས་གྲོས་ཚོགས་ཀྱིས་འདེམས་སྒྲུག་བྱས་བཞག་ཡོད་དུས། བཀའ་བློན་རྣམ་པ་ཚོས་ཞུ་གི་མེད་གསུང་བ་ཡིན་ན། དངོས་གནས་བྱས་ན་སྲིད་སྐྱོང་མ་བསྡད་པ་ཡིན་ན་ཨ་ནི་ལས་ཁུངས་གོ་རིམ་བྱས་ནས་ལྷན་ཁང་གི་བཀའ་བློན་གཅིག་གིས་སྲིད་ཚབ་བྱེད་དགོས་ཀྱི་ཡོད་རེད་བ། ག་རེ་ཟེར་དགོས་རེད། བར་བརྒལ་བཀའ་ཤག་གིས་འདི་བྱེད་དགོས་ཀྱི་རེད། དེ་འདྲའི་གི་མ་བྱུང་ཚང་མ་མར་དོན་ཕྱིན་པ་ཡིན་ན་ཨ་ནི་དེ་དུས་བཀའ་ཤག་གི་རྒྱབ་གཉེར་བྱེད་མཁན་དེ་ཡོད་མ་རེད། ད་བཀའ་ཤག་མེད་སྐབས་ཟེར་ཡ་དེ་དེ་འདྲའི་ཅིག་ལ་གོ་དགོས་རེད་མ་གཏོགས་གཞན་པ་གནས་སྟངས་ཕལ་ཆེར་ཡོང་ཡ་མེད་པ་བཟོ་འདྲ་ཅིག་རེད་ཤག་ག་རེ་ཟེར་ན་བར་བརྒལ་བཀའ་ཤག་གི་ཆ་རྐྱེན་དེ་ཡོད་དུས་ཙམ་པ་ལ་ཨ་ནི་བར་བརྒལ་བཀའ་ཤག་དེ་གིས་བཀའ་ཤག་གི་ད་རྒྱུན་ལྡན་གྱི་ལས་ཀ་འགན་དེ་འཁྱེར་དགོས་ཀྱི་རེད། སྲིད་བྱུས་གསར་པ་སྒྲིག་ཆོག་གི་ཡོད་མ་རེད། དེ་འདྲ་བྱས་ནས་འགྲོ་སྟངས་ཅིག་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་ད་ལྟ་གཞན་པ་འདི་ད་གསལ་པོ་བཟོས་ཟིན་ཡིན་བསམ་སོང་། ད་ལྟ་འདི་སྤྱི་འཐུས་མེད་སྐབས། སྤྱི་འཐུས་རྒྱུན་ལས་མེད་སྐབས་ལབ་ནས་ཨ་ནི་སུ་བཞུགས་ཡོད་ཟེར་ཡ་དེ་མར་བཏོན་པའི་ཐོག་ནས་ཨ་ནི་ཚང་མ་ལོག་གཅིག་གྱུར་འདྲ་བོ་ཆགས་འགྲོ་གི་འདུག་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་སྒྲིག་གཞི་ཞལ་ཆེམས་ཁྲིམས་འཆར་ཨང་22པ་བརྒྱད་པ་དང་པོ་རང་གི་ཐོག་ནས་དོགས་འདྲི་ཁ་ཤས་ཤིག་ཡོད། གཞི་རྩའི་ཆ་ནས་དཔལ་ལྡན་སྲིད་སྐྱོང་དང་བཀའ་ཤག་གི་འདིའི་ཁྲིམས་འཆར་འགྱུར་བ་གཏོང་ཡ་ལ་ཀུན་སློང་ལ་ང་འདྲ་བ་ཡིན་ན་དོན་ནས་དོགས་པ་རྣམ་རྟོག་གང་ཡང་མེད། གང་ཟག་ཚད་གང་ཟག་ཚད་མི་སྲིད་པ་ཡིན་དུས་འདི་དང་འདི་རེད་ཟེར་ནས་བཤད་ཐུབ་ཡ་ཞིག་གང་ཡང་མེད། ཡིན་ན་ཡང་སྤྱིར་བཏང་འདི་ལ་འཕོ་འགྱུར་ཆེན་པོ་ཞིག་འགྲོ་བཞག་འདུག་ང་རང་གི་མཐོང་སྣང་ད་དྲི་བ་དེ་ག་རེ་དྲི་དགོས་རེད་ཟེར་ན། སྤྱིར་བཏང་སྒྲིག་གཞི་ཁྲིམས་དང་སྒྲིག་གཞི་ཟེར་གྱི་དེ་ཏོག་ཙམ་དམ་རུ་དམ་རུ་རེད། ད་དཔལ་ལྡན་ཚོགས་གཙོ་མཆོག་མ་ན་སྐད་དཔེ་རྒྱག་གི་འདུག་མེད་འདི་ཚོ། སྟངས་འཛིན་བྱེད་དགོས་ས་རེད་ད། ང་ཚོ་འདི་ནས་སྐད་ཆ་བཤད་ཕར་ཚུར་བགྲོ་གླེང་ཟེར་དེ་ནི་གོ་མི་གོ་ཆགས། ཁ་སང་བཀའ་བློན་དེ་ཚོ་གོ་མི་གོ་མི་གོ་ཆགས་ཀྱི་འདུག་འདི་འདྲའི་བྱས་ནས་སྐད་ཆ་བཤད་ན་མ་གོ་གི་ཆགས་ནི་རེད། དེ་ཚོགས་གཙོ་མཆོག་ཕྱི་དོ་ཁྲིམས་དང་སྒྲིག་གཞི་ཟེར་གྱི་དེ་སྤྱིར་བཏང་དང་པོ་དགོས་པ་དང་། མི་ཚང་མས་གི་གང་བྱུང་མང་བྱུང་གི་ལག་པ་འཆང་ས་ཞིག་དེ་འདྲ་ཞིག་དགོས་ཀྱི་མ་རེད་པས་དྲི་བ་དེ། ད་ལྟ་ང་ཚོ་འདི་ནས་མར་རིམ་པས་རིམ་པས་དོན་ཚན་རེ་རེ་རེ་བལྟ་ཡོང་དུས་ཏོག་ཙམ་སྒྲིག་གཞི་དེ་ཚོ་ལྷོད་རུ་ལྷོད་རུ་འདྲ་བོ་འདུག་ལས་སླ་རུ་སླ་རུ་འདྲ་བོ་འདུག་དཔེར་ན་བཀའ་ཤག་མེད་ཚེ་ཚོགས་གཙོ་སྦྲེལ་པོ། ཚོགས་གཙོ་སྦྲེལ་ཚེ་མེད་ཚེ་བཀའ་སྤྱི་གཉིས། བཀའ་སྤྱི་གཉིས་མེད་ཚེ་དེ་ནི་བཀའ་དྲུང་ཟེར་མར་ཏོག་ཙམ་མར་བར་འགྲོ་དུས་མ་འོངས་པ་སྒྲིག་གཞི་འདི་ཏོག་ཙམ་བོད་ལུགས་ཡུལ་གྱི་གཞི་རྩ་འདྲ་བོ་ཞིག་ཆགས་ཀྱི་མ་རེད་པས། བྱས་ཙང་རྒྱལ་ཁབ་སུ་དང་སུ་ཡིན་ནའི་གྲོས་ཚོགས་སུ་དང་སུ་ཡིན་ན་སྒྲིག་གཞི་ཟེར་གྱི་དེ་ལག་པ་འཆང་ས་མེད་འཇོག་ཏོག་ཙམ་དང་པོ་ངེས་པར་དུ་ཅིག་ཚང་མས་གི་ཅིག་གང་བྱུང་མང་བྱུང་བྱེད་ས་མེད་མཁན་ཞིག་དེ་འདྲའི་གི་ཁྲིམས་དང་སྒྲིག་གཞི་ཟེར་བའི་སྒྲིག་གཞི་ཟེར་མཁན་དེ་བཅའ་ཁྲིམས་ཟེར་མཁན་དེ་འདྲའི་ཅིག་ལ་གོ་བ་ལོན་དགོས་མ་རེད་པས་ཟེར་ནས་དྲི་བ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ངེད་ཀྱི་དྲི་བ་དེ་གོང་དུ་ཕྱག་སྦྲེལ་ཁ་ཤས་ཀྱིས་བཏང་སོང་། སྤྱི་ཚང་འདྲ་རེད་འདུག་ཤོད་ཐེངས་བརྗེ་ལེན་སོགས་ཟེར་ཡ་དེ་ད་ལྟ་དཔལ་འབྱོར་བཀའ་བློན་མཆོག་གིས་མར་འཐེན་ན་འགྲིག་གི་འདུག་ཟེར་ཡ་དེ་རེད། གཉིས་པ་དེ་བཀའ་ཤག་མེད་སྐབས་ཟེར་ཡ་དེ་དང་འབྲེལ་བའི་ཐོག་ལ་ཡ། ཨ་ནི་སྲིད་སྐྱོང་བར་བརྒལ་ལ་མ་བསྡད་པ་ཡིན་ན་ཟེར་ནས་གནས་སྟངས་དེ་ལས་འཕྲོས་ནས་འགྲོ་ཡོད་རེད། ཤོད་ཐེངས་ལྷན་ཚོགས་མེད་སྐབས། འདས་པའི་བརྒྱུད་རིམ་ནང་ལོགས་ལ་ང་ཚོ་ཤོད་ཐེངས་ལྷན་ཚོགས་མེད། བཀའ་ཤག་ཡོད་པའི་དཀའ་ངལ་ཅིག་འཕྲད་རེད། སྐབས་དེ་བཀའ་ཤག་ཡོད་པའི་དཀའ་ངལ་དེ་ནང་ལོགས་ལ་ན་ནིང་འདི་གི་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་གི་ཡ་ཤོད་ཐེངས་ལྷན་ཚོགས་དེ་ཨ་ནི་གསར་པའི་ལས་འཁུར་མ་བྱས་བར་དུ་རྙིང་པ་རང་འཇགས་གནས་ཐུབ་ཡག་གི་དཀའ་ངལ་སེལ་ཡག་གི་ཆེད་དུ་དེ་རེད། དོན་ཚན་39་པ་ཤོད་ཐེངས་ལྷན་ཚོགས་ཀྱི་ཡུན་ཚད་དེ་ནང་ལོགས་ཤོད་ཐེངས་ལྷན་ཚོགས་ཀྱི་སྐབས་རེའི་ཡུན་ཚད་ལོ་5་རེ་ཡིན། འོན་ཀྱང་དུས་ཐོག་དམ་འབུལ་མ་ཐུབ་ཚེ་རྙིང་པའི་ལས་འཁུར་རྒྱུན་འཁྱོངས་ཞུ་དགོས་ཟེར་དུས་དཀའ་ངལ་མ་འཕྲད་ཡག་གི་ཆེད་དུ་ཐབས་ལམ་གཅིག་དེ་རེད། དེ་བྱེད་དུས་སྒང་ལ་ངེད་ཀྱི་ས་གནས་ནང་ལོགས་ལ་ཡ། ད་ཤོད་ཐེངས་གྲོས་ཚོགས་མེད་ན་ཡང་བཀའ་ཁྲིམས་སྤྲོད་ངེས་ཡོད་པའི་བཟོ་འདྲ་པོ་ཅིག་བཟོ་ཡོང་དུས་སྒང་ལ། ད་ལྟའི་བཀའ་ཤག་ལ་ཡ། སྐབས་རེ་གོ་བ་དེ་འགྲོ་བཞག་དགོས་འདུག་བ། སོ་སོ་གི་གོ་བ་ལེན་འགྲོ་དགོས་འདུག་བ། དེ་མ་ཡིན་པ་སྒྲིག་གཞི་ཡིན་དུས་མ་འོངས་ཕུགས་རྒྱང་ལ་ལྟ་དུས། ད་ང་རང་ལ་ཡ་འཆར་སྣང་དེ་འདི་ཆ་ཚང་མ་ཀློག་ཡོང་དུས་ད་གངས་ལྗོངས་བོད་མིའི་སྒྲིག་འཛུགས་དེ་ཡ་ཕལ་ཆེར་སྒོ་རྒྱག་ཡག་གི་ལག་ཐག་ལ་འགྲོ་གི་འདུག་བསམ་པ་འདྲ་བོ་ཅིག་ཚོར་བ་སླེབས་སོང་། དངོས་གནས་ཡིན། གང་ཡིན་ཞེ་ན་བཀའ་ཤག་མེད་པ་བཟོ་ཡག་ཤོད་ཐེངས་རྒྱུན་ལས་མེད་པ་བཟོ་ཡག་ཤོད་ཐེངས་ལྷན་ཚོགས་མེད་པ་བཟོས་ན་ནི་ག་ལེ་འདྲ་འཛིན་སྐྱོང་རང་མཉམ་འབྲེལ་ཁག་ནང་བཞིན་བསྡད་ཡག་གི་བསམ་བློ་ཅིག་གཏོང་ཡོང་གི་འདུག་བ། དྲི་བ་དེ་དེ་མཉམ་དུ་ལ་ཡང་ངེད་ཀྱི་བསམ་བློ་དེ་ག་ཤོད་ཐེངས་ལྷན་ཚོགས་དང་བཀའ་ཤག་གཉིས་ཀའི་ལས་འཁུར་འཛིན་མ་ཐུབ་པས་ཟེར་དུས། ལས་འཁུར་དང་སྦྱར་དུས་དཔེར་ན་ད་རིང་འདྲ་པོ་ཅིག་ཡིན་པ་ཡིན་ན་ཤོད་ཚོགས་ལ་བསམ་བློ་དེ་ཡོད་རེད། འདི་ལ་ཡ། བཀའ་ཤག་ཚུགས་མ་ཐུབ་ན། གཞུང་སྒོ་རྒྱག་འགྲོ་གི་རེད་ཟེར་ཡག་ཡོད་རེད། ད་དེ་འདྲའི་གི་སྐབས་ལ་མ་འོངས་པ་ལ་ཡ་བཀའ་ཤག་རིམ་པ་གི་ཐོག་ནས་ཆེད་མངགས་ཕྱི་ཟླ་3་པའི་གྲོས་ཚོགས་ཚུགས་མ་ཐུབ་པ་བཟོ། ཨ་ནི་དེའི་རྗེས་ལ་ཡ་བཀའ་དྲུང་གིས་སྣེ་ཁྲིད་ནས་བཀའ་འཁྲོལ་དེ་ཁོ་རང་ཚོ་གིས་སྤྲད་ཡག་གི་ལམ་ཁ་དེ་བཟོ་ཡོང་གི་འདུག་བ། མ་འོངས་པ་མ་འོངས་པ་མ་འོངས་པ་གི་ད་དེ་འདྲ་ལབ་ན་ཡག་འདུག་བ། དེ་བྱེད་དུས་སྒང་ལ་གནས་སྟངས་དེ་ཚོ་ཉེན་ཁ་ཆེན་པོ་ལ་འགྲོ་གི་ཡོད་རེད། ཤོད་ཚོགས་ཁྱོན་ཡོངས་ཀྱི་ཧ་པ་གི་ཐོག་ནས་གྲོས་ཚོགས་དགོས་ཡ་ཡོད་མ་རེད་ཟེར་དུས་སྒང་ལ་ད་རེས་སྒྲིག་གཞི་དེ་གྲོས་ཚོགས་དགོས་ཀྱི་མ་རེད། བཀའ་འཁྲོལ་ནས་བཀའ་དྲུང་གཙོས་པའི་དྲུང་ཆེ་རྣམ་པ་སྤྲད་འགྲིག་གི་རེད། གྲོས་ཚོགས་དགོས་ཡ་མི་འདུག་བ་ཟེར་ཡ་གི་ཧ་པ་ཁོ་ཤུགས་དེ་དང་གྲོས་འཆར་བཏོན་སྟངས་ནས་གཉིས་ཁ་ཤུགས་ཀྱིས་མཐུན་འདུག་གི་འདུག་ཀུན་སློང་ལ་ཡོད་མེད་ངས་ཚོད་དཔག་བྱེད་མི་ཐུབ། དེ་ཡིན་པ་ཡིན་ན་ཡང་མ་འོངས་པ་ལ་ཡང་ང་ཚོ་དེ་ཡག་པོ་འདྲ་ཅིག་མ་འཁོད་པ་ཡིན་ན། ངས་ཁ་སང་ཞུས་པ་ནང་བཞིན་རེད། ཙི་ཙི་ལ་ངས་བྱས་ནས་ཁང་པ་མི་འདྲ་བཏང་ན་འགྲིག་གི་མ་རེད་ད་ཟེར། ཤོད་ཐེངས་ཁ་ཤས་ཅིག་ལ་འདོད་མ་འདོད་ཀྱི་ཐོག་ནས་ཤོད་ཐེངས་གྲོས་ཚོགས་མེད་པ་བཟོ་ཡག་གི་འཆར་གཞི་གཅིག་དེ་རང་བཞིན་ནས་སླེབས་ཡོང་གི་འདུག་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ནས་འོ་ཞུ་ཡ་དེ། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གིན་གོང་དུ་ཞུས་པ་ཡིན། དོགས་པ་ཡོང་གི་རེད། ཡོང་ཆོག་གི་རེད། ཡིན་ནའི་ད་དོགས་པ་བྱས་ལས་ཚད་འདྲ་བོ་ཅིག་ད་ཏན་ཏན་ཡོད་ཀྱི་རེད་བསམ་བསམ་འདྲ་བོ་ཅིག་དྲན་བསྡད་ཀྱི་ཡོད། ད་ཀུ་རེ་སྤྱི་འཐུས་གཅིག་གིས་སྒྲིག་གཞི་ཟེར་དུས་ཙམ་པ་ལ་དམ་མོར་བཏང་དགོས་ཡ་དང་། ལག་པ་འཆང་ས་མེད་པ་ཅིག་བཟོ་དགོས་ཀྱི་མ་རེད་པས། ད་ད་ལྟ་འདི་ནས་མར་བལྟས་ཡོང་དུས། གཅིག་མེད་ཚེ་གཉིས་མེད་ཚེ་གསུམ་མེད་ཚེ་ཞེས་ལབ་ཡོང་དུས། ཨ་ནི་མར་བཀའ་དྲུང་བར་དུ་མར་བབས་ཡོང་བྱས། ཨ་ནི་འདི་གནས་སྟངས་འདི་ག་འདྲ་ཆགས་ཀྱི་རེད། འདི་གསུང་ཡ་འདི་རེད། ད་སྒྲིག་གཞི་གི་ཆ་རྐྱེན་ཚོ་བསྐྲུན་ཡོང་པའི་སྐབས་ལ། རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཡིན་པ་ཡིན་ན། སྒྲིག་འཛུགས་སོ་སོ་སོ་གི་དབང་ཚད་ཀྱི་ངོ་བོ་ཐོག་ནས་ཨ་ནི་ཆ་ཚང་གཅིག་འགྲོ་སྟངས་ཡོད་རེད། ད་ལྟ་ང་ཚོའི་འདིའི་ནང་ལོགས་ལ་གནས་སྟངས་འདི་འདྲ་ཅིག་ཆགས་པ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་ཡ་དེ་མེད་དུས་ཙམ་པ་ལ་འདི་དབང་ཆ་དེ་ཆ་བགོས་བྱེད་དགོས་ཀྱི་རེད། བྱས་ཙང་བཀའ་ཤག་མེད་པའི་སྐབས་ལ་དབང་ཆ་དེ་མང་ཆེ་བ་ཅིག་གྲོས་ཚོགས་རང་གི་ཐོག་ནས་ གནང་ཡ་དང་བཀའ་འཁྲོལ་རེད། རྒྱབ་གཉེར་རེད། དཔལ་འབྱོར་དབང་ཚད་ཀྱི་ཁྱབ་བསྒྱུར་བྱེད་ཡ་རེད། དེ་གའི་ཆ་ཚང་ཅིག་གནང་ཡ་དང་། གྲོས་ཚོགས་ལ་དཀའ་ངལ་ཞིག་འཕྲད་པ་ཡིན་ན་ཨ་ནི་འཛིན་སྐྱོང་གི་འགན་འཁྱེར། ད་མཐའ་མའི་དམིགས་ཡུལ་དེ་འཛིན་སྐྱོང་དེ་མུ་མཐུད་ནས་འགྲོ་ཐུབ་ཡག་གི། ཁ་སང་ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཅིག་ཡིན་པ་འདི་ལ་དོ་ཕོག་ཕྱིན་པ་ཡིན་ན། ད་ངས་ད་གིན་ཞུ་ཡ་དེ་རེད། སྒོ་གཅིག་བརྒྱབ་ཚར་བའི་རྗེས་ལ་ད་གྲོས་བསྡུར་མང་པོ་ཅིག་བྱེད་དགོས་རེད་བ། གྲོས་བསྡུར་མང་པོ་ཞིག་བྱེད་དགོས་རེད། ཨ་ནི་ལས་ཁང་ཚང་མ་སྒོ་བརྒྱབ། སྤྱི་འཐུས་དང་བཀའ་ཤག་དང་ཚང་མ་སྒོ་བརྒྱབ་སོང་ན་ང་ཚོ་འཐབ་རྩོད་བྱེད་མཁན་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད། དེ་མ་ཡོང་ཡ་ལ་ད་ལྟ་ནས་ང་ཚོ་བསམ་བློ་བཏང་དགོས་ཀྱི་འདུག་ཟེར་ཡ་གི་རྒྱུ་མཚན་དེ་གཙོ་བོ་འདི་ཐོག་ནས་ཞུ་གི་ཡོད་རེད། དེ་བྱེད་དུས་ཙམ་པ་ད་དབང་ཆ་ཆ་བགོས་བྱེད་དུས་ད་ལྟ་ང་ཚོ་ཡོད་པའི་གི་སྒྲིག་འཛུགས་ནང་ལོགས་ལ་དབང་ཆ་ཆ་བགོས་བྱེད་དགོས་རེད་མ་གཏོགས་གཅིག་གི་འདི་ཕྱི་ལོགས་ལ་བྱེད་ས་གང་ཡང་མི་འདུག་བ། ད་ཡོད་པའི་སྒྲིག་འཛུགས་ནང་ལོགས་ལ་དབང་ཆ་ཆ་བགོས་བྱེད་པ་དེ་བཀའ་ཤག་གི་བསམ་བློ་བཏང་བཞག་པ་དེ་འདི་རེད། ད་ལྟ་འཆམ་པོས་ཞུས་བཞག་པ་དེ། དེ་ཡིན་དུས་ད་འདི་འགྲིག་གི་མི་འདུག་དགོངས་ཀྱི་ཡོད་པ་ཡིན་ན། ཨ་ནི་ད་རིང་བརྗོད་པ་དང་པོ་ཚར་བའི་རྗེས་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་ཅིག་བཙུགས་བྱས་འདིའི་སྒང་ལ་ཡང་གཟིགས་ཞིབ་གནང་གི་ཡིན་གསུངས་པ་ཡིན་ན་དོ་ནན་པོ་ཡོང་གི་རེད། ཨ་ནི་ཁྲིམས་སྒྲིག་གཞི་དམ་པོ་བཟོ་ཡ་དང་ལག་པ་འཆང་ས་ཡོད་མེད་ཀྱི་སྐད་ཆ་གང་ཡང་མ་རེད། ཁྲིམས་སྒྲིག་གཞི་འདི་ག་རེ་བཟོས་པ་ཡིན་ནའི་དྲང་པོ་ཡོང་ཡ་ཅིག་དང་། དེ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་ཞུས་ནས། ཨ་ནི་མ་འོངས་པ་ད་ལྟའི་གནས་སྟངས་འདི་འདྲ་བོ་ཕྱིན་པ་ཡིན་ན་མ་འོངས་པ་ལ་དཀའ་ངལ་མ་འཕྲད་ཡ་ཆེད་དུ། དེ་ད་ལྟ་སྤྱི་འཐུས་ལྷན་ཚོགས་སྒོ་རྒྱག་དགོས་རེད། སྤྱི་འཐུས་ལྷན་ཚོགས་མེད་པ་བཟོ་དགོས་རེད་ཟེར་ནས་དེ་སུ་གཅིག་གིས་བཤད་ཀྱི་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་ཡོད་བསྡད་པའི་སྐབས་ལ་ད་ལྟའི་གི་ཁྲིམས་དང་སྒྲིག་གཞི་གཞི་བཟུང་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ཨ་ནི་བར་བརྒལ་བཀའ་ཤག་མེད་པ་དང་སྤྱི་འཐུས་ལྷན་ཚོགས་མེད་པའི་གི་གནས་སྟངས་དེ་འདྲ་ཆགས་མ་སྲིད་པ་མ་རེད་བ། ཡང་མིན་ན་འདི་རྩ་བ་ཉིད་ནས་ཆགས་ཀྱི་མ་རེད་ཟེར་ནས། ཨ་ནི་བཅའ་ཁྲིམས་ནང་ལོགས་ལ་ཡིན་པ་ཡིན་ན་རེད། ག་རེ་ཡིན་ན་རེད། འགྲོ་སྟངས་ཅིག་ཡོད་པ་ཡིན་ན། ཨ་ནི་འདི་ལ་ང་ཚོ་གདོང་ལེན་བྱེད་དགོས་ཡ་ཁོ་རང་ཡོད་མ་རེད། འཛིན་སྐྱོང་མུ་མཐུད་ནས་འགྲོ་གི་རེད་ཟེར་ཡ་གི་སྐད་ཆ་ཅིག་ཡོད་པ་ཡིན་ན། ད་ང་ཚོ་འཛིན་སྐྱོང་འདི་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་རེད་ཡོད་མ་རེད། སྐད་ཆ་འདི་རེད་བ་ད། སྤྱི་ཚོགས་ཀྱི་བདེ་དོན་གྱི་ཞབས་ཕྱི་ཞུ་ཡ་ཡིན་ནའི་རེད། ཆབ་སྲིད་ཀྱི་ལས་ཀ་བྱེད་ཡ་ཡོད་པ་ཡིན་ནའི་རེད། འདི་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་ན། ང་རང་ཚོ་རྐང་པའི་ལ་ང་རང་ཚོ་གི་སྟ་རེ་ཞུ་ཡ་གི་ལས་ཀ་འདི་ང་ཚོས་བྱེད་ཡ་ཡོད་མ་རེད། དེ་ཡིན་དུས་ཁྲིམས་སྒྲིག་གི་ཆ་རྐྱེན་འདི་བཟོ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་ཨ་ནི་འདི་སྤྱི་འཐུས་ལྷན་ཚོགས་མེད་པ་བཟོ་དགོས་རེད། བཀའ་ཤག་མེད་པ་བཟོ་དགོས་རེད། ཁྲིམས་ཞིབ་ཁང་མེད་པ་བཟོ་དགོས་རེད། མང་ཚོགས་ནང་ལ་སྐད་ཆ་བཤད་མཁན་མང་པོ་ཡོད་རེད། དེ་ཡོད་ཚད་ཚང་མ་ལོ་ང་ཚོ་ཉན་ཡ་གང་ཡང་ཡོད་མ་རེད་བ། ཡོད་ཚད་ཉན་ཡ་ཡོད་མ་རེད། དེ་ང་རང་ཚོས་ད་ལྟ་ཁྲིམས་སྒྲིག་ད་ག་རང་གི་ངོ་བོ་ལ་བལྟས་ནས་དེ་ཕན་ཐོགས་པ་ཅིག་རེད་འདུག་མི་འདུག་དེ་ཟེར་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་ད་བཅའ་ཁྲིམས་ནང་ལོགས་ལ་ཆ་རྐྱེན་དེ་སྤྱི་འཐུས་གསར་པ་མ་སླེབས་བར་དུ་ཅིག་གི་ཨ་ནི་སྤྱི་འཐུས་སྐབས་སྔ་མ་དེ་གི་རྒྱུན་འཁྱོངས་བྱེད་ཆོག་ཟེར་ཡ་དེ་གི་ཆ་རྐྱེན་དེ་ཡོད་རེད། འདི་ཡོད་རེད་དེ། ཡང་གནས་སྟངས་གཞན་པ་དེ་འདྲ་ཆགས་མ་སྲིད་པ་མ་རེད། དེ་ང་ཚོ་བསམ་བློ་འཁོར་དགོས་རེད་བ། ད་ལྟ་ནས་ཁྲིམས་བཟོ་བའི་སྐབས་ལ་ད་དོགས་པ་རྣམ་རྟོག་མང་པོ་ཅིག་གི་ཐོག་ནས་མ་འོངས་པ་དེ་འདྲ་ཡོང་སྲིད་པ་རེད། དེ་འདྲ་ཡོང་སྲིད་པ་རེད། དེ་འདྲ་ཡོང་སྲིད་པ་རེད། འདི་ཡོང་བ་ཡིན་ན་ལམ་ཁ་དེ་འདྲ་བཟོ་དགོས་ཀྱི་འདུག་ཟེར་ཡ་དེ་ད་ལྟ་ནས་དགོངས་པ་བཞེས་དགོས་ཀྱི་རེད། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ཚོགས་ཆུང་བཙུགས་བྱས་ད་ལྟ་དབང་ཆ་ཆ་བགོས་བྱས་པ་དེ་འགྲིག་གི་མི་འདུག་དེ་ལས་ཡག་ག་དེ་འདྲ་བཟོ་ཡ་འདུག་ཟེར་ནས་གྲོས་ཚོགས་ནང་བསྣམས་ཕེབས་པ་ཡིན་ན་དེ་གཞི་བཟུང་བྱས་ནས་ང་ཚོ་གཏན་འབེབས་བྱས་ནས་འགྲོ་ཡ་རེད། གང་ལྟར་དོན་དག་རྡོག་རྡོག་འདི་བོད་མིའི་སྒྲིག་འཛུགས་སྒོ་བརྒྱབ་རེད་ཟེར་ཡ་དེ་ཡོང་མི་དགོས་ཡ་ཅིག་དེ་འདྲའི་གི་གནས་སྟངས་ཅིག་སྒང་ལ་ཀུན་སློང་གཙོ་བོ་འདི་འདི་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་འདི་ཚོ་ལ་ཡ་ཅིག་སྒོ་བརྒྱབ་པའི་གི་ལག་ཆ་ལ་འགྲོ་ཡ་ཟེར་ཡ་དེ་བཅའ་ཁྲིམས་ཀྱི་ཆ་རྐྱེན་འོག་ལ་ཡ་མ་འོངས་པ་གདོང་ལེན་བྱེད་དགོས་ཡ་གི་གནད་དོན་ཅིག་ཁ་གསལ་པོ་བཟོས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྒྲིག་འཛུགས་ཅིག་སྒོ་རྒྱག་ཡ་གི་ཆེད་དུ་བཀའ་ཤག་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ཟེར་ན་འདི་རྩ་བ་ཉིད་ནས་བདེན་པ་མ་རེད། བཀའ་ཤག་ཀུན་སློང་ནས་ཡོད་མ་རེད། རེད་བ། འདི་ནང་དོན་ཚང་མ་ཅིག་གཟིགས་དང་། ང་རང་ཚོ་ལ་ཕན་ཐོགས་ཅིག་རེད་མ་རེད་འདི་གཟིགས་དང་། རེད་བ། འདི་དགོས་ཀྱི་འདུག་མི་འདུག་འདི་གཟིགས་ཡ་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་འཛིན་སྐྱོང་འདི་ཅིག་ད་སྒོ་རྒྱབ་རྒྱུ་གི་ལག་ཆ་འགྲོ་ཡ་དང་འཛིན་སྐྱོང་འདི་མཉམ་འབྲེལ་ཁག་ནང་བཞིན་བྱས་ནས་ཆགས་ཡ་གི་ཉེན་ཁ་འདུག་ཟེར་གསུང་གི་ཡོད་རེད། འདི་དུས་ཡུན་རིང་པོ་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་དུས་ཡུན་ཐུང་ཐུང་ཅིག་ནང་ལ་དེ་འདྲའི་དཀའ་ངལ་འཕྲད་པ་ཡིན་ན་འདི་བསྐྱར་གསོ་བྱེད་དགོས་ཡ་དེ་སྐབས་དེ་དུས་དཀའ་ངལ་འཕྲད་ཡོང་དུས་ཙམ་པ་ལ་ད་དེ་དུས་ཙམ་པ་ལ་འབྲེལ་ཡོད་སུ་ཡིན་པ་ཡིན་ནའི་འཛོམས་བྱས་ཐབས་ཤེས་ཅིག་བཏོན་ཡོང་དགོས་རེད་བ། ཡིན་ནའི་ཐབས་ཤེས་དེ་བཏོན་ཡ་ལ་ཟླ་བ་གཅིག་གཉིས་འགོར་སྲིད་ཀྱི་རེད། ཟླ་བ་གསུམ་བཞི་འགོར་སྲིད་ཀྱི་རེད། ལྔ་དྲུག་འགོར་སྲིད་ཀྱི་རེད། སྡུག་ན་ལོ་འགོར་སྲིད་ཀྱི་རེད། དེ་འདྲའི་གི་བར་ལ་ཡ་བར་བརྒལ་གྱི་གནས་སྟངས་དེ་འདྲའི་ཅིག་ལ་ཨ་ནི་ང་ཚོ་དཀའ་ངལ་མ་འཕྲད་པར་འགྲོ་འདུག་བ། ད་ལྟ་ཨ་མི་རི་ཀ་གི་རོགས་དངུལ་བཅད་པའི་གི་དེ་རོགས་དངུལ་ཡོང་ས་གི་དཀའ་ངལ་རེད། ད་ལྟ་ང་རང་ཚོའི་གནས་སྟངས་དེ་འདྲ་ཆགས་པ་ཡིན་ན་རོགས་དངུལ་ཡོད་པ་ཡིན་ནའི་འགྲོ་སོང་བཏང་ཡ་མེད་པའི་བཏང་ས་མེད་པའི་གི་འགྲོ་སྟངས་ཀྱི་མེད་པའི་གི་དཀའ་ངལ་དེ་འཕྲད་ཡོང་གི་རེད། དེ་ང་རང་ཚོས་བཟོ་གི་ཡོད་རེད་མ་གཏོགས་རྒྱལ་ཁབ་གཞན་པ་སུ་གཅིག་གིས་བཟོ་གི་ཡོད་མ་རེད། ལྷག་པར་དུ་རྒྱ་ནག་གིས་བཟོ་ཐུབ་ཀྱི་ཡོད་མ་རེད། ད་དེ་དགོངས་པ་བཞེས་དགོས་ཡ་དེ་གནད་འགག་ཆེན་པོ་རེད། དེ་ཡིན་དུས་ཨ་ནི་འཛིན་སྐྱོང་འདི་མཉམ་འབྲེལ་ཁག་ནང་བཞིན་བྱས་ནས་འགྲོ་ཡ་གི་བསམ་བློ་དེ་འདྲ་སྤུ་ཙམ་ཡང་མེད། འཛིན་སྐྱོང་འདི་ག་ཚོད་ཐུབ་ཐུབ་ཀྱི་ཡག་པོ་ཡོང་ཡ་གི་ཆེད་དུ་ད་ད་ལྟ་གི་སྒྲིག་གཞི་བསྐྱར་བཅོས་འཁྱེར་ཡོང་དགོས་ཡ་གི་དགོས་པ་གི་ལྡོག་ཕྱོགས་ཁོ་རང་འགྲེལ་བཤད་སྐྱོན་གནང་ཡོད་འདུག་ད་ལྟ་དེ་གྲོས་ཚོགས་ནང་ལོགས་ལ། ད་དེ་དགོངས་པ་ཡག་པོ་ཅིག་བཞེས་དང་། འདི་ལྡོག་ཕྱོགས་ཀྱི་རྒྱུ་མཚན་འགྲོ་ས་རེད་པས་འགྲོ་ས་མ་རེད། རེད་བ། ཚད་མ་ཟིན་མྱོང་མཁན་ཡིན་པ་ཡིན་ན། འདུག་བྱས་ནས་ཆགས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི། ག་རེ་ཟེར་དགོས་རེད། བཀའ་ཤག་གི་ ཕྱི་ཟླ་3པའི་ནང་ལོགས་ལ་བཀའ་འཁྲོལ་སྤྲད་མ་ཐུབ་པ་བཟོས་ཟེར་ནས་གསུང་གི་ཡོད་རེད་ད། ད་དེ་འདྲའི་སོ་སོ་སོའི་རྐང་པ་སྒང་ལ་སུས་སྟ་རེ་གཞུ་གི་རེད། འཛིན་སྐྱོང་བཀའ་ཤག་གི་ལས་ཀ་བྱེད་ནས་འགྲོ་དགོས་ཀྱི་ཡོད་རེད། སྔོན་རྩིས་བཀའ་འཁྲོལ་མ་འཕྲོད་པ་དེ་བཟོ་ཡ་དེ་འཛིན་སྐྱོང་བཀའ་ཤག་གིས་ག་རེ་བྱས་ནས་བཟོ་དགོས་ཀྱི་རེད་ད། དེ་ལྟ་བུའི་སྐད་ཆ་གཅིག་གྲོས་ཚོགས་འདི་ནང་ལ་སླེབས་དགོས་ཡ་འདྲ་བོ་ཅིག་ཡོད་རེད་པས། རེད་བ། དེ་འདྲ་བྱེད་ཀྱི་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱིས་ཞལ་ཁ་ཞུ་གི་མ་རེད་བ། ཨ་ནི། འཕོ་འགྱུར་བཏང་དགོས་ཀྱི་ཡོད་ན་བཏང་གི་རེད་བ། འདི་དགའ་མ་དགའ་སྐད་ཆ་མ་རེད་བ། བོད་སྤྱི་པའི་རེད་བ། སྐད་ཆ་རེད་བ། བསྟན་སྲིད་ཀྱི་དོན་དག་རེད། དེ་ཡིན་དུས་ཙམ་པ་ལ་ཡ། ད་བཀའ་མོལ་འདི་ཚོ་ཕྲན་ཁ་དེ་གནང་མི་དགོས་བྱུང་ན་ཡག་པོ་འདྲ་ཞིག་འདུག་ཟེར་ནས་ད་ཐེངས་མ་མང་པོ་ཞུས་ཡིན་དེ་ཡིན་ནའི། ད་ཞུ་མཁན་ཁོ་སྐྱོ་དྲགས། གསན་མཁན་ཁོ་དྲག་དྲགས་བྱས། འདི་བཟོ་གི་མི་འདུག་ཨ། ག་རེ་ཟེར་དགོས་རེད། སྤྲད་མ་ཐུབ་པ་བཟོས་ཟེར་ཡ་བཟོ་འདྲ་བོ་དེ་འདྲས། ཨ་ནི་ཀུན་སློང་ཁོ་རང་ལ་ཡ་ད་ཤུགས་ཆེན་པོ་གི་དོགས་པ་བསླངས་ཡོང་གི་འདུག་ད་གང་ལྟར་འདི་དགོས་ཀྱི་ཡོད་དང་མེད་ཟེར་ཡ་འདི་གྲོས་ཚོགས་འདི་ནས་དགོངས་པ་བཞེས་ཡ་རེད། དོ་ནན་པོ་བྱས་ནས་གནང་ཡག་གི་ཆེད་དུ་ཡིན་གཅིག་མིན་གཅིག་ད་ལྟ་བཀའ་ཤག་གི་འཆར་འབུལ་ཞུས་པ་ད་ག་རང་གཏན་འབེབས་བྱེད་དགོས་རེད་ཟེར་ནས་ཞུ་གི་མེད། དེ་ལས་ཡག་ག་ད་དུང་དགོངས་པ་བཞེས་ཡ་ཡོད་པ་ཡིན་ན་ནི། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་ཅིག་བཙུགས་གནང་བྱས། ཨ་ནི་གྲོས་ཚོགས་རྗེས་མར་བསྣམས་ཕེབས་ཡ་ཅིག་བཟོ་བ་ཡིན་ནའི་ང་ཚོ་བཀའ་ཤག་གི་བསམ་ཚུལ་གང་ཡང་མེད། གུ་ཡངས་པོ་བྱས་བྱས་འདི་ཞུ་གི་ཡོད་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་སྔོན་རྩིས་སྟངས་འཛིན་ཅན་གྱི་སྒྲིག་གཞིའི་དོན་ཚན་6པ། ངེས་མེད་དགོས་དངུལ་གྱི་ནང་གསེས་གཉིས་པ་དང་གསུམ་པ་ད་གཅིག་པ་འདྲ་ཆགས་ཀྱི་འདུག་འདི་ནང་ལ་འདི་འཁོད་བསྡད་ཤག་དམིགས་བསལ་སྡེ་ཚན་ཁག་གི་ལས་ཁུངས་དང་ལབ་ཤག་དམིགས་བསལ་སྡེ་ཚན་ཁག་དེ་ད་སོ་སོ་འདྲ་བྱས་ན་ག་འདི་ནང་ཤེས་མ་སོང་། དཔེ་བཞག་ན། དམངས་གཙོ་ཀ་བ་གསུམ་རང་དབང་ཅན་གྱི་སྡེ་ཚན། ཨ་ནི་བཀའ་བློན་གྱི་ཨ་ནི་ལས་ཁུངས་ཁག་ཅིག་ཡོད་རེད་བ། དེ་ཚོ་མ་གཏོགས་ཨ་ནི་དམིགས་བསལ་སྡེ་ཚན་ལ་ད་སུ་ཡིན་ན་གསལ་པོ་ཆགས་མ་སོང་། འདི་གཅིག་བཀའ་འདྲི་ཞུ་ཡ་ཡིན། ད་ག་ནང་བཞིན་ད་སྤྱི་བཏང་ད་ད་ལྟ་འདི་སྒྲིག་གཞི་འདི་བསྐྱར་བཅོས་བསྣམས་ཕེབས་ཡོད་རེད། ཨ་ནི་ང་ཚོ་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་གཞི་བཟུང་བྱས་པ་ཡིན་ན་མཐའ་མའི་བཀའ་འཁྲོལ་འདི་སྤྱི་འཐུས་ལྷན་ཚོགས་ཀྱིས་གནང་དགོས་ཀྱི་ཡོད་རེད། ཡིན་ནའི་ད་འདི་ནང་ལ་མར་ཅིག་ད་ཞིབ་ཕྲ་མར་ལྟ་ཡོང་དུས། ཨ་ནི་བཀའ་ཤག་མེད་ཚེ། སྤྱི་འཐུས་མེད་ཚེ། སྤྱི་འཐུས་ལྷན་ཚོགས་མེད་ཚེ་ལབ་དུས། ཨ་ནི་གཙོ་བོ་འགན་འཁུར་མཁན་འདི་བཀའ་དྲུང་ཆགས་བསྡད་ཀྱི་ཡོད་རེད། ད་འདུག་སོ་སོ་བསམ་བློ་བཏང་པ་ཡིན་ན་ཚོགས་དྲུང་འདི་གཙོ་བོ་འགན་འཁུར་དགོས་མཁན་འདྲ་ཆགས་ཀྱི་ཡོད་རེད། མཐའ་མ་བཀའ་འཁྲོལ་གནང་མཁན་སྤྱི་འཐུས་ལྷན་ཚོགས་ཡིན་དུས་འདི་བར་ལ་ད་ཚོགས་དྲུང་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཨ་ནི་འཛིན་སྐྱོང་བཀའ་ཤག་གིས་ད་ལྟ་སྒྲིག་གཞི་བསྐྱར་བཅོས་བསྣམས་ཕེབས་དུས་ཙམ་པ་ལ། ཚོགས་དྲུང་གིས་ཨ་ནི་འདི་གཙོ་བོ་འདི་འགན་བཞེས་དགོས་ཡ་འདི་བསྣམས་མ་ཕེབས་ཡ་འདི་མ་དྲན་པ་རེད་པས། ཡང་དེ་ལ་དགོས་པ་རྒྱུ་མཚན་ཅིག་གཟིགས་བྱས་ཨ་ནི་འདི་ནང་ལ་འཁྱེར་མ་ཡོང་པ་རེད་པས། འདི་ཅིག་བཀའ་འདྲི་ཞུ་ཡ་ཡིན། དེ་ནས་ད་ལྟ་འདི་དོན་ཚན་9པ་ཁ་སྒྱུར་གྱི། མ་ཤེས། དོན་ཚན་11པ་རེད་ཤག་འདི་གི་གཏོང་ལེན་དང་རྩིས་ཀྱི་འགན་དབང་ལ་དེར་དམིགས་བསལ་ད་ག་ཡེ་ཞུ་ཡ་མི་འདུག་འདི་བ་དེ་ལ་ཚིག་གཅིག་དག་ཆ་གཅིག་འདི་མེད་འགྲོ་བསམ་གྱི་འདུག་འདི་ནོར་མེད་འགྲོ་བསམ་གྱི་འདུག་བཀའ་ཤག་མེད་སྐབས་ས་དོན་ཚན་8པ་ཀ་པ་ནང་གསལ་ལྟར་སྤྱི་འཐུས་ཚོགས་གཙོས་ལབ་ཤག་འདི་གཞན་ཆུ་ས་གཅིག་འཐད་པ་མེད་འགྲོ་བསམ་གྱི་འདུག་ཚོགས་གཙོ་དང་ལ་འདི་མེད་འགྲོ་འདི་ཞུ་ཡ། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཀྱི་ཐོག་ལ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་མོལ་ཁྲོད་ནས་དོགས་པ་ཞིག་སླེབས་སོང་། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་གིན་བཀའ་མོལ་གནང་དུས་ཙམ་པ། ད་རེས་གྲོས་ཚོགས་དེའི་ཐོག་ནས་ནི་ང་ཚོ་དངུལ་རྩིས་སྤྲད་མ་ཐུབ་ན། ཨ་ནི་ཤེས་རིག་ལས་ཁུངས་འོག་ལ་ཡོད་པའི་སློབ་གྲྭ་ཚང་མ་སྒོ་རྒྱག་དགོས་རེད་པས། འཕྲོད་བསྟེན་ལས་ཁུངས་འོག་ལ་ཡོད་པའི་འཕྲོད་བསྟེན་སྨན་ཁང་ཚང་མ་སྒོ་རྒྱག་དགོས་རེད་པས། དངུལ་རྩིས་སྤྲད་མ་ཐུབ་ན། དེ་འདྲ་ལབ་འོང་དུས་ཙམ་པ་རང་བཞིན་གྱི་དོགས་པ་ལས། གྲོས་ཚོགས་མེད་པའི་སྐབས་ལབ་དུས་ཙམ་པ་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད་པས། ག་རེ་ལབ་ན་གྲོས་ཚོགས་ཀྱི་དངུལ་རྩིས་གཏན་འབེབས་དེ་སྤྲད་དགོས་དང་མི་དགོས་བཀའ་ཤག་གི་ལས་དོན་བྱེད་ཕྱོགས་ཀྱི་ལས་མཚམས་མཚམས་དངུལ་རྩིས་གཏན་འབེབས་དེ་ང་ཚོ་གི་དངུལ་རྩིས་གཏན་འབེབས་བྱེད་མ་ཐུབ་ནས་འགག་སྲིད་པ་རེད། དེ་འདྲ་འགག་པ་དེ་ལ་ནི་སྤྱི་འཐུས་ལྷན་ཚོགས་མེད་པ་ཅིག་གི་ངོས་འཛིན་བྱེད་ཀྱི་ཡོད་པས། གཅིག་དེ་རེད། གཉིས་པ་དེ་ང་ཚོ་གི་ཅིག་གནས་བབ་རེད་དེ་མར་བབས་ནས་མར་བབས་ནས་ཡོད། བཀའ་ཤག་མེད་པའི་སྐབས། ཨ་ནི་གྲོས་ཚོགས་མེད་པའི་སྐབས། རྒྱུན་ལས་མེད་པའི་སྐབས་ལ་ཨ་ནི་དེ་ནི་མར་ཨ་ནི་ཅིག་དབང་ཚད་དེ་ཚོ་ཨ་ནི་བཀའ་འཁྲོལ་ཞུ་གནས་དེ་ཡ་གང་ཟག་ཅིག་བཀའ་འཁྲོལ་བེད་སྤྱོད་བཏང་གནས་དེ་ཡ་ད་ག་རང་ལྷན་ཁང་ད་ག་རང་ཡིན་རྒྱུ་དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར་ཡོད། དེ་འདྲ་སོང་ཙང་ཨ་ནི་བཀའ་ཤག་གི་སྒྲིག་གཞི་བསྐྱར་བཅོས་འཁྱེར་འོང་དུས་ཙམ་ང་ཚོ་བཅའ་ཁྲིམས་ལེའུ་4པ་གི་དོན་ཚན་31ནས་ཡོད་པའི་སྡེ་སྲིད་ལྷན་ཚོགས་ལ་བསམ་བློ་བཏང་བས་མེད། དུས་ཚོད་ཅིག་ལ་ང་ཚོ་སྡེ་སྲིད་ལྷན་ཚོགས་དགོས་ཀྱི་མི་འདུག་ལབ་ནས་ང་ཚོ་ཕྱིར་འཐེན་བྱས་རེད། ད་སྡེ་སྲིད་ལྷན་ཚོགས་ཀྱི་ཡར་བསྐོས་ནས་ཡང་མ་འགྲིག་ཡ་ག་རེ་འདུག་དེ་ག་བསམ་བློ་འཁོར་སོང་བས། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་དམིགས་བསལ་སྡེ་ཚན་ཟེར་ཡ་དེ་འཛིན་སྐྱོང་གི་སྒྲིག་གཞི་ནང་ལོགས་ལ་ད་ལྟ་དེ་ཕལ་ཆེར་ངས་ནོར་མེད་ན། རང་དབང་ཅན་ག་ས་དམངས་གཙོའི་ཀ་བ་གསུམ་གྱི་དྲུང་ཆེ་བྱས། ཨ་ནི་རང་དབང་ཅན་གྱི་སྡེ་ཚན་གྱི་དྲུང་ཆེ་ཚོ་ཚུད་ཀྱི་ཡོད་རེད། དེ་དང་ཨ་ནི་འཛིན་སྐྱོང་གི་དྲུང་ཆེ་དེ་སྒང་ལ་ཡང་བསྣན་པའི་གི་དེ་གའི་ཚང་མ་ལོ་མཉམ་དུ་ཚོགས་དགོས་ཀྱི་ཡོད་རེད་ཟེར་ནས་དེ་གཅིག་ཞུ་ཡ་དང་། སྒྲིག་གཞིའི་ནང་ལ་ཡང་ད་བཀའ་དྲུང་གིས་གཙོ་སྐྱོང་བྱེད་ཡ་ཟེར་ཡ་འདི་ཨ་ནི་ཚོགས་དྲུང་གིས་གཙོ་སྐྱོང་བྱས། ཚོགས་དྲུང་གི་ཚོགས་ཆུང་འདི་ནང་ལ་ད་ལྟ་དམིགས་བསལ་སྡེ་ཚན་ལབ་དུས་ཙམ་པ་ཚོགས་དྲུང་འདི་ནང་ལ་ཡོད་པ་རེད། ཨ་ནི་འགྲོ་གྲོན་བཏང་ཡ་འདི་མང་ཆེ་བ་འཛིན་སྐྱོང་དང་འབྲེལ་བ་ཆགས་ཀྱི་ཡོད་དུས་ཙམ་པ་ལ་བཀའ་དྲུང་གིས་ཁོ་གནས་སྟངས་འདི་ཡག་ག་ཤེས་ཀྱི་ཡོད་པ་སོང་ཙང་ཨ་ནི་བཀའ་དྲུང་གིས་གཙོ་སྐྱོང་བྱེད་ཡ་བྱས་ནས་འདུག་བཞིན་བཞག་ཡོད་རེད། ཨ་ནི་མ་འོངས་པ་ཡང་འདི་བསྐྱར་ཞིབ་གནང་དགོས་ཡ་དང་དེ་འདྲས་ཀྱི་ཐོག་ནས་མ་རེད། དེ་ཡིན་གཅིག་མིན་གཅིག་ཚོགས་དྲུང་གིས་གནང་དགོས་ཀྱི་འདུག་གསུང་གི་ཡོད་པ་ཡིན་ན། ཨ་ནི་ལས་ཀ་བྱེད་སྟངས་ཀྱི་འགྲོ་སྟངས་དང་དེ་ཚོ་བསྟུན་བྱས་ཨ་ནི་ག་འདྲས་གནང་དགོས་ཀྱི་ཡོད་མེད་དེ་གོ་བསྡུར་ཡག་པོ་ཅིག་གནང་བྱས་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཟེར་ནས་བསམ་གྱི་འདུག་ད་ལྟ་དོན་ཚན་11པའི་གི་དེ་ནང་ལོགས་ལ་སྤྱི་འཐུས་ཚོགས་གཙོས་དང་ལབ་ཤག་ད་དེ་ངས་ཚོགས་གཙོ་གཉིས་ཀ་གོ་ཡ་གི་ཆེད་དུ། བཀའ་ཤག་མེད་སྐབས་དོན་ཚན་8པ་ཀ་པ་ནང་གསལ་ལྟར་སྤྱི་འཐུས་ཚོགས་གཙོས་དང་བཀའ་སྤྱི་གཉིས་ཀ་མེད་སྐབས་དེ་ས་དེ་བསུབ་དགོས་བསུབ་ནས་འགྲིག་ག་བཟོ་རེ་ཞིག་འདུག་དེ་ཡང་དགོས་པ་ཞེ་པོ་ཅིག་མེད་པ་ཡིན་ན་ད་ལྟ་རྗེས་ལ་ཞུ་ཆོག་པ་བྱེད་ཕྱིན་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་འདི་དག་ཆ་དེ་བྱས། དེ་ནས་གྲོས་ཚོགས་འདིའི་སྔོན་གྱི་སྔོན་རྩིས་བཀའ་འཁྲོལ་བྱས། དེ་ནས་སྤྲད་མ་ཐུབ་པའི་གནས་སྟངས་བྱས་པ་ཡིན་ན་འདི་ལ་གོ་གི་ཡོད་རེད་ཟེར་ནས། སྤྲད་མ་ཐུབ་པའི་གནས་སྟངས་ལ་གོ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་འགྲོ་སོང་དེ་4པའི་ཚེས་1ནས་བཏང་དགོས་ཀྱི་ཡོད་རེད་བ། འགྲོ་སོང་4པའི་ཚེས་1ལ་བཏང་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་བཀའ་འཁྲོལ་མ་ཐོབ་པ་ཡིན་ན་4པ་1ནས་ཚང་མ་མཚམས་བཞག་དགོས་རེད་བ། དེ་བྱེད་དུས་ད་ལྟ་དཔེར་ན་སམ་བྷོ་ཊ་སློབ་གྲྭ་དེ་ཚོ་ཡིན་པ་ཡིན་ན་སྔོན་རྩིས་བཀའ་འཁྲོལ་གྲོས་ཚོགས་ནས་ཞུ་གི་ཡོད་རེད། དེ་གྲོས་ཚོགས་ནས་བཀའ་འཁྲོལ་མ་ཐོབ་པ་ཡིན་ན་མི་སྤྲད་གནང་མཁན་གྱིས་གནང་གི་ཡོད་རེད། དེ་ཡིན་ན་དེ་བེད་སྤྱོད་བཏང་ས་འགྲོ་གི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་སློབ་གྲྭ་ལ་དོ་ཕོག་རང་བཞིན་འགྲོ་གི་ཡོད་རེད། ད་དཔེར་ན་བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་འདྲ་བོ་ཡིན་ན་ཁོང་ཚོ་སྔོན་རྩིས་དེ་བོད་མིའི་སྒྲིག་འཛུགས་ཀྱི་བརྒྱུད་ནས་འགྲོ་གི་མེད་དུས་ཁོ་རང་ཚོ་འགན་འཛིན་ལྷན་ཚོགས་ནས་བཀའ་འཁྲོལ་ཞུས་ནས་འགྲོ་གི་ཡོད་དུས་ཁོ་འགྲོ་ཐུབ་ཡ་ཅིག་རེད་བ། དེ་ལས་ཁྱད་པར་གཅིག་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་དེ་ནས། ད་དབང་ཚད་ལབ་ཡ་འདི་ད་ག་རང་རེད། ངས་ད་གིན་ཞུ་ཡ་འགྲེལ་བཤད་འདི་ལྷག་ཞུ་ཡ་གང་ཡང་མི་འདུག་ག་རེ་ཟེར་ན་ང་རང་ཚོ་དབང་ཚད་དབང་ཆ་འདི་བགོ་བཤའ་རྒྱག་དགོས་ཀྱི་ཡོད་ན་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཡོད་པའི་གི་ཨ་ནི་སྒྲོམ་གཞི་གི་འོག་ལ་ཡོད་པའི་གི་སྒྲིག་འཛུགས་འདི་གའི་འདི་དང་གང་ཟག་སྒྲིག་འཛུགས་འདི་གའི་འགན་འཁྱེར་མཁན་གྱི་གང་ཟག་ལ་བགོ་བཤའ་རྒྱག་དགོས་རེད་མ་གཏོགས་ཅིག་གི་གཞན་པ་བགོ་བཤའ་རྒྱག་ས་ལྷག་གི་མི་འདུག་ཕྱི་ལོགས་ནས་ནི་ང་ཚོ་དབང་ཆ་སྤྲད་ས་ཡོད་མ་རེད། ཁྲིམས་ཞིབ་ཁང་ལ་སྤྲད་པ་ཡིན་ན་ནི་ཏག་ཏག་བསྡད་ཀྱི་མི་འདུག་ག་རེ་ཟེར་ན་ཁྲིམས་ཞིབ་ཁང་ཁོ་རང་ཨ་ནི་སྒྲིག་འཛུགས་གཞན་པ་དང་རྙོག་དྲ་བྱུང་བ་ཡིན་ན་འདི་ལ་ཐག་གཅོད་བྱེད་མཁན་དེ་ཡིན་དུས་ཙམ་པ་ལ་མཐའ་མ་ཐག་གཅོད་བྱེད་ས་ལ་ཡ་དབང་ཆ་སྤྲད་བཞག་པ་ཡིན་ན་ཨ་ནི་འདི་ལ་ཐག་གཅོད་བྱེད་མཁན་སུ་གཅིག་ཡོད་མ་རེད་བ། དེ་ཡང་དམངས་གཙོའི་འགྲོ་ལུགས་ཐོག་ནས་ཏག་ཏག་བསྡད་ཀྱི་མེད་དུས་ད་བཀའ་ཤག་ནང་ལ་བཀའ་བསྡུར་མང་པོ་བྱུང་ནས་ད་དེ་འདྲ་ཅིག་བྱས་བཞག་པ་ཡིན་ན་ད་བཀའ་ཤག་དང་ཨ་ནི་སྤྱི་འཐུས་དང་དེ་ཚོའི་འོག་ལ་ག་རེ་ཟེར་དགོས་རེད། ད་བཀའ་ཤག་དང་འདིའི་འོག་ལ་ཡང་རང་དབང་ཅན་གྱི་སྡེ་ཚན་འགན་འཛིན་ཚོ་ཆགས་ཡོང་གི་འདུག་བ། རང་བཞིན་གྱི་སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་རེད། ཨ་ནི་ལྷན་ཁང་ཁག་འདྲ་བོ་བྱས་ན་བཀའ་དྲུང་ནས་གཙོས་པའི་དྲུང་ཆེ་སོ་སོ་སོ་ལ་འགན་མ་སྤྲད་ན། ཨ་ནི་དེས་མ་དྲག་ཤག་གསུང་གི་ཡིན་ན་ང་ཚོ་འགན་སྤྲད་ས་གཞན་པ་མི་འདུག་བ། དེ་ཚོ་དགོངས་པ་བཞེས་དགོས་ཡ་དེ་ང་ཚོས་འཁྱེར་ཡོང་དགོས་ཡ་དེ་དེ་འདྲའི་བསམ་བློ་མང་པོ་ཞིག་བཏང་ནས་ད་དེ་འདྲ་བྱས་ན་ག་འདྲ་ཡོང་ས་རེད། དེ་འདྲ་བྱས་ན་ག་དམངས་གཙོའི་འགྲོ་ལུགས་དང་མཐུན་ས་རེད་མཐུན་ས་མ་རེད། གོ་བསྡུར་མང་པོ་ཞིག་བྱས་བྱས་ད་ལྟ་ང་ཚོས་འཁྱེར་ཡོང་པ་ཡིན། འདིའི་སྒང་ལ་ཡང་ཅིག་དགོངས་ཚུལ་འདྲ་བོ་དེ་འདྲའི་སྤྱི་འཐུས་ལྷན་ཚོགས་ནས་སྤུངས་ཡ་འདྲ་བོ་བྱུང་བ་ཡིན་ན་ནི་ངས་ལེགས་པའི་རྒྱན་ཆ་རེད། རྒྱན་རེད། ཨ་ནི་དུས་ཚོད་ཀྱི་ཐོག་ནས་ཡང་། ད་ལྟ་འཁྱེར་ཡོང་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་འདྲ་ལ་ཡང་ཁ་ཤས་ཅིག་གིས་དོགས་པ་འདྲ་བོ་བྱས་པ་ཡིན་ན་ད་རིང་རང་ཡིན་གཅིག་མིན་གཅིག་གཏན་འབེབས་བྱེད་དགོས་ཡ་ཡོད་མ་རེད། ལོ་གཅིག་གི་རྗེས་ལ་གཏན་འབེབས་བྱས་ནས་འགྲིག་གི་རེད། ག་དུས་གནང་ནས་འགྲིག་གི་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ད་ལྟ་སྡེ་སྲིད་ལྷན་ཚོགས་དེའི་སྐོར་ལ་ཡ་ཨ་ནི་བསམ་བློ་བཏང་ཡོད་རེད་ཡོད་མ་རེད་ཟེར་ནས་གསུངས་པ་རེད། ད་སྡེ་སྲིད་ལྷན་ཚོགས་དེ་བཟོ་བ་ཡིན་ན། ཡང་དེ་གི་ད་སྔས་མའི་གི་སྒྲོམ་གཞི་དེ་སྡེ་སྲིད་ལྷན་ཚོགས་དེ་ཚོགས་མི་གསུམ་ལས་གྲུབ་པའི་གི་སྡེ་སྲིད་ལྷན་ཚོགས་རེད། ད་དེ་དགོས་ཀྱི་མི་འདུག་ཟེར་ནས་བཅའ་ཁྲིམས་ནས་མར་འཐེན་པ་རེད། 2011་དེ་རྗེས་ལ། དེ་འཐེན་ནས་ད་ད་ལྟའི་དུས་ཚོད་འདྲ་བོ་དེ་ནས་ཡིན་པ་ཡིན་ན་ང་ཚོའི་མང་གཙོའི་གི་སྒྲོམ་གཞི་དེ་ཨ་ནི་མང་གཙོའི་ཆ་ལག་ཚང་བ་ཅིག་ཏག་ཏག་ཅིག་ཡོང་གི་འདུག་ཡོང་གི་མི་འདུག་ག་རེ་ཟེར་ན་1989 90་ཐམ་པ་ལ་དམིགས་བསལ་ཚོགས་ཆེན་འཚོགས་པའི་སྐབས་ལ་ཡིན་པ་ཡིན་ནའི་གྲོས་ཚོགས་གོང་འོག་དགོས་ཀྱི་འདུག་མི་འདུག་སྲིད་བློན་གྱི་གོ་གནས་དགོས་ཀྱི་འདུག་མི་འདུག་ཟེར་ཡ་བཀའ་མོལ་བྱུང་ཡོད་རེད། ཡིན་ནའི་སྲིད་བློན་གྱི་གོ་གནས་བསྐོས་ཡོད་མ་རེད། གྲོས་ཚོགས་གོང་འོག་དང་དེ་ཚོ་ཕྲན་ཁ་དེ་འགྱུར་བ་བཏང་ཐུབ་ཡོད་མ་རེད། ཆབ་སྲིད་ཚོགས་པ་དགོས་ཡ་འགྱུར་བ་བཏང་ཐུབ་ཡོད་མ་རེད། ཨ་ནི་སྐབས་11པའི་གི་སྤྱི་འཐུས་འདི་ད་གྲངས་ཀ་མང་རུ་བཏང་ཡ་དེ་འགྱུར་བ་ཕྱིན་རེད་མ་གཏོགས་ཅིག་གི་ད་ལྟ་བར་དུ་འགྱུར་བ་འགྲོ་ཐུབ་ཡོད་མ་རེད། ད་འདི་འདྲའི་དགོངས་པ་བཞེས་དགོས་ཀྱི་ཡོད་ན་དངོས་གནས་རྩ་ཁྲིམས་ཀྱི་འགྲོ་སྟངས་དང་དེ་ཚོ་ང་རང་ཚོའི་གི་གནས་སྟངས་ཆ་ཚང་ཅིག་རྒྱུས་ཡོད་མཁན་དེ་འདྲའི་གི་མ་ཅིག་བྱས་ནས་ཨ་ནི་ཅིག་ད་ཡང་བསྐྱར་འདིའི་གི་བསམ་ཡིག་འདི་དགོས་ཀྱི་འདུག་ཡང་མིན་ན་དེ་མ་ཡིན་པའི་གི་ངོ་བོ་གཞན་པ་ཅིག་དགོས་ཀྱི་འདུག་ག་འདྲ་བྱེད་དགོས་ཀྱི་འདུག་དེ་ཚོ་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་ཁྲིམས་བཟོ་ལྷན་ཚོགས་ཡིན་པའི་སོང་ཙང་འཛིན་སྐྱོང་ནས་བསམ་ཚུལ་འཁྱེར་ཤོག་ཟེར་ན་ང་ཚོ་ཆ་ཚང་ཅིག་སྤུངས་ཆོག་ང་ཚོ་གོ་བསྡུར་བྱས་བྱས་ག་རེ་ཡིན་པ་ཡིན་ནའི་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་འདི་དགོས་པ་ཅིག་གཟིགས་ཀྱི་ཡོད་པ་ཡིན་ན་ ཚོགས་ཆུང་ཅིག་དེ་ག་རང་གི་ཆེད་དུ་ཚོགས་ཆུང་ཅིག་བཙུགས་གནང་ཅིག་ང་ཚོ་དམངས་གཙོའི་གི་སྒྲོམ་གཞི་ཁོ་རང་ལ་ད་ག་འདྲས་ཅིག་ག་རེ་ཟེར་དགོས་རེད། མ་འཐུས་པ་འདྲ་བོ་ག་རེ་འདུག་འདི་སྒང་ལ་བསྣན་དགོས་ཡ་ག་རེ་འདུག་བསྣན་པ་ཡིན་ན་བསྣན་སྟངས་ག་འདྲས་བསྣན་དགོས་ཀྱི་འདུག་དེ་ཚོ་གི་འགྲོ་སྟངས་ཅིག་ཆ་ཚང་ཅིག་བཟོ་ཐུབ་པ་ཡིན་ན་འདི་དགེ་རེད་མ་གཏོགས་ཅིག་གི་སྐྱོན་ལ་རྩ་བ་ཉིད་ནས་འགྲོ་གི་མ་རེད་བསམ་གྱི་འདུག་དེ་ཞུ་ཡ་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཡིག་ཆ་ཨང་22པ་དང་འབྲེལ་བའི་ཐོག་ནས། ད་རྩ་བའི་དོན་ཚང་མ་ཡག་པོ་ཞིག་རེད་ཤག་ཁོ་མ་འོངས་སྔོན་རྩིས་རེད་བ། འདི་ཡིན་ནའི་ལས་ད་ཁོ་བཀའ་འདྲི་ཞུ་ཡ་ཁ་ཤས་ཤིག་འདུག་གཅིག་དེ་ད་ལྟ་ཤོག་གྲངས་གསུམ་པ་འདི་11དེ་རེད། ད་ཁ་ཤས་བཀའ་འདྲི་ཞུས་ཏེ་ཞུས་ཟེར་ལས། དེའི་ནང་ལོགས་ལ་ད་མང་ཆེ་གནས་སྟངས་འདི་མེད་པ་མེད་པ་སྐབས་དེ་རེད། ད་ངེད་ཀྱི་དྲི་བ་འདི། ཡོད་པའི་སྐབས་ལ་དགག་པ་ཡིན་ན་ག་རེ་བྱེད་ཀྱི་རེད་པས། འདི་དགོངས་པ་བཞེས་ཡོད་ན་མེད་ན། ད་ངས་དགག་གི་རེད་ཟེར་བྱས་ད་ལྟ་ནས་སྡུག་ས་ནས་ཤེས་ཀྱི་མེད། ད་སྡུག་ས་ནས་ཤེས་དགོས་ཀྱི་འདུག་བ། ད་ཁོ་འགྲོ་སྟངས་བྱས་པ་ཡིན་ན་ང་ཚོ་དཀའ་ངལ་འཕྲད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 ་དེ་སྔོན་མ་བྱས་རེད་བ། དེ་ཡིན་ཙང་ད་ཀུན་སློང་གང་ཡིན་མིན་ལ་མ་ལྟོས་པའི་གི་དྲི་བ་བཏང་མཁན་ལ་ཀུན་སློང་མེད་པ་བྱས། གཙོ་བོ་འདྲ་བོ་དེ་དེ་དུས་ཨ་ནི་དེ་ནང་ལ་ཡང་ད་ལྟ་དེ་ག་སོ་རེད་ཀ། བཀའ་དྲུང་གཅིག་གཅིག་ལ་གཙོ་སྐྱོང་བྱས་པའི་དེ་ཚོ་གིས་གནང་གི་རེད་པས་མ་རེད་པས་ཟེར་ཞུ་ས་དེ་ཡ་རང་དབང་ཅན་གྱི་སྡེ་ཚན་དེ་ཚོ་ལ་ཞུ་གི་རེད་མ་རེད་པས་ཟེར་བརྗོད་པ་དེ་གཅིག་རེད། ད་རྩ་བའི་དེ་འདྲ་ད་རྦད་ཆགས་ཀྱི་རེད་བསམ་གྱི་ད་མི་འདུག་རེད་བ། ད་ཡང་གལ་སྲིད་དེ་འདྲ་བའི་གི་རང་དབང་ཅན་གྱི་སྡེ་ཚན་ནང་ལ་ད་རང་དབང་ཅན་སྡེ་ཚན་འགན་འཛིན་གསུམ་མ་ཞུ་བ་མ་རེད་བ། དེ་གའི་ནང་ལོགས་ལ་ཡང་མོས་མཐུན་མ་བྱུང་ན་ག་བྱེད་ཀྱི་རེད་པས། དེ་ཚོའི་གནས་སྟངས་མང་པོ་ཅིག་ལ་ཡང་དགོངས་པ་བཞེས་བྱུང་ཡོད་ན་མེད་ན། ད་དེ་ང་ཚོ་དབྱིན་ཇིའི་ནང་ལོགས་ལ་ད་འཛམ་བུ་གླིང་རྒྱལ་ཁབ་ག་འདྲ་ཡིན་ནའི་ལས་ཁྲིམས་དང་སྒྲིག་གཞི་ནང་ལ་དཔལ་ལྡན་ཚོགས་གཙོ་མཆོག་ཝེ་ཀིའུ་ཝེ་ཀིའུ་ཡོད་རེད་བ། ད་ཁོ་ཁ་གསལ་ལ་མ་གསལ་དེ་འདྲ་ཡོང་གི་ཡོད། ད་དེ་ཚོ་ཁོ་ང་ཚོ་དྲི་བ་བཏང་དེ་འདྲ་བྱས་རྗེས་ཁ་གསལ་པོ་ཆགས་ཡ་གི་རེ་བ་འདྲ་བོ་ཅིག་རེད། དེ་ནས་ད་ལྟ་མི་སྒེར་ཤོག་གྲངས་ལྔ་པའི་གི་གསུམ་པ་ཞིག་འདུག་བ། ད་ལྟ་རང་འཇགས་ཟེར་དེ་ཁ་སྒྱུར་ཅིག་ལས། ད་འདིའི་ནང་ལ་བཅར་འདྲི་ཞུ་ཡས་འདི་ག་རེ་ཡིན་ལབ་པ་ཡིན་ན། ད་འདིའི་ནང་ལ་ཡང་ད་ལྟ་གནས་སྟངས་གཅིག་པ་གཅིག་རྐྱང་འདྲ་བོ་ཅིག་རེད། ད་ཡིན་ནའི་ག་རེ་དོགས་པ་འདུག་ལབ་པ་ཡིན་ན། དུས་ཚོད་ངེས་ཅན་འདྲ་བོ་ཞིག་ཡོད་རེད་ཡོད་མ་རེད་པས་འདི་ལ་ཡ། འདིའི་ནང་ལ་ད་ལྟ་དུས་ཚོད་ཀྱི་སྐད་ཆ་འདི་བཀའ་མོལ་དུ་ཁྱོན་ནས་ཞུས་བསྡད་པ་ཞིག་ངས་དྲན་གྱི་མི་འདུག་དཔེར་ན། སང་ཉིན་རང་བཀའ་འཁྲོལ་ཞུ་དགོས་དེ་ཡོད་ན་ནི་མི་ཤེས་རེད་བ། ད་ཁོ་ག་ཚོད་བར་དུ་འདི་བྱེད་ཀྱི་རེད་པས། འདི་མེད་པའི་སྐབས་ཀྱི་དུས་ཚོད་དེ་ག་བ་ལ་ངོས་འཛིན་གྱི་རེད་པས། ཉི་མ་གཅིག་མེད་པ་ཆགས་ཀྱི་རེད་པས། ཟླ་བ་གཅིག་མེད་པ་ཆགས་ཀྱི་རེད་པས། རེད་བ། ཟླ་བ་དྲུག་མེད་པའི་གནས་སྟངས་ཅིག་ཆགས་ཀྱི་རེད་པས། འདི་གཅིག་བཀའ་འདྲི་ཞུ། འདི་རྒྱབ་ལྗོངས་འདི་ཞུ་དགོས་རྒྱུ་མཚན་ག་རེ་ལབ་པ་ཡིན་ན། རྩ་བའི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཞུས་པ་རེད། ང་ཚོ་འཛམ་བུ་གླིང་རྒྱལ་ཁབ་གཞན་པ་འདྲ་བོ་ཅིག་ཡིན་སོང་ན། དཔེར་ན་ཨ་རིའི་གཞུང་ཟེར་ན་དེ་ཨ་རིའི་སྲིད་འཛིན་གྱི་ཕོ་བྲང་དཀར་པོ་རེད་བ། ཨ་ནི་དེ་ནས་གྲོས་ཚོགས་དང་དེ་གའི་ཚང་མ་ལོ་གཅིག་ག་ཚོད་རེད། འབར་རྫས་འདྲ་བོ་ཅིག་ཐོག་སའིམ་འདྲ་བོ་ཅིག་མེད་པ་ཆགས་པ་ཡིན་ན། ཨ་རིའི་གནམ་གྲུ་དེ་ཨ་རིའི་སྲིད་འཛིན་གྱི་གནམ་གྲུ་གནམ་ལ་ཕེབས་བསྡད་ན། ཁོ་གནམ་ལ་ཕེབས་ཀྱི་ཕེབས་ཀྱི་ཨ་རིའི་སྲིད་འཛིན་གྱི་གནམ་གྲུ་འདི་སྐོར་ལ་ད་གཞུང་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། ཁོ་འགྲོ་སྟངས་འདྲ་བོ། ད་ང་ཚོ་ལ་དེ་འདྲའི་གནས་སྟངས་དེ་ཡོད་མ་རེད་བ། དེ་དུས་འདི་དེའི་གནས་སྟངས་དེ་ག་རེ་ཆགས་ཀྱི་རེད་པས། དཔེ་མཚོན་ཙམ་ཅིག་ཡིན། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། ནང་དཔལ་ལྡན་སྲིད་སྐྱོང་མཆོག་ནང་། ཚོགས་གཙོ་མཆོག་ད་གིན་གཞན་པ་ཅིག་མིང་བཏོན་སོང་བསམ། དྲི་བ་མ་ཐོ་བརྒྱབ་པའི་གྲ་སྒྲིག་འདྲ་བྱས་ཏེ། ཁོང་ཤེས་ལྡན་བྱས་པ་འདྲ། ལགས་ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་དེ་སྤྱི་འཐུས་ད་རྒྱུན་ལས་ཡོད་དང་མེད་པའི་སྐབས་དང་། ཡོད་པ་ཡིན་ནའི་བཀའ་འཁྲོལ་སྤྲད་མ་ཐུབ་པའི་གནས་སྟངས་བྱུང་བ་ཡིན་ན། གང་ལྟར་བོད་མིའི་སྒྲིག་འཛུགས་སྒོ་བརྒྱབ་ན་འགྲིག་གི་ཡོད་མ་རེད་པ། ད་དོན་དག་དམིགས་ཡུལ་གཙོ་བོ་འདི་རེད་པ། དེ་ཡིན་དུས་ཐབས་ཤེས་ཐབས་ཤེས་གཉིས་ཀ་གི་ཐོག་ནས་སྟོན་གྱི་ཡོད་རེད། ད་དེ་ཚོ་ཚང་ཀ་ཐག་གཅོད་བྱེད་སྟངས་དེ་ག་འདྲས་བྱེད་ཡོད་དེ། མང་མོས་སྤྱི་མོས་ཐོག་ནས། སྤྱི་མོས་དང་མང་མོས་ཀྱི་ཐོག་ནས་འགྲོ་དགོས་ཡ་གཅིག་དཔེར་ན་རང་དབང་ཅན་གྱི་སྡེ་ཚན་འགན་འཛིན་ཚོ་ལ་བཀའ་འཁྲོལ་ཞུ་བའི་སྐབས་ལ་ཡིན་ནའི་མང་མོས་སྤྱི་མོས་ཐོག་ནས་འགྲོ་དགོས་ཀྱི་རེད་མ་གཏོགས། འདི་ཁོ་ཐབས་ལམ་རྩ་བ་ཉིད་ནས་མེད་པ་དེ་འདྲ་མ་རེད། དེའི་ནང་ལོགས་ལ་འཁོད་ཡོད་རེད། ག་རེ་ཟེར་ན་དེ་ཁོང་ཚོ་གསུམ་དེའི་ནང་ལོགས་ལ་དཔེར་ན་གསུམ་ཀ་ཡོད་མེད་ལབ་དེ་ང་ཚོས་ངོ་ཡོད་ལབ་ཚིག་དེ་བརྒྱབ་ཡོད་རེད། རྐང་བཙུགས་ནས། ག་རེ་ཟེར་ན་ཡང་སྐབས་རེ་སྐབས་རེ་རྩིས་ཞིབ་འགན་འཛིན་མེད་པ་དེ་འདྲ་ཡོང་སྲིད་ཀྱི་རེད། འཆི་སྐྱོན་དང་བསྐྱར་དུ་བསྐོ་ཡ་ལ་དུས་ཚོད་འགོར་བ་དང་དེ་འདྲ་ཡོང་སྲིད་ཀྱི་རེད། དེ་ཡིན་དུས་ངོ་ཡོད་སུ་ཡོད་པ་ཡིན་ནའི་ཨ་ནི་དེ་ལ་ཡིག་ཐོག་ནས་བཀའ་འཁྲོལ་ཞུ་དགོས་ཡ་ལབ་དུས་ཙམ་པ་ལ། ད་འདི་དཔེར་ན་གསང་རྩིས་འདྲ་བོ་ཡིན་པ་ཡིན་ན་གསང་རྩིས་ནས་བཀའ་འཁྲོལ་སྤྲད་ཡ་ལ་ཚད་ཡོད་རེད། ར། སྲིད་སྐྱོང་གཅིག་པོ་ཡིན་ན་དངུལ་དེ་ག་སྤྲད་ཆོག་གི་རེད་ཟེར་ཡ་དང་། ཨ་ནི་བཀའ་ཤག་ལྷན་རྒྱས་འདི་སྒང་ལ་བརྒལ་བ་ཡིན་ན་བཀའ་ཤག་ལྷན་རྒྱས་ནས་ཞུ་དགོས་རེད་ཟེར་ཡ། དེ་ཚོ་ཚང་མ་ལོག་ཨ་ནི་སྒྲིག་གཞི་གི་ཆ་རྐྱེན་ཚོ་གི་ཁོ་ཏག་ཏག་ཅིག་རང་དབང་ཅན་སྡེ་ཚན་ཚོ་ལ་འགྲོ་དགོས་ཀྱི་ཡོད་རེད་ཟེར། ད་དུས་ཚོད་ངེས་ཅན་འདི་ག་འདྲས་རེད་གསུང་གི་ཡོད་རེད། དུས་ཚོད་ངེས་ཅན་དཔེར་ན་སྲིད་སྐྱོང་བར་བརྒལ་སྲིད་སྐྱོང་མེད་པ་ཡིན་ན། ཨ་ནི་སྲིད་སྐྱོང་གསར་པ་ཅིག་མ་སླེབས་བར་དུ་ཅིག་གིས་ཨ་ནི་འདིའི་ཆ་རྐྱེན་གྱི་འོག་ནས་འཛིན་སྐྱོང་གི་ངོས་ནས་གྲོས་ཚོགས་ལ་ཕུལ་དགོས་ཡ་དེ་ཡར་ཕུལ་འགྲོ་གི་རེད། དེ་ནང་བཞིན་བྱས་ནས་སྤྱི་འཐུས་ཡིན་པ་ཡིན་ནའི་སྤྱི་འཐུས་ལྷན་ཚོགས་བསྐྱར་གསོ་མ་ཐུབ་ཀྱི་བར་དུ་ཨ་ནི་འདིའི་དུས་ཚོད་དེ་ཆགས་འགྲོ་གི་རེད་བ། དེའི་ནང་ལོགས་ལ་ཚིག་ནང་ལ་གཟིགས་པ་ཡིན་ན་དེའི་ནང་གསལ་པོ་ཡོད་རེད། ཁོ་དུས་ཚོད་འདི་དེ་འདྲ་ཆགས་འགྲོ། བསྐྱར་གསོ་མ་ཐུབ་བར་དུ་ཅིག་གང་ལྟར་འཛིན་སྐྱོང་ངོས་ནས་དཀའ་ངལ་འཕྲད་ཀྱི་ཡོད་ནའི་རེད། གྲོས་ཚོགས་ངོས་ནས་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ནའི་དེ་འདྲ་ཅིག་ལ་གོ་དགོས་ཀྱི་རེད་ཞེས་ཞུ་ཡ་ཡིན། སྤྱི་འཐུས་གཅིག་ལྷག་དེ་ད་ལྟ་སྤྱི་འཐུས་ཆོས་འཕེལ་དོན་ལྡན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་རྩ་བའི་ང་ཚོ་ད་ལྟ་སྒྲིག་གཞི་བསྐྱར་བཅོས་འདི་དང་འབྲེལ་བའི་ཐོག་ནས་ཡ་ང་ཚོ་རེ་བ་བཟང་ས་རྒྱག་དགོས་ཡ་དང་གྲ་སྒྲིག་སྡུག་ས་བྱེད་དགོས་ཡ་དེ་གལ་ད་ཆེན་པོ་རེད་འདུག་ཡིན་པ་ཡིན་ནའི་ད་ལྟའི་གི་སྒྲིག་གཞི་བསྐྱར་བཅོས་འདིའི་འོག་ནས་ཡ། ང་རང་ཚོ་གཞི་རྩའི་གི་མང་གཙོའི་གི་ལྟ་གྲུབ་འདི་ལ་ཡ་ཨ་ནི་འགལ་གྱི་ཡོད་རེད་ཡོད་མ་རེད། ག་རེ་ཟེར་ན་ད་ང་ཚོའི་འདི་མང་གཙོའི་གི་གཞུང་ཡིན་པའི་ས་དེ་ག་ནི་ཡ་ཨ་ནི་མི་མང་གི་སྐུ་ཚབ་མཚོན་ཐུབ་ཡ་གི་འདི་ནང་ལ་ཡ་ད་མ་འོངས་པ་ལ་སྣེ་ཁྲིད་མཁན་ཅིག་མེད་དུས་ག་ནི་ཚང་མས་ལས་བྱེད་ཀྱི་འགོ་ཁྲིད་ཐག་གཅོད་དགོས་དུས་ག་ནི་ཡ་ཨ་ནི་གཞི་རིམ་གྱི་མང་གཙོའི་གི་ལྟ་གྲུབ་དང་འགལ་གྱི་ཡོད་རེད་ཡོད་མ་རེད་དེ་ཞུ། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གསུངས་པ་ད་ག་རང་རེད། ང་ཚོ་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱེད་པ། ད་ཁྲིམས་དང་སྒྲིག་གཞི་ཚོ་ཡིན་ནའི་སྡུག་ས་ནས་བསམ་བཏང་བྱས་ཨ་ནི་མ་འོངས་པ་དཀའ་ངལ་འཕྲད་པ་ཡིན་ན་ད་དཀའ་སེལ་ཐབས་ལམ་ཞུ་དགོས་ཀྱི་ཡོད་རེད་པ། ད་དྲི་བ་འདི་མང་གཙོའི་ལྟ་གྲུབ་དང་མཐུན་གྱི་ཡོད་རེད་ཡོད་མ་རེད་གསུང་ཡ་དེ་རེད། མང་གཙོའི་གི་སྒྲོམ་གཞི་གང་ཡོད་པ་དེ་ཁོ་ཡོད་བསྡད་པ་རེད། ད་དེ་ལ་ཡང་གོད་ཆག་དང་བར་ཆད་འདྲ་བོ་བྱུང་བ་ཡིན་ན་འདི་སླར་གསོ་བྱེད་ཡག་གི་བརྒྱུད་རིམ་འདི་ད་ལྟ་ང་ཚོ་ཡོད་མ་རེད། ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་ད་འདིའི་སྐོར་ལ་བསམ་བློ་བཏང་ཡག་གི་སྲིད་ཚབ་ག་རེ་ཟ། ད་ལྟའི་སྡེ་སྲིད་ལྷན་ཚོགས་འདིའི་སྐོར་ལ་བསམ་བློ་བཏང་དགོས་ཀྱི་མི་འདུག་ཡ་གསུང་ཡ་དེ་གནད་འགག་འདི་དེར་ཐུག་གི་ཡོད་རེད། ད་དེར་ཐུག་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་ཚོའི་གི་སྒྲོམ་གཞི་ཆ་ཚང་ཅིག་བཟོས་པ་ཡིན་ན། ཨ་ནི་ང་ཚོ་མང་གཙོའི་གི་འགྲོ་ལུགས་ཀྱི་ཐོག་ནས་དཀའ་ངལ་འདི་འཕྲད་པ་ཡིན་ན་འདི་འདྲས་ཅིག་སེལ་འགྲོ་གི་རེད། འདི་འཕྲད་པ་ཡིན་ན་འདི་འདྲས་ཅིག་སེལ་འགྲོ་གི་རེད་ཟེར་ཡ་གི་ལམ་ཁ་ཆ་ཚང་ཅིག་ཐོན་འགྲོ་གི་རེད། ད་འཛམ་བུ་གླིང་འདིའི་ནང་ལོགས་ལ་མང་གཙོའི་ལུང་པ་མང་པོ་ཡོད་རེད། མང་གཙོའི་ལུང་པ་མང་པོ་ནང་ལོགས་ནས་ཨ་ནི་ཅིག་གི་གྲོས་ཚོགས་ཡར་སླེབས་མ་ཐུབ་པ་དང་ཡང་འཛིན་སྐྱོང་སླེབས་མ་ཐུབ་པ་དང་དེ་འདྲས་ཀྱི་དཀའ་ངལ་གྱི་འོག་ནས་འཛིན་སྐྱོང་རང་གི་བར་བརྒལ་གྱི་དུས་ཡུན་འདི་ད་བར་བརྒལ་དུས་ཡུན་ལབ་དུས་ང་ཚོ་དེ་ཡུན་རིང་པོ་ཅིག་བརྩི་གི་མ་རེད། དཔེར་ན་ང་ཚོ་དེ་ལས་གནས་ཚུལ་ཅིག་བྱུང་བ་ཡིན་ན། སྲིད་སྐྱོང་ཡང་སླེབས་མ་ཐུབ་ཡ་འདྲ་བོ་ཡིན་ནའི་རེད། བར་བརྒལ་བཀའ་ཤག་མེད་པའི་གི་གནས་སྟངས་འདྲ་བོ་ཕྱིན་པ་ཡིན་ནའི་འདྲ་འདུག་ཨ་ནི་འོས་བསྡུ་གང་མགྱོགས་མགྱོགས་བྱེད་དགོས་ཡ་དང་ཚགས་ཚུད་པོ་བྱས་ནས་སྲིད་ཚབ་གསར་པ་སྲིད་སྐྱོང་གསར་པ་ཡང་སླེབས་ཐུབ་ཡ་གི་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་གྲོས་ཚོགས་མེད་པ་ཆགས་པ་འདྲ་བོ་ཕྱིན་པ་ཡིན་ནའི་ང་རང་ཚོ་ནང་ལོགས་ལ་སྐད་ཆ་བཤད་ནས་ཡང་བསྐྱར་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་གོ་བསྡུར་བྱས་ནས་ཨ་ནི་སྔོན་རྩིས་བཀའ་འཁྲོལ་ཅིག་ཞུ་ས་ཅིག་དགོས་རེད་བ། གཞན་པ་ཚང་མ་སྒོ་བརྒྱབ་ཚར་ན་སྔོན་རྩིས་བཀའ་འཁྲོལ་ཞུ་ས་ཡོད་མ་རེད། མ་འོངས་པ་འོས་བསྡུ་བྱེད་ས་གང་ཡང་ཡོད་མ་རེད། ད་ཚང་མ་སྒོ་བརྒྱབ་བྱས་ཨ་ནི་དེའི་བར་དེ་ལས་ཀ་ཅིག་བྱེད་མ་དགོས་བྱས་ཨ་ནི་དམིགས་བསལ་ཚོགས་ཆེན་འདྲ་བོ་ཚོགས། ཨ་ནི་དེ་དུས་ཙམ་པ་མཐུན་པ་ཅིག་ཡོང་གི་ཡོད་མེད་དེ་ཧ་གོ་གི་མ་རེད། ཁོ་རང་གི་གནས་སྟངས་གཅིག་ལ་ལྟ་ནས་འགྲོ་ཡ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་ཡང་འདི་མང་གཙོའི་ལམ་སྲོལ་དང་རྩ་བ་ཉིད་ནས་མ་མཐུན་པ་གང་ཡང་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་ན་འཛམ་བུ་གླིང་འདིའི་ནང་ལོགས་ལ་མང་གཙོའི་ལམ་སྲོལ་ལ་འགྲོ་བཞིན་པའི་གི་དཔེར་ན་སྦེལ་ཇམ་གྱི་རྒྱལ་ཁབ་སུ་རུ་ཕྱིན་པ་ཡིན་ན་ཨ་ནི་སྦེལ་ཇམ་ནང་ལོགས་ལ་ཡང་གཞུང་བཙུགས་མ་ཐུབ་པ་བྱས་རྗེས། འཛིན་སྐྱོང་གིས་རང་གི་ཐད་ཀར་འཛིན་སྐྱོང་གི་ལས་ཀ་བྱེད་དགོས་ཡག་གི་གནས་སྟངས་འདི་འདས་པའི་གནས་ཚུལ་ལས་ལོ་གཉིས་ཤིག་བྱུང་ཡོད་རེད། ཡང་བར་ལམ་གྱི་སྦེལ་ཇམ་ལ་ཡང་དཀའ་ངལ་དེ་འདྲ་འཕྲད་བྱས་ཨ་ནི་འཛིན་སྐྱོང་མུ་མཐུད་ནས་འགྲོ་ཡ་ཡོད་པ་བྱས། ཨ་ནི་ཆབ་སྲིད་བཀའ་སྤྱི་འདི་ད་འོས་བསྡུ་ག་དུས་ཟིན་པ་ཡིན་ནའི་གྲོས་ཚོགས་ཡིན་ནའི་རེད། ཨ་ནི་སྲིད་འཛིན་སྲིད་བློན་ག་རེ་ཡིན་པ་ཡིན་ནའི་འདི་གི་འགྲོ་ལུགས་འདི་ཏག་ཏག་འདུག་བྱས་ནས་འགྲོ་བྱས་གང་ལྟར་མང་ཚོགས་ལ་དཀའ་ངལ་མ་འཕྲད་པ་ཅིག་སྒང་ལ་མང་གཙོའི་ལམ་སྲོལ་ནང་ལ་དེ་འདྲ་འགྲོ་ཐུབ་ཀྱི་ཡོད་རེད་བྱས་ནས་དེ་ཞུ་ཡ་ཡིན། ད་ཨ་རིའི་ནང་ལ་ཡིན་ན་government shutdown ལབ་དུས། ཕྱོགས་གཅིག་ལ་གནོད་ཀྱི་ཡོད་རེད། ག་རེ་ཟེར་ན་འདི་གི་འགྲོ་སོང་བཀག་གི་ཡོད་རེད། དེ་མ་ཡིན་པའི་གྲོས་ཚོགས་དང་འཛིན་སྐྱོང་ཚོ་ཕོ་བྲང་དཀར་པོ་འདི་ཚོ་འགྲོ་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ཁོ་དངུལ་འདི་བཀག་ཆོག་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ཡང་དེ་ལས་ཁྱད་པར་ཅིག་ཏན་ཏན་ཡོད་རེད། རང་བཙན་ཡོད་མཁན་རྒྱལ་ཁབ་ཡིན་ན་ཚང་མ་ལ་ཐབས་ལམ་ཡོད་རེད། ད་ང་ཚོ་འདི་ལ་ད་ལྟ་ཐབས་ལམ་འདི་མེད་དུས་ཙམ་པ་ལ་ད་འདི་སྟོན་ཡག་གི་དུས་ཚོད་སླེབས་བཞག་ཟེར་ནས་འོ་དེ་ཞུ་གི་ཡོད། གཞུང་འབྲེལ་སྒྲིག་གཞི་ཞབས་ཕྱིའི་ཁྲིམས་འཆར་ཡིག་ཆ་22པ་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་སྔོན་རྩིས་གཏོང་འཛིན་ཅན་གྱི་སྒྲིག་གཞིའི་ཐོག་ལ་བརྒྱད་པ་དང་པོ་ཆ་ཚང་ཟིན་པ་ཡིན། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་ལས་འགུལ་རྣམ་གཞག་སྟོན་ཡས་འདི། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་60པ་གི་ནང་གསེས་གསུམ་པའི་ནང་ལ་ཡ། བརྗོད་པ་དང་པོ་ཟིན་འཕྲལ་ཁྲིམས་འཆར་ངོ་སྤྲོད་བྱེད་མཁན་དེའམ། ཡང་ན། སྤྱི་འཐུས་གཞན་སུ་རུང་ནས་གཤམ་གསལ་གྲོས་འཆར་གང་རུང་འདོན་རྒྱུ་ཟེར་བྱས་ཀ་པ་འདི་ལ་ཡ། འཆར་ཟིན་ཐོག་དོན་ཚན་རེ་རེ་བཞིན་བགྲོ་གླེང་གཏན་འབེབས་གནང་རྒྱུ། ཁ་པ། འཆར་ཟིན་ཞིབ་འཇུག་སླད་ཆེད་འཛུགས་ཚོགས་ཆུང་ལ་གཏོང་རྒྱུ། ག་པ། མང་ཚོགས་ཀྱི་བསམ་འཆར་བསྡུ་རྒྱུའི་ཆེད་འགྲེམས་སྤེལ་བྱ་རྒྱུ་ཟེར་བྱས། ད་ལྟ་ག་པ་འདི་ལ་ཡ། ཚོགས་ཆུང་ལ་ཡ། བཏང་ཡ་ལ་ཡ། འདི་ཚོགས་གཙོ་མཆོག་ནས་ཅིག་ཚོགས་ཆུང་བཏང་སྟངས་ཡིན་མིན་འདི་གཟིགས་གནང་བ་ཡིན་ན་ཡག་པོ་འདུག་ཞུ་ཡ་ཡིན། འདི་ཚོགས་ཆུང་ལ་གཏོང་མ་གཏོང་དེ་བརྗོད་པ་གཉིས་པའི་ཐོག་ལ་བགྲོ་གླེང་ཕེབས་ནས་ཨ་ནི་ཚོགས་མི་གི་ཚོར་བ་རྟོགས་པའི་ཐོག་ནས་ཨ་ནི་ཐབས་ལམ་ག་རེ་ཡོད་མེད་འཚོལ་ཡ་རེད་བ་མ་གཏོགས། ད་ལྟ་འདི་ནི་ཁག་ཅིག་མ་གཏོགས་བསམ་ཚུལ་མང་བ་གསུངས་མ་སོང་བ། བསམ་ཚུལ་ཚང་མ་ཉན་ནས་དེ་བྱས་ན་ཏག་ཏག་བསྡད་དེ་རེད། དེ་ངས་དེ་ག་རང་རེད། བརྗོད་པ་གཉིས་པའི་སྐབས་ནས་དེ་གོ་བསྡུར་བྱས་ནས་ཚོགས་ཆུང་ལ་བཏང་དགོས་ཀྱི་འདུག་ག་རེ་བྱེད་དགོས་ཀྱི་འདུག་དེ་ག་རང་གནང་ཡ་རང་ཡིན་ཞུ་ཡ་ཡིན། ལགས། སྤྱི་འཐུས་ཀརྨ་དགེ་ལེགས་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ལས་རིམ་ནང་དཔལ་ལྡན་ཚོགས་གཙོ་མཆོག་བརྗོད་པ་གཉིས་པ་ཟིན་པའི་རྗེས་ལ་ཡ། ཚོགས་ཆུང་ལ་བཏང་ཡས་ཀྱི་དེ་འདྲའི་གི་སྒྲིག་གཞི་ནང་ལ་ཡ་གསལ་ཁ་ཞིག་ག་ཡི་མཐོང་མ་སོང་། དེའི་ནང་ལ་ཡ་བརྗོད་པ་དང་པོ་ཟིན་འཕྲལ་ཞེས་བྱས་གསུངས་ཡོད་རེད། དེ་འདྲ་ཡིན་དུས་བརྗོད་པ་གཉིས་པ་འགོ་བཙུགས་པའི་རྗེས་ལ་ཡ་ཡང་བསྐྱར་ཚོགས་ཆུང་བཏང་ཡས་ཅིག་ངས་ག་ཡི་མཐོང་མ་སོང་། གལ་སྲིད་ད་ལྟའི་དཔལ་ལྡན་ཚོགས་གཙོ་མཆོག་གིས་ཚོགས་ཆུང་བཏང་དགོས་ཀྱི་ཡོད་མེད་གཟིགས་པ་ཡིན་ན། ཁོ་ཐག་ཅིག་ཆོད་འགྲོ་གི་རེད། གལ་སྲིད་ཚོགས་ཆུང་བཏང་ཡས་ཀྱི་ཐག་ཆོད་པ་ཡིན་ན། བརྗོད་པ་གཉིས་པ་དུས་ཚོད་དེ་བཏང་དགོས་ཀྱི་མ་རེད་ཟེར་བ་ཡིན། ཐུགས་རྗེ་གནང་། བརྗོད་པ་གཉིས་པ་འགོ་བཙུགས་པ་དང་སྲུང་བརྩི་དེ་སླེབས་ཀྱི་ཡོད་རེད། བརྗོད་པ་གཉིས་པ་ཟིན་པ་ཡིན་ན་ད་གཏན་འབེབས་ཟིན་འགྲོ་གི་རེད་བ། དེ་ཚོགས་ཆུང་ལ་བཏང་ཡ་གལ་ཡོད་མ་རེད་བ། དེ་འདི་ཁོ་འགོ་བཙུགས་ཡོང་དུས་ཨ་ནི་དགོངས་ཚུལ་ལེན་ནས་ཨ་ནི་དེའི་རྗེས་འབྲེལ་ག་རེ་བྱེད་དགོས་ཀྱི་འདུག་ཚོགས་གཙོས་གསལ་པོ་བྱས་ནས་རྟོགས་དགོས་རེད། ཨ་ནི་དེའི་རྗེས་འབྲེལ་གྱི་ཨ་ནི་ང་ཚོ་གྲོས་ཆོད་བཞག་དགོས་ཀྱི་འདུག་ག་རེ་གནང་དགོས་ཀྱི་འདུག་ཨ་ནི་དེ་འདྲའི་མཇུག་སྐྱོང་བྱས་ཡིན་ཟེར་ཞུ་ཡ་ཡིན། ད་ད་ག་རང་ཐག་བཅད་ཞུས་ཚར་བ་ཡིན། ཚོགས་གཙོས་ཐག་བཅད་ཞུས་ཚར་ཆོག་གི་ལས་རིམ་རྣམ་གཞག་གི་ཐོག་ལ་བགྲོ་གླེང་འགྲོ་ཆོག་གི་ཡོད་མ་རེད། ག་རེ་བྱེད་དུས་ཆོག་ལས་རིམ་རྣམ་གཞག་ཡོད་མ་རེད་ད། དངོས་གནས་བཤད་ན་ཡོད་མ་རེད་ད། ད་ཐག་གཅོད་བྱས་ཚར་བ། ཚོགས་གཙོས་ཐག་གཅོད་བྱས་ཚར་སོང་བ། ཚོགས་གཙོས་ཐག་གཅོད་བྱས་ཚར་སོང་བ། ནམ་རྒྱུན་ནས་འགྲོ་སྟངས་ཅིག་ཡོད་རེད་ད། དེའི་གི་ལག་ལེན་བསྟར་ཕྱོགས་ཅིག་ཡོད་རེད། དེ་དགོངས་འགལ་མེད་པ་ཅིག་ལག་ལེན་བསྟར་ཕྱོགས་ཅིག་ཡོད་རེད། སྒྲིག་ཡིག་གི་དགོངས་དོན་ལག་ལེན་བསྟར་ཕྱོགས་དེ་དེ་ག་རང་གནས་བསྡད་རེད་ཞུ་ཡ་ཡིན། འདི་བྱས་ནས་ནི་བརྗོད་པ་དང་པོ་ཡིག་ཆ་22པའི་བརྗོད་པ་དང་པོ་ཆ་ཚང་ཟིན་པ་ཡིན། ད་ལྟ་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་21པ་ལ་ད་ལྟ་ལན་འདེབས་ཅིག་ལྷག་བསྡད་ཡོད། དེ་དཔལ་ལྡན་སྲིད་སྐྱོང་མཆོག་གསུང་གནང་ན། མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཡིག་ཆ་ཨང་། དཔལ་ལྡན་ཚོགས་གཙོ་མཆོག་གསུངས་པ་ནང་བཞིན་ཡིག་ཆ་ཨང་21པ། 21པ་འདིའི་ཐོག་ལ་བརྗོད་པ་དང་པོའི་ཐོག་ལ། ད་ལྟ་དྲི་བ་ཅིག་ཕེབས་པ་རེད། འདིའི་ནང་ལོགས་ལ་ཡ་དུས་ཡུན་འདི་ག་ཚོད་ཆགས་ཀྱི་རེད། ད་ཟླ་བ་3ཡོད་ན་ཨ་ནི་བཀའ་ཤག་བྱས་བྱས། ཟླ་བ་3ལས་བརྒལ་བ་ཡིན་ན་ཨ་ནི་འདེམས་ངོ་ལྷན་ཁང་ལ་ཞུ་དགོས་ཡ་འདི། སྒྲིག་གཞི་དོན་ཚན་18པའི་གི་ནང་གསེས་གསུམ་པ་དེ་ག་རང་ལ་ད་ལྟ་ཚིག་སྦྱོར་རྙིང་པ་ནང་བྲིས་ཡོད་རེད། ད་འདི་བསྐོ་བཞག་བྱས་ཡ་འདི་འཕྲལ་སེལ་ལས་བྱེད་ཀྱི་ངོ་བོ་ཐོག་ནས་བསྐོ་བཞག་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཟླ་བ་3བསྐོ་དགོས་ཡོད་ན་རེད། ཟླ་བ་3ལས་མང་ང་བསྐོ་དགོས་ཀྱི་ཡོད་ན་འཕྲལ་སེལ་ལས་བྱེད་ཀྱི་ཐོག་ནས་བསྐོ་བཞག་བྱེད་དགོས་ཀྱི་ཡོད་དུས། འཕྲལ་སེལ་ལས་བྱེད་སུའང་ཁྱོན་ཟླ་བ་12ལས་བརྒལ་བའི་དུས་ཡུན་རིང་བསྐོ་བཞག་མི་ཆོག་ཟེར་ཡ་དེ་ཆ་རྐྱེན་གཅིག་སྒང་ནས་བཀག་བཞག་ཡོད་རེད། དེ་ཡིན་དུས་ཙམ་པ་འོག་དེ་ལས་དེ་ག་རང་ཁྱབ་ཀྱི་རེད། ཟླ་བ་3ཡིན་པ་ཡིན་ན་ཨ་ནི་བཀའ་ཤག་བསྐོ་ཡ་བྱེད། གལ་སྲིད་ཟླ་བ་3ལས་བརྒལ་དགོས་ཀྱི་ཡོད་ན་ཟླ་བ་12ནང་ལོགས་ལ་ཟླ་བ་12ལྷག་བསྐོ་བཞག་བྱས་ཡོད་མ་རེད་ཟེར་ནས་དེ་གསལ་པོ་ཞུ་བ་ཡིན། དེ་ནས་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡི་ལས་བྱེད་འདེམས་ཁོངས་ལྷན་ཁང་གི་སྒྲིག་གཞི་ཡིག་ཆ་དྲི་བ་ཡོད་པས་ལགས། སྤྱི་འཐུས་ཟླ་བ་ཕུན་ཚོགས་ལགས་གསུངས་གནང་། ཚོགས་གཙོ་མཆོག་ལས་རིམ་གཞན་དག་འགོ་མ་བཙུགས་གོང་ལ་ཡ། ལས་རིམ་རྣམ་གཞག་གི་ཚུལ་དུ་ཚིག་གཅིག་ཞུ་ཡ་བྱུང་འདོད་པ་བྱུང་། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟའི་འདི་གའི་བརྒྱུད་ལམ་ཁྱོན་ནས་མེད་པ་ན་དམིགས་བསལ་ཚོགས་ཆེན་ཚོགས་པ་ཡིན་ནའི་དེའི་སྐབས་དུ་ག་འདྲས་བྱུང་གི་ཡོད་མེད་ཧ་གོ་མ་རེད་གསུངས་སོང་། བྱས་ཙང་དམིགས་བསལ་ཚོགས་ཆེན་ཚོགས་པ་ལ་ཡ་སྤྱི་འཐུས་དང་བཀའ་ཤག་མེད་པ་ལ་དམིགས་བསལ་ཚོགས་ཆེན་ཚོགས་སའི་ལམ་ཁ་ཡོད་མ་རེད། ལམ་ཁ་ཡོད་མ་རེད། བྱས་ཙང་དེའི་སྐབས་དུ་སྐད་ཆ་ག་རེ་ཡོང་དང་མ་ཡོང་འདི་འབྲེལ་བ་ཁྱོན་ནས་ཆགས་མི་འདུག་འདི་ཆེད་དོན་ཞུ་རོགས་ཞེས་ཞུ། ལགས། དེ་བཞིན་ད་ལྟ་འདི་ཡིག་ཆ་21པ་འདི་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ལས་བྱེད་འདེམས་ཁོངས་ལྷན་ཁང་གི་སྒྲིག་གཞི་དེ་བརྗོད་པ་དང་པོ་ཆ་ཚང་ཟིན་པ་ཡིན། ཁོང་གིས་གསུང་དགོས་མི་འདུག་ལགས། དེ་བཞིན་དེ་རིང་གི་ལས་རིམ་གསུམ་པ། ནང་གསེས་ཨང་གྲངས་གསུམ་པ་དེ་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ས་ཁོངས་བདག་འཛིན་དང་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་ཡིག་ཆ་23པ། ཁྲིམས་འཆར་འདོན་མཁན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ས་ཁང་བདག་འཛིན་དང་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་ཡིག་ཆ་ཨང་23པ། དོན་ཚན་11པ། ཚིག་བརྗོད་རྙིང་པ་དང་བསྐྱར་བཅོས་ཚིག་བརྗོད། ད་འདི་ནང་ལ་གཙོ་བོ་འདི་དོན་ཚན་འདི་ཚང་མ་རང་འཇགས་གནས་བསྡད་ཀྱི་ཡོད་རེད། ནང་གསེས་ཀྱི་གྲངས་ཀ་འདི་ལ་འགྱུར་བ་ཅིག་ཆགས་ཀྱི་ཡོད་རེད་ཞེས་ནས་ཞུ་ཡ་ཡིན། ད་ཚིག་བརྗོད་རྙིང་པ་འདི་གལ་སྲིད་ཚིག་བརྗོད་གསར་པ་དང་རྙིང་པ་གཉིས་ཀ་འདི་བྱེད་དགོས་ཡོད་ན། དེ་འདྲ་ནོར་ནའང་། འགྲོ་སོང་ཐུགས་རྗེ། ཨ་ནི་ས་ཁང་ཕྱིར་བསྡུ་དང་བགོ་སྤྲོད་དང་པོ་ཀ་པ། སྒྲིག་གཞི་དོན་ཚན་8པའི་ནང་གསེས་གཉིས་པ་དང་། དོན་ཚན་9པའི་ནང་གསེས་ལྔ་པ། དོན་ཚན་10པའི་ནང་གསེས་ཁག་གཞིར་བཟུང་ཕྱིར་བསྡུ་བྱ་རྒྱུའི་ས་ཁང་རྣམས་ས་ཁང་ཚོགས་ཆུང་ནས་ཞིབ་འཇུག་གིས་འདས་གྲོངས་ཟིན་པའམ་ལོ་2ནང་ཕྱིར་སློག་བྱས་མེད་པ། གཏན་འཇགས་གཞི་མཐུན་ཡིན་པ་བཅས་ར་འཕྲོད་གསལ་པོ་བྱུང་ན། ས་གནས་འགོ་འཛིན་ལས་ཁང་ནས་དོ་བདག་ལ་ས་ཁང་རྩིས་སྤྲོད་དགོས་པའི་སྔོན་བརྡ་བཏང་ཐོག་སྟོན་འབྲེལ་དེབ་བསྡུ་དེ་སྟོན་ཐོག་ཏུ་མཇུག་སྒྲིལ་མཚམས། གཞིས་ཀའི་འབྲེལ་ཡོད་དབུས་བོད་མིའི་ངལ་སེལ་ཚོགས་པ་རྩིས་འབུལ་བྱེད་དགོས། ཨ་ནི་བསྐྱར་བཅོས་ཚིག་བརྗོད་དེ། གཞན་ཚང་མ་རང་འཇགས། དང་པོ་ཀ་པ། སྒྲིག་གཞི་དོན་ཚན་8པའི་ནང་གསེས་གཉིས་པ་དང་། དོན་ཚན་9པའི་ནང་གསེས་གཉིས་པ། དོན་ཚན་10པའི་ནང་གསེས་ཁག་གཞིར་བཟུང་ཕྱིར་བསྡུ་བྱ་རྒྱུའི་ས་ཁང་རྣམས། ས་ཁང་ཚོགས་ཆུང་ནས་ཞིབ་འཇུག་གིས་འདས་གྲོངས་ཟིན་པའམ། ལོ་2ནང་ཕྱིར་སློག་བྱས་མེད་པ། གཏན་འཇགས་ཕྱི་དོན་ཡིན་པ་བཅས་ར་སྤྲོད་གསལ་པོ་བྱུང་ན། ས་གནས་འགོ་འཛིན་ལས་ཁང་ནས་དོ་བདག་ལ་ས་ཁང་རྩིས་སྤྲོད་དགོས་པའི་སྔོན་བརྡ་བཏང་ཐོག་སྟོན་ཁྲལ་སྡེབ་བསྡུ་དེ་སྟོན་ཐོག་ཏུ་མཇུག་སྒྲིལ་མཚམས་གཞིས་ཀའི་འབྲེལ་ཡོད་དབུས་བོད་མིའི་ངལ་སེལ་ཚོགས་པར་རྩིས་འབུལ་བྱེད་དགོས། ལགས། འདི་དོན་ཚན་ནང་གསེས་ཨང་གྲངས་ཅིག་འདུག་ད་ལྟ་9པའི་ནང་གསེས་དེ་ལྔ་པ་དེ་རྙིང་པ་བཟོས་ཤག་དེ་མ་གཏོགས་གཞན་པ་གཅིག་གང་ཡོད་མ་རེད། འདི་ཐོག་ལ་བརྗོད་པ་དང་པོ། ལ། དགོངས་དག་དགོངས་དག་རྒྱབ་སྐྱོར་གནང་མཁན་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་ཆེ། ཡིག་ཆ་ཨང་23པ། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ལ་རྒྱབ་སྐྱོར་ཞུ་གི་ཡོད། ཁྲིམས་འཆར་འདི་ཚུད་པ་ལ་དགག་བྱ་མི་དབང་ཚོགས་གཙོ་འདི་ཚུད་པ་ཡིན། ད་ལྟ་གི་གོང་དུ་ཞུ་བ་ནང་བཞིན་ཨང་གྲངས་གཅིག་རེད། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་གསུང་རོགས་གནང་། བརྗོད་པ་དང་པོའི་ཐོག་ལ། དཔལ་ལྡན་ཚོགས་གཙོ་མཆོག་དེ་ཁྲིམས་འཆར་རྣམ་གྲངས་དེའི་ཐོག་ལ་ཡ་ནམ་རྒྱུན་སྤྱི་སྲོལ་དང་ཏོག་ཙམ་མ་མཐུན་པ་འདྲ་ཞིག་ནང་སྲིད་བཀའ་བློན་ཞུ་བའི་དབུ་བཞུགས་ཡོད་ཀྱི་ཡོད་ཀྱི་ལ་ཕལ་ཆེར་དེ་ལན་མང་པོ་སླེབས་པ་ནི་ནང་སྲིད་བཀའ་བློན་སྐྱོན་གྱི་རེད་བ། གཞན་དག་སྐྱོན་དང་ནམ་རྒྱུན་གྱི་སྤྱི་སྲོལ་དང་མ་མཐུན་པའི་གི་ལམ་ལུགས་ཅིག་གསར་བ་ཞིག་ག་ལ་འགྲོ་གི་འདུག་བསམ་པ་དེ་ཚོར་བ་བྱུང་། ཆེན་མོ་ཡོད། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དང་། དཔལ་ལྡན་ཚོགས་གཙོ་མཆོག་འདི་ལ་ཡ་ཁྲིམས་དང་སྒྲིག་གཞི་དེ་འདྲ་གང་ཡང་ཡོད་མ་རེད་ཞེས་ཞུ་ཡ་ཡིན། བཀའ་ཤག་གི་འཆར་འབུལ་ཡིན་པ་ཡིན་ན། ཨ་ནི་བཀའ་བློན་སུ་ཁོམ་དང་མ་ཁོམ་དང་དེ་ཚོ་བཀའ་ཤག་ནང་ལོགས་ལ་གོ་བསྡུར་བྱེད་ཀྱི་ཡོད་རེད། ཨ་ནི་གོ་བསྡུར་བྱས་པའི་ཐོག་ནས་ཨ་ནི་འདུག་བཞིན་བཏོན་གནང་གི་ཡོད་རེད། དེ་ཁྲིམས་དང་སྒྲིག་གཞི་དེ་འདྲའི་འགལ་འགྲོ་ཡ་དེ་འདྲའི་གང་ཡང་ཡོད་མ་རེད། ད་ནམ་རྒྱུན་འགྲོ་སྟངས་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། ལྷན་ཁང་འབྲེལ་ཡོད་ལྷན་ཁང་གི་བཀའ་བློན་གྱིས་གྲོས་འཆར་འདོན་མཁན་དང་ཨ་ནི་རྒྱབ་སྐྱོར་བྱེད་མཁན་འདུག་བཞིན་གནང་གི་ཡོད་རེད། ཡིན་ནའི་ད་ལྟ་འདི་ནང་སྲིད་ཀྱི་ཡིན་པ་ཡིན་ནའི་སྤྱི་འཐུས་རྒྱུན་ལས་ནས་དགོངས་ཚུལ་ཕལ་ཆེར་ང་ཚོས་བསྐྱར་བཅོས་ཅིག་འཁྱེར་ཡོང་དུས་ཙམ་པ་འདིར་དྲི་བ་སླེབས་དགོས་ཡ་དེ་འདྲའི་གང་ཡང་ཡོད་མ་རེད། བགྲོ་གླེང་ཞེ་པོ་ཅིག་བྱེད་དགོས་ཡ་དེ་འདྲའི་གང་ཡང་མེད་པའི་སོང་ཙང་ཨ་ནི་བཀའ་དྲུང་ཡིག་ཚང་ནས་འདུག་བཞིན་ཐག་གཅོད་གནང་ཤག་ཞེས་ཞུ་ཡ་ཡིན། གཞུང་འབྲེལ་སྒྲིག་སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྒྲིག་གཞི་བསྐྱར་བཅོས་འདིའི་ནང་ལོགས་ལ་ཡང་འདས་གྲོངས་ཟིན་པའམ་ཞེས་བྱས་འཁོད་ཡོད་དུས་ག་ནས། ཨ་ནི་ནང་མི་རྩ་གཏོར་འདས་གྲོངས་ཟིན་པ་གཅིག་པུ་ལ་གོ་དགོས་རེད་པས། ཡང་ཕྱིར་སློག་མ་བྱེད་མཁན་ནང་ལོགས་ལ་ཡང་གནས་སྟངས་གཞན་པ་དེ་འདྲས་ཀྱི་ཕྱིར་སློག་མ་བྱེད་མཁན་དེ་འདྲས་ཡོང་སྲིད་པ་རེད། དེ་ཡིན་དུས་ག་ནང་མི་འདས་གྲོངས་ཟིན་པ་གི་རྩ་གཏོར་ནང་མི་འདས་གྲོངས་ཟིན་པ་གཅིག་པུ་ཅིག་ལ་ཡང་གོ་དགོས་རེད་པས་ཟེར་ན་འདི་གཅིག་ག་ནས་ཞུ། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་འདི་ཚིག་བརྗོད་རྙིང་པ་ནང་ལ་ཡོད་པ་རེད། དེ་སྔས་མ་ནས་གཏན་འབེབས་བྱས་ཟིན་པ་ཅིག་རེད་མ་གཏོགས་ད་རིང་བཀའ་ཤག་གིས་བསྐྱར་བཅོས་དེ་འདྲའི་གང་ཡང་འཁྱེར་ཡོང་གི་མེད་ཞེས་ཞུ་ཡ་ཡིན། འདི་བརྗོད་པ་དང་པོ་ནང་ཚུད་ཀྱི་མི་འདུག་འདི་དེ་ག་རང་ཆགས་བསྡད་འདུག་ལགས། འདི་བྱས་ནས་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ས་ཁོངས་བདག་འཛིན་དང་བེད་སྤྱོད་བྱེད་ཕྱོགས་སྒྲིག་གཞི་ཡིག་ཆ་23པ་འདི་བརྗོད་པ་དང་པོ་ཟིན་པ་ཡིན། དེ་རིང་གི་ལས་རིམ་བཞི་པ། ནང་གསེས་བཞི་པ་དེ། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཐོག་བསྐྱར་ཞིབ་ཆེད་འཛུགས་ཚོགས་ཆུང་གི་ལས་བསྡོམས་དང་ཁྲིམས་སྒྲིག་བསྐྱར་བཅོས། ནང་གསེས་ཀ་པ་ལས་བསྡོམས་སྙན་སྒྲོན་ཡིག་ཆ་24པ་ཀ་པ། སྙན་སྒྲོན་གནང་མཁན་ཚོགས་ཆུང་གི་ཚོགས་གཙོ་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་སྒྲིག་གཞིར་བསྐྱར་བཅོས་ཁྲིམས་འཆར་ཆེད་འཛུགས་ཚོགས་ཆུང་གི་ལས་བསྡོམས། ཕྱི་ལོ་2024ཕྱི་ཟླ་12པའི་ཚེས་6ནས་2025ཕྱི་ཟླ་དང་པོའི་ཚེས་24བར། ཚོགས་ཆུང་བསྐོ་འཛུགས་དང་ལས་དོན་འགོ་འཛུགས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་མཆོག་གིས་ཕྱི་ལོ་2024ཟླ་བ་11པའི་ཚེས་14ཉིན་བཀོད་ཁྱབ་ཡི་གེའི་ནང་། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་32པ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ཐོག་བརྗོད་པ་དང་པོ་ཟིན་དུས། དགོངས་འཆར་སྤྱི་མོས་གཞིར་བཟུང་ཚོགས་དུས་དེའི་སྤྱི་ཡོངས་དགོངས་འཆར་དང་འཆར་ཟིན་སྔ་རྗེས་ལ་གཞིགས་ཏེ། མཐུན་ཁ་ཚང་བ་བཟོ་སླད་བསྐྱར་ཞིབ་ནན་ཏན་གྱིས་སྒྲིག་གཞི་དེ་རང་ངམ། ནང་དོན་དེ་ཐད་ཀྱི་སྒྲིག་གཞི་ཞིག་ཟུར་དུ་གསར་བཟོ་དགོས་མིན་གང་དགེའི་སླད་སྤྱི་འཐུས་གསུམ་ལས་གྲུབ་པའི་ཆེད་འཛུགས་ཚོགས་ཆུང་ཞིག་བསྐོ་གཞག་དགོས་པའི་མི་འགྲོར་སྤྱི་འཐུས་ཨོ་དཀར་ཚང་གཡུ་སྒྲོན་ལགས། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་བཅས་ལ་ཐུགས་གཏན་འཁེལ་བ་ཡིན་ན་གྲོས་དོན་སྙན་ཐོ་དང་ཁྲིམས་འཆར་ཟིན་བྲིས་བཅས་ 2025ཕྱི་ཟླ་3པའི་ཚེས་11འབྱོར་མེད་ཚོགས་དྲུང་ལས་ཁུངས་སུ་ཕེབས་ཐུབ་མི་འདུག་པ་དགོས་རྒྱུ་བཅས་དགོངས་འཇགས་ཞུ་ཞེས་བཀོད་ཆོག་ནོར་དོན་ལྟར། ཕྱི་ལོ་2024ཟླ་བ་12པའི་ཚེས་6ཉིན་སྔ་དྲོ་ཚོགས་ཆུང་གི་ཚོགས་མི་གསུམ་ཚོགས་དྲུང་ལས་ཁུངས་སུ་ལྷན་འཛོམས་བྱུང་ཞིང་། ཚོགས་གཙོ་གྲོས་འབུལ་སར་བཅར་ནས་ལམ་སྟོན་བྱེད་སྒོ་ཁག་འགོ་འཛུགས་ཞུ་ཕྱོགས་དང་འབྲེལ་བའི་ལམ་སྟོན་ཞུར། ཚོགས་ཆུང་གི་ངོས་ནས་ཚོགས་གཙོར་ཕྱོགས་ཐོན་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་དང་། ཚོགས་དྲུང་ཕྱོགས་ཐོན་ཨོ་དཀར་མཚོ་གཡུ་སྒྲོན་གཉིས་སྤྱི་མོས་གཏན་འབེབས་བྱས་རྗེས། དེ་འབྲེལ་ཡིག་ཆ་ཁག་རྩིས་ལེན་གྱིས་ལས་དོན་དངོས་སུ་འགོ་འཛུགས་ཞུར། ཚོགས་གཙོའི་གྲོས་འབུལ་ལམ་སྟོན། 2024ཟླ་བ་12པའི་ཚེས་6ཉིན་སྔ་དྲོ་ཚོགས་ཆུང་གི་ཚོགས་མི་རྣམས་དཔལ་ལྡན་ཚོགས་གཙོ་གྲོས་འབུལ་མཆོག་གི་དྲུང་དུ་བཅར་ནས་ལམ་སྟོན་ཞུ་སྒོ་ཁག་ཞུར། དཔལ་ལྡན་ཚོགས་གཙོ་གྲོས་འབུལ་མཆོག་ནས་རྒྱ་གར་དམངས་གཙོ་རྒྱལ་ཁབ་དང་རྒྱལ་ཁབ་གཞན་གྱི་ཁྲིམས་ཡིག་ཁག་ནས་ལེགས་ཆ་ལེན་རྒྱུ་དང་། གྲོས་ཚོགས་སྔོན་མའི་སྤྱི་ཡོངས་ཀྱི་དགོངས་འཆར་དང་འཆར་ཟིན་སྔ་རྗེས་ལ་གཞིགས་ཏེ་འཐུས་སྒོ་ཚང་བ་བཟོ་སླད་བསྐྱར་ཞིབ་ནན་ཏན་གྱིས་སྒྲིག་གཞི་དེ་རང་ངམ། ཡང་ན་ནང་དོན་དོད་དོད་ཀྱི་སྒྲིག་གཞི་ཞིག་ཟུར་དུ་གསར་བཟོ་དགོས་མེད་གང་དགར་ཚོགས་ཆུང་རང་ནས་ལྟ་རྒྱུར་ཞེས་ལམ་སྟོན་ཕེབས། གསུམ་པ། ཚོགས་ཆུང་གི་ལས་དོན་སྒྲུབ་སྟངས། ཐོག་མའི་ལས་དོན་འགོ་འཛུགས་སྐབས་ཚོགས་ཆུང་ནས་ལས་དོན་འདི་དང་འབྲེལ་བའི་གོ་རྟོགས་ཆ་ཚང་བ་ཞིག་བྱེད་པར་དམིགས་ཏེ། སྔ་མའི་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་གིས་གྲོས་ཚོགས་སུ་ཕུལ་བ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ། འཕོ་འགྱུར་དང་འབྲེལ་བའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་། ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར། གྲོས་ཚོགས་ཚོགས་དུས་མཇུག་ཕུད་དུ་བཞག་པའི་ཡིག་ཆ་ཨང་17པ་དང་། གྲོས་ཚོགས་ཚོགས་དུས་འགོ་ཕུད་དུ་བཞག་པའི་ཡིག་ཆ་ཨང་32པ་དང་། འབྲེལ་ཡོད་ཡིག་ཆ་ཁག་དང་གྲོས་ཚོགས་སྔོན་མའི་ནང་སྤྱི་ཡོངས་དགོངས་འཆར་ཕེབས་པ་ཁག་ལ་དམིགས་བསལ་དོ་སྣང་ཞུར། གཉིས་པ། ཕྱི་ལོ་2011ལོའི་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་གི་ཚོགས་མི་རྡ་ས་བཞུགས་སྒར་དུ་གནས་སྡོད་ཁག་ཅིག་དང་གཞན་ཡང་བཅའ་ཁྲིམས་དང་ཁྲིམས་སྒྲིག་ཁག་ལ་རྒྱུས་ལྡན་དང་ཉམས་མྱོང་ཡོད་མཁན་མི་སྣ་ཁག་ཅིག་ལྷན་དུ་བགྲོ་གླེང་དང་དགོངས་འཆར་བསྡུ་ལེན་བྱས་ཡོད། གསུམ་པ། རྒྱ་གར་གཞུང་གི་རྩ་ཁྲིམས་དང་རྒྱ་གར་གྲོས་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཙོ་གཞོན་པ་འཕོ་འགྱུར་གྱི་ཁྲིམས་ཡིག་ཁྲིམས་དཔོན་འཕོ་འགྱུར་གྱི་ཁྲིམས་ཡིག་སྲིད་འཛིན་འཕོ་འགྱུར་གྱི་ཁྲིམས་ཡིག་ཨ་རིའི་སྲིད་འཛིན་འཕོ་འགྱུར་གཏོང་ཕྱོགས་ཀྱི་ཁྲིམས་ཡིག་དང་དེ་མཚུངས་རྒྱ་གར་དང་ཨ་རིའི་འོས་བསྡུ་འགན་འཛིན་དང་། རྩིས་ཞིབ་སྤྱི་ཁྱབ་པ། ལས་བྱེད་འདེམས་ལྷན་ཚོགས་གཙོ་བཅས་ཚོགས་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་བྱ་རིམ་དང་འགྲོ་ལུགས་བཅས་ཀྱི་སྐོར་ལ་རྒྱུས་ལོན་གང་ཡོང་བྱས་ཡོད། བཞི་པ། སྐབས་སྔ་མའི་ཁྲིམས་སྒྲིག་བསྐྱར་བཅོས་འཆར་ཟིན་ཚོགས་ཆུང་གི་ཁྲིམས་འཆར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་གྲོས་ཚོགས་ཚོགས་དུས་བརྒྱད་པའི་ཐོག་ཡིག་ཆ་ཨང་17པ་དང་གྲོས་ཚོགས་ཚོགས་དུས་དགུ་པའི་ཐོག་བཞག་པའི་ཡིག་ཆ་ཨང་32པ་གཞི་རྩར་ཐོག་གྲོས་ཚོགས་སྔ་མའི་ནང་སྤྱི་ཡོངས་ཀྱི་དགོངས་འཆར་ཕེབས་ཁག་ལ་དམིགས་བསལ་དོ་སྣང་སྣེ་ཁྲིད་ཅི་དགོས་དགོས་ཐད་དོ་དམ་དང་རྒྱ་གར་མཚོན་པའི་རྒྱལ་ཁབ་གཞན་དག་གི་ཁྲིམས་ཡིག་ལ་དོ་སྣང་གིས་དཔྱད་གཞི་འོས་རིགས་གཞི་རྩར་བཟུང་ཞིང་། རྒྱ་གར་གྱི་བཅའ་ཁྲིམས་ནང་ཁྲིམས་དཔོན་འཕོ་འགྱུར་གཏོང་ཕྱོགས་སྐོར་མ་གཏོགས་གཞན་རང་དབང་ཅན་གྱི་སྡེ་ཚན་ཁག་གི་མཛད་གཙོ་རྣམ་པ་འཕོ་འགྱུར་གཏོང་ཕྱོགས། མཛད་གཙོ་རྣམ་པ་འཕོ་འགྱུར་སྐོར་ཁྲིམས་དཔོན་འཕོ་འགྱུར་བྱེད་སྟངས་དང་གཅིག་མཚུངས་ཡིན་ཞེས་གསལ་བ་སོགས་ལས་རྒྱུས་ལོན་བྱས་པ་བཅས་ཀྱི་དོན་བསྡུར། ཚོགས་ཆུང་གི་ངོས་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཐུན་མོང་མ་ཡིན་པའི་དམངས་གཙོའི་འགྲོ་ལུགས་དང་འཚམ་པའི་སྒྲོམ་གཞི་གཞིར་བཟུང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་སྒྲིག་གཞིར་ཁྲིམས་འཆར་འདི་བཟོ་འགོད་བྱས་ཡོད། དེ་ཡང་ད་ལམ་གྲོས་ཚོགས་སུ་ཕུལ་བའི་སྒྲིག་གཞི་འདིའི་ཁྲིམས་འཆར་ཁག་གི་དོན་ཚན་དང་། ནང་གསེས་རེ་རེ་བཞིན་ཚོགས་ཆུང་སྔ་མ་ཚོགས་མི་གོ་བསྡུར་གཞུང་ཞབས་ཀྱི་སྤྱི་མོས་ཐོག་གཏན་འབེབས་བྱས་པ་ཡིན། བཞི་པ་མཇུག་སྡོམ། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་སྒྲིག་གཞི་ཁྲིམས་འཆར་འདི་ཉིད་བྱ་རིམ་དང་ཞིབ་འཇུག་ཚད་ལྡན་དགོས་རྒྱུ་གལ་ཆེ་ཡིན་པ་སོང་། བཀུར་འོས་གྲོས་ཚོགས་འཐུས་མི་རྣམ་པས་ཀྱང་ཐུགས་སྣང་ཆེན་པོས་ལེགས་བཅོས་ཀྱི་དགོངས་འཆར་དང་བགྲོ་གླེང་ལྷུག་པོ་གནང་རྒྱུའི་རེ་བ་བྱེད་བཞིན་ཡོད། ཚོགས་ཆུང་གི་ལས་དོན་ཐོག་དཔལ་ལྡན་ཚོགས་གཙོ་གྲོས་འབུལ་མཆོག་དང་ཚོགས་དྲུང་གིས་དབུས། ཚོགས་དྲུང་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་རྣམ་པའི་ངོས་ནས་མཐུན་འགྱུར་གང་ལེགས་གནང་སོང་བར་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་གཞིས་བྱེས་མཉམ་འཛོམས་ཀྱི་བདེ་སྐྱིད་ཉི་མ་ཉིན་དུ་བྱ་བའི་སྨོན་འདུན་དང་བཅས། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་སྒྲིག་གཞི་བསྐྱར་བཅོས་ཆེད་འཛུགས་ཚོགས་ཆུང་གིས་ཕྱི་ལོ་2025ཟླ་བ་དང་པོའི་ཚེས་24ཉིན་ཕུལ། ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ། ཚོགས་དྲུང་སྤྱི་འཐུས་ཨོ་དཀར་མཚོ་གཡུ་སྒྲོན། ཚོགས་མི་བློ་བཟང་ཐུབ་བསྟན། ནང་གསེས་ཁ་པ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་24པ་ཁ་པ། ཁྲིམས་འཆར་འདོན་མཁན་སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་24པ་ཁ་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི། དོན་ཚན་གཅིག་ཚིག་བརྗོད་རྙིང་པ་ཚིག་བརྗོད་གསར་པ་ཟུར་བརྗོད། ལེའུ་17པ། ཚོགས་གཙོ་དང་ཚོགས་གཙོ་གཞོན་པ་ལས་ཁུར་ནས་ཕྱིར་འཐེན། ད་ཚིག་བརྗོད་གསར་པ་དེ་མཛད་གཙོ་རྣམ་པ་ལས་ཁུར་ནས་འཕོ་འགྱུར། ལེའུ་17་དོན་ཚན་ལྔ་པ་དེ་ཚོགས་གཙོ་དང་ཚོགས་གཙོ་གཞོན་པ་ལས་ཞུ། ཚིགས་བཅད་གསར་པ་དེ་མཛད་གཙོ་རྣམ་པ་ལས་འཁུར་ནས་འཕོ་འགྱུར། ད་དེའི་ཚིགས་བཅད་གོ་བརྗེ་གསར་པ་དེ་མེད་པ་ཅིག་དང་པོ་དེ། སྲིད་སྐྱོང་དང་བཀའ་བློན་ཞི་གྲོགས་པའམ་བཀའ་ཤག་ཡོངས་རྫོགས་ལས་འཁུར་ནས་འཕོ་འགྱུར་འདི་གསར་འཇུག་ཆགས་བསྡད་ཡོད་རེད། དེ་ད་ནང་གསེས་ཕལ་ཆེར་རྙིང་པ་ཅིག་མེད་པ་ཅིག་གསར་པ་དེ་ག་སྤྱི་འཐུས་སུ་ཞིག་གིས་སྲིད་སྐྱོང་དང་བཀའ་བློན་ཞི་གྲོགས་པའམ་བཀའ་ཤག་ཡོངས་རྫོགས་ལས་འཁུར་ནས་འཕོ་འགྱུར་གཏོང་དགོས་ཀྱི་གྲོས་འཆར་བཏོན་ཚེ། རང་ཉིད་ཀྱི་མཚན་རྟགས་བཀོད་ནས་སྙན་ཞུ་གྲོས་ཚོགས་ཚོགས་འདུ་མ་ཚོགས་གོང་ཚོགས་དྲུང་ལས་ཁུངས་སུ་ཉུང་མཐར་ཉིན་45འི་སྔོན་གཏོང་དགོས། ཁ། གྲོས་ཆོད་དེ་བཞིན་གྲོས་ཚོགས་ཀྱི་ལས་རིམ་དང་འཇུག་འོས་མིན་ཚོགས་གཙོས་བསྒྲུབས་པའི་བཅའ་ཁྲིམས་དང་སྒྲིག་གཞི་ཁག་འགལ་མིན་དགོངས་ཞུས་ཀྱིས་ཐག་གཅོད་བྱ་རྒྱུ། ག་གྲོས་ཆོད་དེ་རིགས་ཚད་ལྡན་ཡོང་བར་གཤམ་གསལ་ཆ་རྐྱེན་ཁག་ཚང་དགོས། དང་པོ། གཅིག་བཅའ་ཁྲིམས་དོན་ཚན་21པ་ནང་གསལ་དུ་སྲིད་སྐྱོང་དང་བཀའ་བློན་གྱི་འོས་ཆོས་གང་རུང་མ་ཚང་བར་གྱུར་པ། གཉིས་པ། གཞན་སྐྱོན་འཛུགས་བྱ་རྒྱུའི་དོན་གནད་ཅན་དན་རྟགས་ངེས་གསལ་ཡོད་པ། གསུམ་པ། རྩོད་གླེང་དང་ཚོད་དཔག་གསོད་བཟའ་དམའ་འབེབས་ཀྱི་ཚུལ་སྤྱོད་རིགས་མེད་པ། ལྔ། ཚོགས་གཙོས་གྲོས་ཆོད་འདོན་མཁན་མང་པོའི་སྐབས་རང་ཉིད་ཀྱིས་གྲོས་ཆོད་འདོན་པ་ལས་གཏམ་བཤད་བྱེད་མི་ཆོག་བྱ། གྲོས་ཆོད་དོན་གྱི་གྲོས་གཞི་ཚད་མེད་ངོ་བོའི་སྤྱི་འཐུས་ཡོངས་རྫོགས་ཀྱི་50%ལས་མ་ཉུང་བའི་རྒྱབ་སྐྱོར་ཐོབ་དགོས། ཆ། གྲོས་ཆོད་ཐོག་བགྲོ་གླེང་བྱ་རྒྱུའི་རྒྱབ་སྐྱོར་ཐོབ་ཚེ་ཚོགས་གཙོས་ལས་རིམ་རྗེས་མའི་ནང་ཐོ་འགོད་ཀྱི་དུས་ཚོད་འོས་འཚམ་སྤྲད་དེ་གྲོས་བསྡུར་བྱ་རྒྱུ། བྱ། བགྲོ་གླེང་སྐབས་གྲོས་ཆོད་དུ་ཁ་གསལ་འཁོད་པའི་སྐྱོན་འཛུགས་ཀྱི་དོན་གནད་མ་གཏོགས་གཞན་གྲོས་བསྡུར་བྱེད་མི་ཆོག་གྲོས་བསྡུར་བྱས་རྗེས་འབྲེལ་ཡོད་སྲིད་སྐྱོང་ངམ་བཀའ་བློན་ཞི་གྲོགས་པར་གསལ་བཤད་བྱ་རྒྱུའི་གོ་སྐབས་སྤྲོད་དགོས། ཉ། དོ་བདག་གིས་གསལ་བཤད་རྗེས་བགྲོ་གླེང་མ་དགོས་པར་གྲོས་ཆོད་ཐོག་བཅའ་ཁྲིམས་དོན་ཚན་29པའི་ནང་གསེས་གསུམ་པའི་ག་པ་ནང་གསལ་ལྟར་སྤྱི་འཐུས་བསམ་འཕེལ་གསུམ་ཆ་གཉིས་ཡན་གྱི་མོས་མཐུན་བྱུང་ན་ལས་འཁུར་ནས་འཕོ་འགྱུར་གཏོང་འཐུས། དེ་ནས་ཚིགས་བཅད་གཉིས་པ་དེ་ཚོགས་གཙོ་དང་ཚོགས་གཙོ་གཞོན་པ་ལས་ཞུ་དེ་གསར་པ་དེ་གཉིས་པ་ཚོགས་གཙོ་དང་ཚོགས་གཙོ་གཞོན་པ་ལས་འཁུར་ནས་འཕོ་འགྱུར། དེ་གི་རྙིང་པ་དེ་ག་ཚོད་ན། དང་པོ། སྤྱི་འཐུས་སུ་ཞིག་གིས་ཚོགས་གཙོ་དང་ཚོགས་གཙོ་གཞོན་པ་གཉིས་ཀའམ་སུ་རུང་ལས་འཁུར་ནས་ཕྱིར་འཐེན་བྱ་དགོས་ཀྱི་གྲོས་ཆོད་བཏོན་ཚེ་སྙན་ཞུ་ཚོགས་དྲུང་བརྒྱུད་གཏོང་དགོས། གསར་པ་དེ་ག་སྤྱི་འཐུས་སུ་ཞིག་གིས་སྤྱི་འཐུས་ཚོགས་གཙོ་དང་ཚོགས་གཙོ་གཞོན་པ་གཉིས་ཀའམ་སུ་རུང་ལས་འཁུར་ནས་འཕོ་འགྱུར་གཏོང་དགོས་ཀྱི་གྲོས་ཆོད་བཏོན་ཚེ་སྙན་ཞུ་གྲོས་ཚོགས་ཚོགས་འདུ་མ་ཚོགས་གོང་ཚོགས་དྲུང་ལས་ཁུངས་སུ་ཉུང་མཐར་ཉིན་45འི་སྔོན་གཏོང་དགོས། དེ་ནས་ཚིགས་བཅད་རྙིང་པ་ད་ཕྱིར་བསྡུ་དེ་ཀློག་དགོས་ན། ཚིགས་བཅད་རྙིང་པ་དེ་ཀློག་ན་འོག་ལ་ཕྱིར་བསྡུ་གསུངས་འདུག་བ། གཉིས་པ། སྒྲིག་སྲོལ་སྙན་ཤོག་དང་གྲོས་ཆོད་འབྱོར་རྗེས་གྲོས་བསྡུར་བྱ་རྒྱུ་མོས་མཐུན་ཡོད་མེད་སྤྱི་འཐུས་ལྷན་ཚོགས་ཀྱི་མང་མོས་ཐག་གཅོད་བྱ་རྒྱུ་ཕྱིར་བསྡུ་རེད། གསུམ་པ་དེ་གྲོས་བསྡུར་བྱ་རྒྱུ་མོས་མཐུན་བྱུང་ཚེ་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ཐོ་གཞུང་ནང་ཐོ་འགོད་བྱ་རྒྱུ་དང་ཚོགས་གཙོས་ཉིན་7གྱི་དུས་ཚོད་གཏན་འབེབས་བྱ་རྒྱུ་དེ་ཕྱིར་བསྡུ་ཆགས་བསྡད་ཡོད་རེད། ད་ཕར་ཕྱོགས་དེ་གསར་འཇུག་དེ་ཆགས་བསྡད་ཡོད། ཁ་དེ། གྲོས་ཆོད་དེ་བཞིན་གྲོས་ཚོགས་ཀྱི་ལས་རིམ་ནང་ཐད་ཀར་ཐོ་འགོད་བྱ་དགོས་དེ་དེ་གསར་འཇུག་ཆགས་བསྡད་ཡོད། ད་ཕར་ཕྱོགས་བཞི་པ་དེ། ཚོགས་གཙོ་དང་ཚོགས་གཙོ་གཞོན་པ་གཉིས་ཀ་ཕྱིར་འཐེན་བྱ་དགོས་ཀྱི་གྲོས་ཆོད་ཡིན་ན། བཅའ་ཁྲིམས་དོན་ཚན་45པ་ནང་གསེས་བཞི་པ་ནང་གསལ་རང་ཉིད་ཀྱིས་གཙོ་སྐྱོང་བྱེད་མི་ཆོག་སྟབས། ཚོགས་གཙོའི་ལས་བྱེད་ཀྱི་མིང་ཐོ་ཡོད་པ་ཞིག་གིས་གཙོ་སྐྱོང་བྱ་རྒྱུ། གཙོ་སྐྱོང་བྱ་རྒྱུ། ད་ང་ཚོ་ཕར་ཕྱོགས་དེ་ག་དེ། ཚོགས་གཙོ་དང་ཚོགས་གཙོ་གཞོན་པ་སུ་རུང་ལས་འཁུར་ནས་འཕོ་འགྱུར་གཏོང་དགོས་ཀྱི་གྲོས་ཆོད་ཡིན་ན། བཅའ་ཁྲིམས་དོན་ཚན་45པའི་ནང་གསེས་བཞི་པ་ནང་གསལ་ལྟར་རང་ཉིད་ཀྱིས་གཙོ་སྐྱོང་བྱེད་མི་ཆོག་གལ་ཏེ་ཚོགས་གཙོ་དང་ཚོགས་གཙོ་གཞོན་པ་གཉིས་ཀ་ལས་འཁུར་ནས་འཕོ་འགྱུར་གཏོང་དགོས་ཀྱི་གྲོས་ཆོད་ཡིན་ན། ཚོགས་གཙོའི་ལས་ཚབ་ཀྱི་མིང་ཐོ་ཡོད་པ་ཞིག་གིས་གཙོ་སྐྱོང་བྱ་རྒྱུ། ང་དེ། ཚིགས་བཅད་རྙིང་པ་དེ་གྲོས་ཆོད་དེ་རིགས་ཚད་ལྡན་ཡོང་བར་གཤམ་གསལ་ཆ་རྐྱེན་ཁག་ཚང་དགོས། ད་ང་ཚོ་ང་ཆགས་འདུག་ཕར་ཕྱོགས་ཚིགས་བཅད་གསར་པ་དེ་གྲོས་ཆོད་དེ་རིགས་ཚད་ལྡན་ཡོང་བར་གཤམ་གསལ་ཆ་རྐྱེན་ཁག་ཚང་དགོས། ཨ་ནི་ཚིགས་བཅད་རྙིང་པ་དེ་ག་སྐྱོན་འཛུགས་བྱ་རྒྱུའི་དོན་དག་ཅན་ངེས་གསལ་ཡོད་པ། ད་ང་ཚོ་ཕལ་ཆེར་ནི་ག་ཚོ་ལ་དོན་ཚན་དང་པོ་དེ་ཆགས་ཏེ་སྐྱོན་འཛུགས་བྱ་རྒྱུའི་དོན་གནད་དང་དན་རྟགས་ཅན་ངེས་གསལ་ཡོད་པ་ཟེར་དེ་ཆགས་རེད། དེ་ནས་ཚིགས་བཅད་རྙིང་པ་དེ་ཁ། རྩོད་གླེང་དང་ཚོད་དཔག་ཟུར་ཟ་དམའ་འབེབས་ཀྱི་ཚིག་སྦྱོར་རིགས་མེད་པ་དེ་ང་ཚོ་དེ་ནས་དོན་ཚན་དང་པོ་དེ་རྩོད་གླེང་དང་། ཨང་ཀི་དེ་མ་གཞི་གཅིག་པ་ཆགས། རྩོད་གླེང་དང་ཚོད་དཔག་ཟུར་ཟ་དམའ་འབེབས་ཀྱི་ཚིག་སྦྱོར་རིགས་མེད་པ་དེ་ཆགས་དེ། དེ་ནས་དོན་ཚན་དྲུག་པ་ཚོགས་གཙོ་དང་ཚོགས་གཙོ་གཞོན་པ་ཕྱིར་འཐེན་བྱ་རྒྱུའི་གྲོས་ཆོད་དེ་ཕྱིར་བསྡུ་བྱས་ཏེ་ད་ཕར་ཕྱོགས་ཟུར་བརྗོད་ནང་ལ་མཚམས་འདི་ནས་འགོ་བརྗོད་ཕྱིར་བསྡུ་བྱས་ཏེ་དོན་ཚན་76པའི་འགོ་བརྗོད་གཤམ་དུ་རང་འཇགས་འགོད་རྒྱུ་དེ་ཆགས་བསྡད་ཡོད་རེད། ད་ཚིགས་བཅད་རྙིང་པ་དོན་ཚན་དང་པོ་དེ་གྲོས་ཆོད་འདི་འདོན་མི་མང་པོའི་སྐབས་རང་ཉིད་ཀྱི་གྲོས་ཆོད་འགོ་འཛུགས་བྱེད་པ་ལས་གཞན་གྱི་གཏམ་བཤད་རིགས་མི་ཆོག་ ད་དང་པོ་དེ་ཕར་ཕྱོགས་དེ་བྱ་ཆགས་ཏེ་ཚོགས་གཙོས་གྲོས་ཆོད་འདོན་མཁན་མང་པོའི་སྐབས་རང་ཉིད་ཀྱིས་གྲོས་ཆོད་འདོན་པ་ལས་གཏམ་བཤད་བྱེད་མི་ཆོག་ད་དེ་ནི་གསར་འཇུག་ཅིག་ཕར་ཕྱོགས་དེ་ཡོད་མ། གསར་འཇུག་དེ་ཆ་དེ་གྲོས་ཆོད་འདོན་རྗེས་གྲོས་ཆོད་ཚང་མའི་ངོ་ཡོད་སྤྱི་འཐུས་ཡོངས་རྫོགས་ཀྱི་50%ལས་མ་ཉུང་བའི་རྒྱབ་སྐྱོར་ཐོབ་དགོས། དེ་གསར་འཇུག་རེད། ད་ཕར་ཕྱོགས་ཚིག་བརྗོད་རྙིང་པ་དེ་གཉིས་པ་དེ་ཚོགས་གཙོའམ་ཚོགས་གཙོ་གཞོན་པ་ཡང་ན་སྐབས་དེའི་ཚོགས་གཙོ་ལས་ཚབ་སུ་ཡིན་དེས་ཚོགས་འདུར་གྲོས་ཆོད་ཐོག་བགྲོ་གླེང་བྱ་རྒྱུའི་དུས་ཚོད་འོས་འཚམ་སྤྲད་དེ་གྲོས་བསྡུར་བྱས་རྗེས་འབྲེལ་ཡོད་ཚོགས་གཙོའམ་ཚོགས་གཙོ་ཚོགས་གཞོན་ཡང་ན་གཉིས་ཀར་གསལ་བཤད་བྱ་རྒྱུའི་གོ་སྐབས་སྤྲོད་དགོས། ད་ང་ཚོ་གསར་པ་འདི་ནང་ལ་བྱ། གྲོས་ཆོད་ཐོག་བགྲོ་གླེང་བྱ་རྒྱུའི་རྒྱབ་སྐྱོར་ཐོབ་ཚེ་ཚོགས་གཙོའམ་ཚོགས་གཙོ་གཞོན་པ་ཡང་ན་སྐབས་དེའི་ཚོགས་གཙོ་ལས་ཚབ་ནས་ལས་རིམ་རྗེས་མའི་ནང་ཐོ་འགོད་ཀྱིས་དུས་ཚོད་འོས་འཚམ་སྤྲད་དེ་གྲོས་བསྡུར་བྱ་རྒྱུ། ད་དེ་ནས་གསར་འཇུག་ཅིག་ཉག་དེ། བགྲོ་གླེང་སྐབས་གྲོས་ཆོད་དུ་ཁ་གསལ་འཁོད་པའི་སྐྱོན་འཛུགས་ཀྱི་དོན་གནད་མ་གཏོགས་གཞན་གྲོས་བསྡུར་བྱེད་མི་ཆོག་གྲོས་བསྡུར་བྱས་རྗེས་འབྲེལ་ཡོད་ཚོགས་གཙོའམ་ཚོགས་གཙོ་གཞོན་པ་ཡང་ན་གཉིས་ཀར་གསལ་བཤད་བྱ་རྒྱུའི་གོ་སྐབས་སྤྲོད་དགོས། གསུམ་པ་འདི་དོ་བདག་གི་གསལ་བཤད་ཚིག་བརྗོད་རྙིང་པ་འདི། དོ་བདག་གི་གསལ་བཤད་རྗེས་བགྲོ་གླེང་མ་དགོས་པའི་གྲོས་ཆོད་ཐོག་འོས་བསྡུ་བྱ་རྒྱུ་དང་། བཅའ་ཁྲིམས་དོན་ཚན་45ནང་གསེས་གསུམ་པ་ནང་གསེས་ཀྱི་སྤྱི་འཐུས་གསར་འབོར་གསུམ་ཆ་གཉིས་ཡན་གྱིས་མོས་མཐུན་བྱུང་ན་དེ་ཉིད་ལས་ལས་འཁུར་ཞུ་དགོས་པའི་གསལ་བསྒྲགས་བྱ་རྒྱུ། ཚིག་བརྗོད་གསར་པ་དེ་ཉག་དོ་བདག་གི་གསལ་བཤད་རྗེས་བགྲོ་གླེང་མ་དགོས་པའི་གྲོས་ཆོད་ཐོག་བཅའ་ཁྲིམས་དོན་ཚན་45པའི་ནང་གསེས་གསུམ་པ་ནང་གསེས་ལྟར། སྤྱི་འཐུས་གསར་འབོར་གསུམ་ཆ་གཉིས་ཡན་གྱིས་མོས་མཐུན་བྱུང་ན་དེ་ཉིད་ནས་ལས་འཁུར་ནས་འཕོ་འགྱུར་གཏོང་འཐུས། ད་འདི་ལ་ཚིག་བརྗོད་རྙིང་པ་དེ་མེད་པ་ཅིག་འགོ་བརྗོད་གསུམ་པ་དེ་སྤྱི་འཐུས་བྱེ་བྲག་པ་ལས་འཁུར་ནས་འཕོ་འགྱུར་གསར་འཇུག་བྱ་དེ་ཕར་ཕྱོགས་རྙིང་པ་མེད་པ་ཅིག་དང་། གསར་པ་དེ། ག་སྤྱི་འཐུས་སུ་ཞིག་གིས་སྤྱི་འཐུས་བྱེ་བྲག་པ་ལས་འཁུར་ནས་འཕོ་འགྱུར་གཏོང་དགོས་ཀྱི་གྲོས་ཆོད་འདོན་ཚེ། རང་ཉིད་ཀྱི་མཚན་རྟགས་བཀོད་ནས་སྙན་ཞུ་གྲོས་ཚོགས་ཚོགས་འདུ་མ་འཚོགས་གོང་ཚོགས་དྲུང་ལས་ཁུངས་སུ་ཉུང་མཐར་ཉིན་45འི་སྔོན་གཏོང་དགོས། ཁ། གྲོས་ཆོད་དེ་བཞིན་གྲོས་ཚོགས་ཀྱི་ལས་རིམ་དང་རྗེས་དབུ་མའི་ཚོགས་གཙོ་སྦྲེལ་བའི་བཅའ་ཁྲིམས་དང་སྒྲིག་གཞི་ཁག་འགལ་མིན་དགོངས་དཔྱོད་ཀྱིས་ཐག་གཅོད་བྱ་རྒྱུ། ག་གྲོས་ཆོད་དེ་རིགས་ཚད་ལྡན་ཡོང་བར་གཤམ་གསལ་ཆ་རྐྱེན་ཁག་ཚང་དགོས། དང་པོ། གཅིག་རྩ་ཁྲིམས་དོན་ཚན་38པ་ནང་གསལ་ལྟར་སྤྱི་འཐུས་ཀྱི་འོས་ཆོས་མ་གང་རུང་མ་ཚང་བར་གྱུར་པ། གཉིས་པ། གཞན་སྐྱོན་འཛུགས་བྱ་རྒྱུའི་དོན་གནད་ཅི་ཡིན་དན་རྟགས་ངེས་གསལ་ཡོད་པ། གསུམ་པ། རྩོད་གླེང་དང་། ཚོད་དཔག་ཟུར་ཟ་དམའ་འབེབས་ཀྱི་ཚིག་བརྗོད་རིགས་མེད་པ། ལྔ། ཚོགས་གཙོས་གྲོས་ཆོད་འདོན་མཁན་མང་པོའི་སྐབས་རང་ཉིད་ཀྱིས་གྲོས་ཆོད་འདོན་པ་ལས་གཏམ་བཤད་བྱེད་མི་ཆོག་བྱ། གྲོས་ཆོད་འདོན་རྗེས་གྲོས་གཞི་ཚང་མའི་ངོ་ཡོད་སྤྱི་འཐུས་ཡོངས་རྫོགས་ཀྱི་50%ལས་མ་ཉུང་བའི་རྒྱབ་སྐྱོར་ཐོབ་དགོས། ཆ། གྲོས་ཆོད་ཐོག་བགྲོ་གླེང་བྱ་རྒྱུའི་རྒྱབ་སྐྱོར་ཐོབ་ཚེ་ཚོགས་གཙོས་ལས་རིམ་རྗེས་མའི་ནང་ཐོ་འགོད་ཀྱིས་དུས་ཚོད་འོས་འཚམ་སྤྲད་དེ་གྲོས་བསྡུར་བྱ་རྒྱུ། བྱ། བགྲོ་གླེང་སྐབས་གྲོས་ཆོད་དུ་ཁ་གསལ་འཁོད་པའི་སྐྱོན་འཛུགས་ཀྱི་དོན་གནད་མ་གཏོགས་གཞན་གྲོས་བསྡུར་བྱེད་མི་ཆོག་གྲོས་བསྡུར་བྱས་རྗེས་འབྲེལ་ཡོད་སྤྱི་འཐུས་ལ་གསལ་བཤད་བྱ་རྒྱུའི་གོ་སྐབས་སྤྲོད་དགོས། ཉ། དོ་བདག་གི་གསལ་བཤད་རྗེས་བགྲོ་གླེང་མ་དགོས་པའི་གྲོས་ཆོད་ཐོག་བཅའ་ཁྲིམས་དོན་ཚན་57པའི་ནང་གསེས་དང་པོ་ལྟར། དང་པོའི་ནང་གསེས་ལྟར་སྤྱི་འཐུས་གསར་འབོར་གསུམ་ཆ་གཉིས་ཡན་གྱིས་མོས་མཐུན་བྱུང་ན་དེ་ཉིད་ལས་འཁུར་ནས་འཕོ་འགྱུར་གཏོང་འཐུས། ད་ཕར་ཕྱོགས་དེ་ཚིག་བརྗོད་རྙིང་པ་མེད་པ་ཅིག་གསར་པ་དེ་བཞི་པ་དེ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ལས་འཁུར་ནས་འཕོ་འགྱུར་དེ་གསར་འཇུག་བྱ་དེ་ཕར་ཕྱོགས་རྙིང་པ་མེད་པ་ཅིག་ག་དེ། སྤྱི་འཐུས་སུ་ཞིག་གིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་སུ་རུང་ལས་འཁུར་ནས་འཕོ་འགྱུར་གཏོང་དགོས་ཀྱི་གྲོས་ཆོད་འདོན་ཚེ། རང་ཉིད་ཀྱི་མཚན་རྟགས་བཀོད་ནས་སྙན་ཞུ་གྲོས་ཚོགས་ཚོགས་འདུ་མ་འཚོགས་གོང་ཚོགས་དྲུང་ལས་ཁུངས་སུ་ཉུང་མཐར་ཉིན་45འི་སྔོན་གཏོང་དགོས། ཁ། གྲོས་ཆོད་ཐོག་ཚོགས་གཙོས་སྦྲེལ་བའི་བཅའ་ཁྲིམས་དང་ཁྲིམས་སྒྲིག་ཁག་ལ་འགལ་མིན་རྟོག་ཞིབ་བྱས་རྗེས་བཅའ་ཁྲིམས་དོན་ཚན་54པའི་དགོངས་དོན་མི་འགྲོ་ལྔ་ལས་གྲུབ་པའི་ཚོགས་ཆུང་ཟུར་འཛུགས་ཀྱིས་གྲུབ་དོན་སྙན་ཐོ་ཚོགས་ལ་ཉེ་བའི་གྲོས་ཚོགས་སུ་འབུལ་དགོས། ག་གྲོས་ཆོད་དེ་རིགས་ཚད་ལྡན་ཡོང་བར་གཤམ་གསལ་ཆ་རྐྱེན་ཁག་ཚང་དགོས། དང་པོ། བོད་མིའི་རྩ་དོན་དང་ཁེ་ཕན་ལ་གནོད་པའི་ལས་དོན་གང་རུང་དང་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་ཡོད་པའི་དན་རྟགས་ངེས་གསལ་ཡོད་པ། གཉིས་པ། སྐྱོན་འཛུགས་བྱ་རྒྱུའི་དོན་གནད་ཅི་ཡིན་དན་རྟགས་ངེས་གསལ་ཡོད་པ། གསུམ་པ། རྩོད་གླེང་དང་ཚོད་དཔག་ཟུར་ཟ་དམའ་འབེབས་ཀྱི་ཚིག་བརྗོད་རིགས་མེད་པ། ལྔ། ཚོགས་གཙོས་གྲོས་ཆོད་འདོན་མཁན་མང་པོའི་སྐབས་རང་ཉིད་ཀྱིས་གྲོས་ཆོད་འདོན་པ་ལས་གཏམ་བཤད་བྱེད་མི་ཆོག་བྱ། གྲོས་ཆོད་འདོན་རྗེས་གྲོས་གཞི་ཚང་མའི་ངོ་ཡོད་སྤྱི་འཐུས་ཡོངས་རྫོགས་ཀྱི་50%ལས་མ་ཉུང་བའི་རྒྱབ་སྐྱོར་ཐོབ་དགོས། ཆ། གྲོས་ཆོད་དང་ཚོགས་ཆུང་གི་གྲུབ་མཐའི་སྙན་ཐོ་གཉིས་ཚོགས་ལ་ཉེ་བའི་གྲོས་ཚོགས་ཀྱི་ལས་རིམ་ནང་འཁོད་རྗེས་ཚོགས་གཙོས་བགྲོ་གླེང་བྱ་རྒྱུའི་དུས་ཚོད་འོས་འཚམ་སྤྲད་དེ། གྲོས་བསྡུར་བྱས་རྗེས་བཅའ་ཁྲིམས་དོན་ཚན་63པའི་ནང་གསེས་བཞི་པ་ལྟར་སྤྱི་འཐུས་གསར་འབོར་གསུམ་ཆ་གཉིས་ཡན་གྱི་མོས་མཐུན་བྱུང་ན་དེ་ཉིད་ ལས་ཁུངས་ནས་འཕོ་འགྱུར་གཏོང་དུས། ད་དེ་ནས་ཕལ་ཆེར་གསལ་བ་དེ་མིན་པ་དེ་མིན་པ་ཅིག་ལྔ་པ་དེ་དབུས་འོས་བསྡུ་ལས་ཁུངས་ཀྱི་སྤྱི་ཁྱབ་འགན་འཛིན་ལས་ཁུངས་ནས་འཕོ་འགྱུར་དེ་ཟུང་འཇུག་ཆགས་བསྡད་ཡོད་རེད། དོན་ཚན་དེ་རྙིང་པ་མེད་པ་ཅིག་ག་བ། སྤྱི་འཐུས་སུ་ཞིག་གིས་དབུས་འོས་བསྡུ་ལས་ཁུངས་ཀྱི་སྤྱི་ཁྱབ་འགན་འཛིན་ལས་ཁུངས་ནས་འཕོ་འགྱུར་གཏོང་དགོས་ཀྱི་གྲོས་ཆོད་དོན་ཚན་རང་ཉིད་ཀྱི་མཚན་རྟགས་བཀོད་ནས་སྙན་ཞུ་གྲོས་ཚོགས་ཚོགས་འདུ་མ་འཚོགས་གོང་ཚོགས་དྲུང་ལས་ཁུངས་སུ་ཉུང་མཐར་ཉིན་45འི་སྔོན་གཏོང་དགོས། ཁ། གྲོས་ཆོད་ཐོག་ཚོགས་གཙོ་སྦྲེལ་བའི་བཅའ་ཁྲིམས་དང་ཁྲིམས་སྒྲིག་ཁག་ལ་འགལ་མིན་རྟོག་ཞིབ་བྱས་རྗེས་མི་འགྲོ་ལྔ་ལས་གྲུབ་པའི་ཚོགས་ཆུང་30གི་སྙན་ཐོ་གྲོས་ཚོགས་ལ་འབུལ་དགོས། ག། གྲོས་ཆོད་དེ་རིགས་ཚད་ལྡན་ཡོང་བར་གཤམ་གསལ་ཆ་རྐྱེན་ཁག་ཚང་དགོས། དང་པོ། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞིའི་ལེའུ་2པའི་དོན་ཚན་6པ་ནང་གསལ་དུ་འོས་ཆོས་གང་རུང་མ་ཚང་བར་གྱུར་པ། གཉིས་པ། གཞན་སྐྱོན་བརྗོད་བྱ་རྒྱུའི་དོན་གནད་ཅན་དན་རྟགས་ངེས་གསལ་ཡོད་པ། ད་འོ་དེ་ཨང་ཀི་དེ་ནོར་དུ་བྱས་འདི་གསུམ་པ་ལ་བྱེད་ཆོག་པ་ཞིག་ཞུ་བ་ཁུལ་དུ་བྱ། གསུམ་པ། རྩོད་གླེང་དང་ཚོད་དཔག་ཟུར་ཟ་དམའ་འབེབས་ཀྱི་ཚིག་བརྗོད་རིགས་མེད་པ། ལྔ་པ། ཚོགས་གཙོས་གྲོས་ཆོད་འདོན་མཁན་མང་པོའི་སྐབས་རང་ཉིད་ཀྱིས་གྲོས་ཆོད་འདོན་པ་ལས་གཏམ་བཤད་བྱེད་མི་ཆོག་ཆ། གྲོས་ཆོད་དོན་གྱི་གྲོས་གཞི་ཚང་མའི་ངོ་བོའི་སྤྱི་འཐུས་ཡོངས་རྫོགས་ཀྱི་50%ལས་མི་ཉུང་བའི་རྒྱབ་སྐྱོར་ཐོབ་དགོས། ཆ། གྲོས་ཆོད་དང་ཚོགས་ཆུང་གི་གྲུབ་དོན་སྙན་ཐོ་གཉིས་ཚོགས་ལ་ཉེ་བའི་གྲོས་ཚོགས་ཀྱི་ལས་རིམ་ནང་འཁོད་རྗེས་ཚོགས་གཙོས་བགྲོ་གླེང་བྱ་རྒྱུའི་དུས་མཚམས་ཨེ་ཙམ་ཐེབས་ཏེ། གྲོས་བསྡུར་བྱས་རྗེས་བཅའ་ཁྲིམས་དོན་ཚན་99པའི་ནང་གསེས་དང་པོ། ནང་གསེས་ལྟར་སྤྱི་འཐུས་གསར་འབོར་གསུམ་ཆ་གཉིས་ཡན་གྱི་མོས་མཐུན་བྱུང་ན། དེ་ཉིན་ལས་ཁུངས་ནས་འཕོ་འགྱུར་གཏོང་འཐུས། དེ་ནས་དྲུག་པ་དེ་དགོས་ཀྱི་མེད་པ་བཅས་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དང་ཚོགས་མི་ལས་ཁུངས་ནས་འཕོ་འགྱུར་གསར་འཇུག་ཆགས་བསྡད་ཡོད་རེད། ད་ནང་དོན་དེ་གསར་འཇུག་ག། སྤྱི་འཐུས་སུ་ཞིག་གིས་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དང་ཚོགས་མི་གང་རུང་ཆ་ཚང་ལས་ཁུངས་ནས་འཕོ་འགྱུར་གཏོང་དགོས་ཀྱི་གྲོས་ཆོད་དོན་ཚེ། རང་ཉིད་ཀྱི་མཚན་རྟགས་བཀོད་ནས་སྙན་ཞུ་གྲོས་ཚོགས་ཚོགས་འདུ་མ་འཚོགས་གོང་ཚོགས་དྲུང་ལས་ཁུངས་སུ་ཉུང་མཐར་ཉིན་45འི་སྔོན་གཏོང་དགོས། ཁ། གྲོས་ཆོད་ཐོག་ཚོགས་གཙོ་སྦྲེལ་བའི་བཅའ་ཁྲིམས་དང་ཁྲིམས་སྒྲིག་ཁག་ལ་འགལ་མིན་རྟོག་ཞིབ་བྱས་རྗེས་མི་འགྲོ་ལྔ་ལས་གྲུབ་པའི་ཚོགས་ཆུང་30གི་སྙན་ཐོ་གྲོས་ཚོགས་ལ་འབུལ་དགོས། ག། གྲོས་ཆོད་དེའི་རིགས་ཚད་ལྡན་ཡོང་བར་གཤམ་གསལ་ཆ་རྐྱེན་ཁག་ཚང་དགོས། དང་པོ། འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་ལེའུ་2པའི་དོན་ཚན་6པ་ནང་གསལ་དུ་འོས་ཆོས་གང་རུང་མ་ཚང་བར་གྱུར་པ། གཉིས་པ། གཞན་སྐྱོན་བརྗོད་བྱ་རྒྱུའི་དོན་གནད་ཅན་དན་རྟགས་ངེས་གསལ་ཡོད་པ། གསུམ་པ། རྩོད་གླེང་དང་ཚོད་དཔག་ཟུར་ཟ་དམའ་འབེབས་ཀྱི་ཚིག་བརྗོད་རིགས་མེད་པ། ལྔ། ཚོགས་གཙོས་གྲོས་ཆོད་འདོན་མཁན་མང་པོའི་སྐབས་རང་ཉིད་ཀྱིས་གྲོས་ཆོད་འདོན་པ་ལས་གཏམ་བཤད་བྱེད་མི་ཆོག་བྱ། གྲོས་ཆོད་དོན་གྱི་གྲོས་གཞི་ཚང་མའི་ངོ་བོའི་སྤྱི་འཐུས་ཡོངས་རྫོགས་ཀྱི་50%ལས་མ་ཉུང་བའི་རྒྱབ་སྐྱོར་ཐོབ་དགོས། ཆ། གྲོས་ཆོད་དང་ཚོགས་ཆུང་གི་གྲུབ་དོན་སྙན་ཐོ་གཉིས་ཚོགས་ལ་ཉེ་བའི་གྲོས་ཚོགས་ཀྱི་ལས་རིམ་ནང་འཁོད་རྗེས་ཚོགས་གཙོས་བགྲོ་གླེང་བྱ་རྒྱུའི་དུས་མཚམས་ཨེ་ཙམ་སྤྲད་དེ། གྲོས་བསྡུར་བྱས་རྗེས་བཅའ་ཁྲིམས་དོན་ཚན་105པའི་ནང་གསེས་གཉིས་པ་ནང་གསལ་དུ་སྤྱི་འཐུས་གསར་འབོར་གསུམ་ཆ་གཉིས་ཡན་གྱི་མོས་མཐུན་བྱུང་ན་དེ་ཉིན་ལས་ཁུངས་ནས་འཕོ་འགྱུར་གཏོང་འཐུས། བདུན་པ་དེ་ཚིག་བརྗོད་རྙིང་པ་མི་བརྗོད་གསར་པ་དེ་སྤྱི་ཁྱབ་སྤྱི་ཁྱབ་ལས་ཁུངས་ནས་འཕོ་འགྱུར་གསར་འཇུག་ཆགས་བསྡད་ཡོད་དེ་ནང་དོན་དེ་གསར་འཇུག་ཆགས་བསྡད་ཡོད་རེད། ག། སྤྱི་འཐུས་སུ་ཞིག་གིས་སྤྱི་ཁྱབ་སྤྱི་ཁྱབ་པ་ལས་ཁུངས་ནས་འཕོ་འགྱུར་གཏོང་དགོས་ཀྱི་གྲོས་ཆོད་དོན་ཚེ། རང་ཉིད་ཀྱི་མཚན་རྟགས་བཀོད་ནས་སྙན་ཞུ་གྲོས་ཚོགས་ཚོགས་འདུ་མ་འཚོགས་གོང་ཚོགས་དྲུང་ལས་ཁུངས་སུ་ཉུང་མཐར་ཉིན་45འི་སྔོན་གཏོང་དགོས། ཁ། གྲོས་ཆོད་ཐོག་ཚོགས་གཙོ་སྦྲེལ་བའི་བཅའ་ཁྲིམས་དང་ཁྲིམས་སྒྲིག་ཁག་ལ་འགལ་མིན་རྟོག་ཞིབ་བྱས་རྗེས་མི་འགྲོ་ལྔ་ལས་གྲུབ་པའི་ཚོགས་ཆུང་30གི་སྙན་ཐོ་གྲོས་ཚོགས་ལ་འབུལ་དགོས། ག། གྲོས་ཆོད་དེ་རིགས་ཚད་ལྡན་ཡོང་བར་གཤམ་གསལ་ཆ་རྐྱེན་ཁག་ཚང་དགོས། དང་པོ། བཙན་བྱོལ་བོད་མིའི་སྤྱི་ཁྱབ་ལས་ཁང་གི་སྒྲིག་གཞི་དོན་ཚན་4པའི་ནང་གསེས་ཀ་པ་ནང་གསལ་དུ་སྤྱི་ཁྱབ་སྤྱི་ཁྱབ་པའི་འོས་ཆོས་གང་རུང་མ་ཚང་བར་གྱུར་པ། གཉིས་པ། གཞན་སྐྱོན་འཛུགས་བྱ་རྒྱུའི་དོན་གནད་ཅན་དན་རྟགས་ངེས་གསལ་ཡོད་པ། ད་འོ་དེ་ཨང་ཀི་དེ་ཞུ་དགོས་ཞེས་གསུམ་པ་ལ་ཞུ་རོགས་བྱེད་ཅེས་ཞུ་བ་ཡིན། གསུམ་པ། རྩོད་གླེང་དང་ཚོད་དཔག་ཟུར་ཟ་དམའ་འབེབས་ཀྱི་ཚིག་བརྗོད་རིགས་མེད་པ། ལྔ། ཚོགས་གཙོས་གྲོས་ཆོད་འདོན་མཁན་མང་པོའི་སྐབས་རང་ཉིད་ཀྱིས་གྲོས་ཆོད་འདོན་པ་ལས་གཏམ་བཤད་བྱེད་མི་ཆོག་བྱ། གྲོས་ཆོད་དོན་གྱི་གྲོས་གཞི་ཚང་མའི་ངོ་བོའི་སྤྱི་འཐུས་ཡོངས་རྫོགས་ཀྱི་50%ལས་མ་ཉུང་བའི་རྒྱབ་སྐྱོར་ཐོབ་དགོས། བྱ། གྲོས་ཆོད་དང་ཚོགས་ཆུང་གི་གྲུབ་དོན་སྙན་ཐོ་གཉིས་ཚོགས་ལ་ཉེ་བའི་གྲོས་ཚོགས་ཀྱི་ལས་རིམ་ནང་འཁོད་རྗེས། ཚོགས་གཙོས་བགྲོ་གླེང་བྱ་རྒྱུའི་དུས་མཚམས་འོས་འཚམ་སྤྲད་དེ་གོ་བསྡུར་གྲོས་བསྡུར་བྱས་རྗེས། ནི་བཅའ་ཁྲིམས་དོན་ཚན་110ཡི་ནང་གསེས་གཉིས་པ་ལྟར་སྤྱི་འཐུས་གསར་འབོར་གསུམ་ཆ་གཉིས་ཀྱི་མོས་མཐུན་བྱུང་ན་དེ་ཉིད་ལས་ཁུངས་ནས་འཕོ་འགྱུར་གཏོང་སྟེ་དོན་ཚན་76པ་ཚོགས་གཙོ་དང་ཚོགས་གཙོ་གཞོན་པ་སྤྱི་འཐུས་ཟེར་གྱི་ལ་ཐག་གཅོད། དེ་གསར་པ་དེ་ཚོགས་གཙོ་དང་ཚོགས་གཙོ་གཞོན་པ་སྤྱི་འཐུས་ཟེར་གྱི་གྲོས་ཆོད་ལ་ཐག་གཅོད། ད་ལྟའི་ཞིབ་བརྗོད་དེ་འདི་ལ་དོན་ཚན་འདིའི་འགོ་བརྗོད་ཙམ་ལས་ནང་དོན་ཁག་གོང་གསལ་དོན་ཚན་75པའི་ནང་གསེས་ཟླ་སྒྲིལ་བྱས་ཟིན་པས་ཚིག་བརྗོད་རྙིང་པ་བསྐྱར་འགོད་ཞུས་མེད། བསྐྱར་བཅོས་ཁྲིམས་འཆར་ལ་རྒྱབ་སྐྱོར་གནང་མཁན་སྤྱི་འཐུས་དབུ་དཀར་ཟུར་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་24ཁ་པ་གི་ ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ཁྲིམས་འཆར་བསྐྱར་བཅོས་ཁྲིམས་འཆར་ལ་རྒྱབ་སྐྱོར་ཞུ་གི་ཡོད། ཁྲིམས་འཆར་འདི་ཚིག་པ་ལ་དགག་བྱ་མེད་པ་སོང་ཙང་ཚིག་པ་ཡིན། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་བརྗོད་པ་དང་པོའི་ཐོག་ལ་ཕེབས་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཁྲིམས་འཆར་རང་གི་ཐོག་ལ་གལ་ཏེ་མེད་དེ། ད་ལྟ་ཚོགས་ཆུང་གི་སྙན་ཐོ་དེ་ཕེབས་བསྡད་པ་འདིའི་ནང་ལ་ཡ། ཚོགས་ཆུང་གི་ལས་དོན་སྒྲུབ་སྟངས་ཀྱི་དོན་ཚན་བཞི་པ་འདིའི་ནང་ལ་ཡ་གྲོས་ཚོགས་ཚོགས་དུས་བརྒྱད་པ་དང་དགུ་པ་ཟེར་བྱས་འདུག་སྐྱོན་བཞག་ཨ་ནི་དགུ་པའི་སྙན་ཐོ་ལ་གཞི་བཞག་པའི་གཞི་རྩ་བཞག་པ་ཟེར་རེད། དགུ་པ་ད་ལྟ་གཞི་ནས་ཚོགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་བརྒྱད་པ་དང་བདུན་པ་དང་བརྒྱད་པ་ཡིན་གྱི་རེད་བསམ་གྱི་འདུག་འདི་ནོར་བ་རེད་བསམ་པ་དྲན་གྱི་འདུག་འདི་གཅིག་གཟིགས་རོགས་ཅིག་ཞུ་ཡས་དང་། འདི་ནོར་ཡོད་པ་སོང་ཙང་ཡིག་ཆ་དེ་ཨང་ཀི་དེ་ཏག་ཏག་འགྲིག་ཡོད་མེད་དེ་ནོར་མེད་འགྲོ་བསམ་པ་འདྲ་རེད། དེ་འདྲའི་ཏག་ཏག་ཡིན་མིན་ཐོག་ལ་ཡ་གསལ་བཤད་ཅིག་གནང་རོགས་ཅེས་ཞུ་ཡས་ཡིན། ད་ལྟའི་སྤྱི་འཐུས་གཉིས་གཉིས་ཕེབས་བཞག་གིན་ཨ་ནི་དེ་ཚོགས་གཙོ་དང་ཚོགས་མི་རྣམ་པས་དེ་ཐོ་བརྒྱབ་ནས་ལན་སྐྱོན་དགོས་ཡ་དེ་ཚོ་གནང་རོགས་གནང་ཞུ་ཡ་ཡིན། ད་ད་ལྟ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྙན་ཐོའི་ནང་ནས་བརྒྱད་པ་དགུ་པ་ནོར་བསྡད་འདུག་ཟེར་ཏེ་གཅིག་བྱས། དེ་ནས། ད་ལྟ་བརྗོད་པ་དང་པོ་དང་འབྲེལ་བའི་ཐོག་ནས། ད་ལྟ། ད་ལྟ་གཙོ་བོ་ད་ལྟ་འདི་ན་ཡི་གེ་ཁ་ཤས་ནག་ཆེན་ཡི་གེ་ནག་པོ་ཆེན་པོ་ཡོད་པ་དང་ནག་པོ་ཆུང་ཆུང་ཡོད་པ་འདྲ་བོ་ཅིག་འདུག་དེ་ནམ་རྒྱུན་ང་ཚོ་ཚིག་གསར་རྙིང་འདྲ་བོ་དང་དེ་འདྲའི་དབྱེ་བ་ཕྱེ་ས་འདྲ་བོ་ཅིག་རེད་དེ། ད་ལྟ་འདི་དེའི་གོ་དོན་འདྲ་བོ་དེ་ག་རེ་ཡིན་མིན་གསལ་བོ་ཅིག་ཤེས་ཀྱི་མི་འདུག་དེའི་གོ་དོན་འདྲ་བོ་དེ་ག་རེ་ཡིན་མིན་དེ་ཅིག་གསུང་རོགས་ཞུ་ཡ་དང་། དེ་ནས། ད་ལྟ་ཚོགས་དེ་འགྲིག་གི་འདུག་ད་ལྟ་འོག་ནས་ད་ལྟ་ང་ཚོ་ད་ལྟ་ཁྲིམས་ཞིབ་ཁང་འཕོ་འགྱུར་དང་འབྲེལ་བའི་ཐོག་ལ་མི་གི་འོག་ལ་ད་ལྟ་མཛད་གཙོ་རྣམ་པའི་ནང་ནས་ད་ལྟ་ཚོགས་གཙོ་ཚོགས་གཞོན་དང་སྤྱི་འཐུས་བྱེ་བྲག་དང་ཚང་མ་དེ་གཅིག་གྱུར་འདྲ་བྱས། ཚོགས་གཙོ་ཁྲིམས་ཞིབ་ཁང་གི་དང་འབྲེལ་བའི་ཐོག་ལ་མི་གི་འོག་ནས་འདི་ཅིག་འདུག་ལ་ནང་སྲིད། ཁ་པ། ནང་སྲིད་ཁ་པ་དེ་ལ་སྤྱི་བཏང་ད་གཞན་པ་དེ་ཚོ་སྙན་ཐོ་ཡར་འབྱོར་ན་འགྲིག་པ་བྱས། ཉི་མ་45་ནང་ལོགས་ལ། ད་དེ་ལ་ཚོགས་ཆུང་འཐུས་མི་ལྔ་ཚོགས་ཆུང་བཙུགས་ནས་དེ་གི་སྙན་ཐོ་འབྱོར་དགོས་ཟེར་ཡ་དེ་སྤྱི་བཏང་ཁྲིམས་ཞིབ་ཁང་རེད། ད་ག་ནང་བཞིན་རང་ཅག་སྡེ་ཚན་གསུམ་ཀ་ལ་དེ་སྦྱར་བཞག་ད་ཡིན་པ་དེ་ཨ་ནི་དོ་བདག་སོ་སོ་གི་གསལ་བཤད་དེ་གྲོས་ཚོགས་ནང་ལོགས་ལ་སླེབས་ས་མེད་པ་གི་རྣམ་པ་འདྲ་ཅིག་ཐོག་ནས་ཡིན་ས་རེད་བསམ་སོང་རེད་འདུག་ཡིན་ན་ཡང་དེའི་ཐོག་ལ་དྲི་བ་ཞུ་ཡ་ཅིག་ལ་ད་དེ་ཚོགས་ཆུང་གི་སྙན་ཐོ་དེ་གི་ཡང་ཁོ་དེ། གྲོས་ཆོད་འདྲ་བོ་དེ་ནུས་མེད་བཏང་ཐུབ་ཀྱི་ཡོད་རེད་པས། ཚོགས་ཆུང་གི་སྙན་ཐོ་དེ་དང་གྲོས་ཆོད་དེ་གཉིས་ཀ་གྲོས་ཚོགས་ནང་ལ་ཡོང་ནས་ཨ་ནི་གཅིག་དེ་གཉིས་གཅིག་བསྡུར་དགོས་ཡག་གནས་སྟངས་འདྲ་བོ་ཆགས་བསྡད་ཡོད་རེད་ཟེར་ནས་དེ་དྲི་བ་གཅིག་ཡིན། ནང་ཞུ་ན་གོ་རེ་ཞུ་དེ་དེ་ཞུ་གནང་ན། ཕྱག་ཚོད་དང་པོ་དེ་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན།